ད་དེ་རིང་གི་ད་ལྟ་རིན་པོ་ཆེ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རྣམ་ཐར་ཞུ་ཡ་གི་ཨ་ནི་འདི་ལས་རིམ་འདི་ད་ད་ལྟ་འགོ་བཙུགས་བཞག་གི་ཡིན། ལགས་སོ། དེ་བྱེད་དུས་ནི་རིན་པོ་ཆེ་ལ་ཨ་ནི་ད་འདི་ག་འདྲ་ཞིག་ཨ་ནི་ཞུ་ཡ་ཡིན་ཟེར་ནས་ད་ཅིག་རྒྱུ་མཚན་ཞིག་ཡོད་རེད་རིན་པོ་ཆེ། དེ་ཅིག་ཐུང་ཐུང་ཅིག་རེད། ཡང་ཅིག་ད་སྤྱི་ཚོགས་བརྒྱུད་ལམ་དང་དེ་ཚོ་ཡིན་པ་ཡིན་ན་ཉན་ཉན་ཡོད་རེད། ཡང་ང་རང་ཚོ་ཡང་ཅིག་ལས་ཀ་གི་ཆེད་དུ་ལས་ཀ་རྩོམ་གི་ཡོད་པའི་བཟོ་འདྲ་འདྲ་བོ་ན་དེ་འདྲ་མ་ཡིན་པ་དེ་གལ་ཆེན་དོན་ཆེན་ཡིན་པ་དེའི་རྒྱུ་མཚན་ཅིག་ཨ་ནི་དོན་ཚན་ཁ་ཤས་ཅིག་ཉུང་བསྡུས་ཤིག་ནི་རིན་པོ་ཆེ་ཅིག་ག་རེ་ཟེར་སྙན་སྒྲོན་འབུལ་ཞིག་ཞུས་ན་བསམ་སོང་། ལགས་སོ། ཨ་ནི་དང་པོ་དེ་རིན་པོ་ཆེ་ད་ན་ནིང་2020་ལ་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་སྐུ་འཁྲུངས་ནས་ལོ་600་འཁོར་བའི་ཨ་ནི་ད་ལྟ་དུས་སྟོན་ཞིག་གནང་ཡོད་རེད། རེད། དེ་སྐབས་ལ་ང་ཚོ་མི་མང་པོ་ཞིག་དེ་དུས་བཀའ་མོལ་ག་རེ་བྱུང་སོང་ལབ་ན། དུས་རབས་དྲུག་གི་རིང་ལ། ལོ་600་གི་རིང་ལ་ནི་བོད་མི་རིགས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ད་མི་དོམ་ནག་ཅིག་ནི་ད་གྲངས་ཀྱིས་མ་ཟིན་པ་ཅིག་བྱོན་ཡོད་རེད་དེ། ལོ་600་གི་རྗེས་ལ་ཕར་ཕྱིར་སྡོམ་བརྒྱབ་པ་ཡིན་ན། ནི་རྗེ་རིན་པོ་ཆེ་ལྟ་བུ་ད་ནི་སྐར་མའི་ཚོགས་ཀྱི་དབུས་ན་ཟླ་བ་བཞིན་ཟེར་ནས། ནི་དངོས་གནས་དྲང་གནས་ད་གཅིག་གི་གཉིས་ཙམ་ཟིག་མ་གཏོགས་བྱུང་མི་འདུག་བ་ཟེར། ད་དེའི་རྒྱུ་མཚན་འདྲ་བོ་དེ་ནི་ཐུག་ས་འདྲ་བོ་དེ། ནི་ད་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་འབུམ་དང་རྣམ་ཐར་དེ་ཚོ་ནི་སློབ་མ་དེ་ཚོ་གི་བདག་པོ་བསྐྱོན་པ་ལ་བརྟེན་ནས་ད་ད་ལྟ་ཡིན་པ་ཡིན་ན་རྗེ་རིན་པོ་ཆེ་པའི་ཉི་མ་རེ་རེ་ནས་ཇེ་གསལ་ཇེ་གསལ་དུ་འགྲོ་གི་ཡོད་པ་ཅིག་ཡོང་གི་འདུག་བ་ཟེར། དེའི་ཆ་ནས་ད་རྒྱལ་བ་རིན་པོ་ཆེ་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡབ་སྲས་རྣམ་པ་གཉིས་ཀྱི་ནི་གསུང་དང་རྣམ་ཐར་ལ་བདག་པོ་རྒྱག་དགོས་དེ་ད་གཏམ་དཔེ་དེ་བསླབ་བྱ་ད་ང་ཚོ་དངོས་སུ་མཐོང་བྱ་རྒྱུ་ཅིག་རེད་བ་ཟེར་ནས། ད་དེ་དུས་ནས་བཟུང་སྟེ་ང་ཚོ་དེ་འདྲའི་གི་སྐད་ཆ་ཅིག་བྱུང་། དེ་ཡིན་ཙང་ནི་དེ་དུས་ནས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རྣམ་ཐར་ཅིག་ནི་སྤྱིར་བཏང་ག་རེ་ཟེར་མཇལ་ཡ་མང་པོ་མེད་དུས། ནི་རིན་པོ་ཆེ་གི་རྣམ་ཐར་ཡིན་པ་ཡིན་ན་ཡང་གང་རྒྱུས་རྒྱུས་ཅིག་ཡོད་ན་བསམ་བསམ་འདྲ་བོ་ཅིག་སྐབས་དེ་དུས་ནས་བཟུང་སྟེ་འཁོར་མྱོང་། ནི་ལྷག་པར་དུ་ད་རིན་པོ་ཆེ་བྲག་གཡབ་སྐྱབས་མགོན་རིན་པོ་ཆེ་ལ་ཞུ་དགོས་ཡ་གི་རྒྱུ་མཚན་དེ་ད་ང་ཚོ་རིན་པོ་ཆེ་གི་དྲུང་ནས་ད་ཆོས་ཞུ་ཡ་གི་སྐལ་བ་བཟང་པོ་མང་པོ་ཅིག་བྱུང་སོང་། ད་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་བཟུང་སྟེ། དེ་དུས་ཡིན་པ་ཡིན་ན་སྐྱབས་རྗེ་ད་ལྟ་རིན་པོ་ཆེ་གི་ཟམ་གདོང་རིན་པོ་ཆེ་གི་ད་ལྟ་ཞབས་བརྟན་གསོལ་འདེབས་མཛད་ཡ་དང་ནི་ཆོས་མང་ཇ་དང་དེ་ཚོ་གནང་བའི་སྐབས་ལ་ནི་རིན་པོ་ཆེ་གི་ཐོག་ནས་བྲག་གཡབ་སྐྱབས་མགོན་དང་རྣམ་པ་གཉིས་ཀྱི་ནི་ག་རེ་ཟེར་དགོས་རེད། ད་དམིགས་བསལ་གྱི་འབྲེལ་བ་དེ་ང་ཚོ་གསུང་ཡ་དེ་དངོས་སུ་མཇལ་ཡ་གི་ཡང་སྐལ་བ་བཟང་པོ་བྱུང་སོང་། དེ་འདྲ་ལ་བརྟེན་ནས་ད་དངོས་གནས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རྣམ་ཐར་ཅིག་ཞུ་ས་དེ་ད་རིན་པོ་ཆེ་ལས་ཅིག་ལྷག་ཟིག་ང་ཚོ་སྤྱི་ཚོགས་ནང་ལ་མེད་རྒྱུ་འདྲ་བོ་ཞིག་འོ་དེ་འདྲ་ཞིག་ཚོར་སོང་། ད་སྔོན་མ་ནས་བཟུང་སྟེ་བསམ་བློ་ནང་ལ་དེ་འདྲ་ཅིག་ཡོད་དེ། ད་ལྟ་བར་དུ་ནས་ག་རེ་ཟེར་དགོས་རེད། ལྷག་སོང་བ་རེད། དེ་ཆ་ནས་ནི་རིན་པོ་ཆེ་ལ་དེ་རང་ཞུ་དགོས་ཡ་ཅིག་ད་ག་རང་ཡིན། གཉིས་ནས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ནས་ཞབས་དྲུང་དངོས་གནས་དྲང་གནས་མིང་དོན་མཚུངས་པའི་མཁས་པ་འབུམ་རམས་པ་སྐུ་ཞབས་བསྟན་འཛིན་དོན་ཡོད་འདྲ་བོ་ཅིག་ཡིན་པ་ཡིན་ན། ད་བླ་མའི་ཞབས་ཕྱི་ལ་དངོས་གནས་དྲང་གནས་རྒྱ་སྐོར་གཅིག་ཆོད་འདྲ་བོ་ཅིག་བྱས་ནས། ལྷག་པར་དུ་རིན་པོ་ཆེ་གི་ད་གསུང་འབུམ་དེ་ཚོ་ད་ང་ཚོ་ད་ལྟ་མཐོང་ཡ་ཡོད་རྒྱུ་ཅིག་དངོས་གནས་དྲང་གནས་ད་ཞབས་ཞུ་ད་གཞན་དང་མ་འདྲ་བ་ཅིག་ཞུས་ཡོད་རེད། ནི་རྣམ་ཐར་གྱི་རྩིས་གཞི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་དྲུང་ཡིག་གི་ཐོག་ནས་ཨ་ནི་གནང་སྟངས་ཡོད་མ་རེད་དེ། ད་ང་རང་ཚོའི་དེ་རིང་གི་ལས་དོན་འདི་ཨ་ནི་ཞབས་དྲུང་ཆེན་མོ་ཁོ་རང་གི་ཨ་ནི་ལས་དོན་གྱི་ཐོག་ལ་ཡིན་པ་ཡིན་ན་ཡང་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཟེར་ཡ་ཅིག་འོ་དེ་འདྲ་ཅིག་འགྲོ་ཡ་གི་ཐོག་ལ་ཡང་བསམ་བློ་བཏང་སྟངས་འདྲ་བོ་ཅིག་དེ་འདྲ་ཅིག་ཡིན། ཨ་ནི་འོ་ཅིག་དེ་ཨ་ནི་དེ་ཙམ་དུ་མ་ཟད་པའི་ད་ཨ་ནི་རྒྱུ་མཚན་གཞན་པ་ཅིག་ཨ་ནི་ང་རང་ཚོ་འདི་བཙན་བྱོལ་སྤྱི་ཚོགས་ཙམ་མ་ཡིན་པའི་ནང་ནས་བོད་ཀྱི་ནང་ནས་ཤེས་ཡོན་ཅན་དེ་འདྲ་གི་ན་ནིང་2014་ལོ་ཝཱ་ར་ཎ་སི་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱས་དུས། ཤེས་ཡོན་ཅན་མང་པོ་ཅིག་གིས་རིན་པོ་ཆེ་ལ་ཤིས་སྨོན་ཨ་ནི་གནང་ཡ་དང་། དེ་ནས་ཞབས་བརྟན་ཞབས་པད་བསྐལ་བརྒྱར་བརྟན་དགོས་ཡ་གི་གསོལ་འདེབས་དེ་འདྲ་ཡིག་ཐོག་ནས་དེ་འདྲ་གནང་སོང་། དེ་ཚོ་ང་ཚོ་ད་ངོ་ལོང་རིགས་ཀྱི་དེ་དུས་དངོས་སུ་མཁྱེན་ཡོད་རེད། ང་ཚོས་དངོས་སུ་དེ་འདྲ་མཇལ་སོང་། ཨ་ནི་དེ་ཙམ་དུ་མ་ཟད་པའི་སློབ་གྲྭ་ཆེན་མོའི་དགེ་རྒན་དེ་འདྲ་གིས་ཡང་རིན་པོ་ཆེ་གི་ད་ལྟ་སློབ་གྲྭ་འཛིན་སྐྱོང་བྱེད་ཕྱོགས་ཀྱི་རྩ་འཛིན་གྱི་ལམ་སྟོན་དེ་འདྲ་ཅིག་སྔོན་མ་ནས་མཛད་བཞག་རྒྱུ་ཞིག་ཡོད་རེད། དེ་ཚོ་ཡང་རྩད་གཅོད་བཏང་ཡ་དེ་ཚོ་དེ་མཚོན་པའི་ཨ་ནི་ང་རང་འདྲ་བོ་ཅིག་ཡིན་པ་ན་དེ་ནི་རིན་པོ་ཆེ་གི་རྣམ་ཐར་དང་དེ་འདྲ་ཡོད་རེད་པས་ཟེར་ནས་དེ་འདྲའི་བཀའ་འདྲི་ཞུ་མཁན་དེ་འདྲ་བྱུང་། ན་དེ་འདྲའི་ཆ་ནས་ནི་ད་རིན་པོ་ཆེ་གི་རྣམ་ཐར་དེ་ནི་བོད་ཕྱི་ནང་གཉིས་ལ་ཡིན་པ་ཡིན་ན་ཡང་དགོས་མཁོ་འདྲ་བོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ད་དེ་རིང་རིན་པོ་ཆེ་ལ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རྣམ་ཐར་གསུང་རོགས་བྱེད་ཟེར་ནས་ཨ་ནི་གསོལ་བ་འདེབས་དགོས་ཡ་གི་ནི་རྒྱུ་མཚན་དེ་ཚོ་ཡིན་རིན་པོ་ཆེ། ཐུགས་རྗེ་ཆེ། ཡང་དེ་བྱེད་དུས་ནི་ད་དང་པོ་དེ་རིན་པོ་ཆེ་གི་ནི་སྤྱི་ཡོངས་ཀྱི་ནི་སྔོན་གླེང་འདྲ་བོ་ཅིག་སོང་། དེའི་རྗེས་ལ་ནི་ཁ་སང་ནས་ད་དྲི་བ་མང་པོ་ཞེ་པོ་ཅིག་འབྱོར་སོང་། དེ་ཚོ་དྲི་བ་དེ་ཚོ་ཅིག་རིམ་པས་ཕུལ་ཆོག་ཡ་འདྲ་བོ་དེ་འདྲ་ཅིག་གནང་ན། ལགས་ལགས། ལགས་ལགས། ད་དེ་རིང་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཛད་པ་རྣམ་ཐར་དང་འབྲེལ་བའི་སྐོར་ལ་ཡ་ཅིག་ང་ཚོས་བཀའ་མོལ་གནང་ཡ་གི་དུས་ཚོད་གོ་སྐབས་ཤིག་གནང་ཞིག་དེ་འདྲ་བྱུང་བ་ཡིན་དུས་རྣམ་པ་ལྷན་རྒྱས་འདི་ཕན་གྱི་སྐུ་ངོ་བཀའ་བློན་རྣམ་པ་གཉིས་རེད། སྤྱི་འཐུས་རྣམ་པ་རེད། ཨ་ནི་གི་ཧིན་དི་གསུང་སྒྱུར་ཞུ་མཁན་བཅས་ཚང་མ་ཐོག་ཏུ་ཐུགས་ཁུར་དང་དོ་སྣང་ཆེན་པོ་བཞེས་བྱས་ངས་ད་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ད་དེ་ལ་ཡང་ད་ལྟ་ཅིག་སྔོན་གླེང་བཟོ་འདྲ་ཅིག་འབད་བརྩོན་བྱས་སོང་བ་རེད། ད་དེ་ཞེ་དྲག་ཞེ་དྲག་རྒྱ་ཆེན་པོ་ཞུ་ཡ་ང་ལ་སྤོབས་པ་ཟེར་མཁན་མི་འདུག་ཡིན་ན་ཡང་ད་རིན་པོ་ཆེ་ང་གཉིས་ཕྱོགས་གཅིག་ནས་བྱེད་དུས་སྒང་ལ་ཡ། ནང་ཚ་དྲགས་འདྲིས་དྲགས་ནས་ཨ་ནི་གཅིག་གི་གྲོགས་པོའི་ཡོན་ཏན་ཡག་པོ་མཐོང་མ་ཐུབ་པ་ཞིག་གནས་སྟངས་ཆགས་ཤིང་མིའི་རང་གཤིས་རུ་ཅིག་དེ་འདྲ་ཆགས་བསྡད་པ་རེད། ཕྱོགས་གཞན་དག་ཅིག་ཟེར་ན་ཞེ་དྲག་འདྲིས་དྲགས་པ་ཡིན་ཙང་དངོས་གནས་དོན་དམ་པའི་ཡོན་ཏན་ཡང་ཅིག་འདི་ནི་ངེས་པ་རྙེད་པའི་ཡོན་ཏན་མཐོང་ཡག་གི་གནས་སྟངས་ལ་ཕྱོགས་གཉིས་སུ་ཅིག་དེ་འདྲ་ཕལ་ཆེར་ཡོང་མེད་འགྲོ་བསམ་གྱི་འདུག་འདས་པའི་ལོ་རབས་བོད་ལ་ཡ་ད་ང་1953ལོ་ལ་གྲྭ་ཡ་ནས་ལྷ་སར་ཡར་འབྱོར་ཞིང་འབྲས་སྤུངས་ཆོས་ཞུགས་བྱས་ཤིང་དེ་འདྲ་བྱུང་བ་རེད། རིན་པོ་ཆེ་ང་གཉིས་ལོ་ཁྱད་རེད་དེ་ཕལ་ཆེར་ཟླ་བ་8དང་ཉི་མ་ཁ་ཤས་ཤོར་རེད། རིན་པོ་ཆེ་བགྲེས་པ་རེད། དེ་དུས་རིན་པོ་ཆེ་ཕེབས་གྲུབ་ཤག་སྤྱིར་བཏང་ང་ཚོའི་ཁམས་པ་ཨ་མདོ་ད་དབུས་གཙང་རེད་ལ། དེ་འདྲའི་སློབ་གཉེར་གནང་མཁན་ཚོ་ལོ་ཞེ་དྲག་ཆུང་ཆུང་ཞིག་ལྷག་པར་དུ་ཁམས་པ་ཨ་མདོ་ཕྱོགས་ནས་ལོ་ཆུང་ཆུང་ཞེ་པོ་ཞིག་གྲྭ་སར་ཕེབས་ཡ་དེ་ཡོད་མ་རེད། ག་ཟེར་ན་གཅིག་གི་ལོ་ལྔ་དྲུག་དྲུག་དེ་འདྲའི་ཐོག་ནས་ཅིག་ཡ་ཐག་རིང་པོར་ཁྲིད་ཡ་དེ་དཀའ་ལས་ཁག་པོ་རེད་པ། དེ་འདྲ་ཡིན་དུས་མང་ཆེ་དབུས་གཙང་ཕྱོགས་ཀྱི་འཁྲུངས་པའི་སྤྲུལ་སྐུ་དེ་དགུང་ལོ་8་9་10དེ་བར་ནས་ཆོས་ཞུགས་གནང་བཞག་པ་ཅིག་དང་། ཁམས་དང་ཨ་མདོ་ཕྱོགས་དེ་གི་དེ་14་15་16ལ་སོགས་དེ་འདྲའི་ཐོག་ནས་ཆོས་ཞུགས་གནང་བཞག་པ་ཡིན་ནའི་ད་རིན་པོ་ཆེ་གི་སྐོར་དེ་རྐྱེན་གང་ཡིན་ན་ང་དེ་ཞུ་ཡ་མེད་དེ་གང་ཅི་སྔས་ནས་ཕེབས་ཤག་སྔས་ནས་ཕེབས་ཤིང་རིན་པོ་ཆེ་གཉིས་འཛིན་གྲྭ་གཉིས་རྒན་པ་རེད་ཤག་འཛིན་གྲྭ་གཉིས་སྔས་ནས་བཞུགས་ཤག་ནས་ཐོག་མ་ང་གཉིས་དམིགས་བསལ་ཕར་ཚུར་འབྲེལ་བ་ཟེར་མཁན་ཞེ་དྲག་བྱུང་མ་སོང་། དེ་ནས་ང་གཉིས་འབྲེལ་བ་བྱུང་བ་དེ་བར་ལམ་ཅིག་ནས་ཅིག་ང་འཛིན་གྲྭ་ངའི་ཡོངས་འཛིན་གཞུང་གི་བསྐོ་བཞག་གནང་བའི་ཡོངས་འཛིན་དེ་བློ་གསལ་མཁན་པོ་རྒན་པད་མ་རྒྱལ་མཚན་རེད། ཡོངས་འཛིན་རྒན་གྱི་ལམ་སྟོན་གཞིར་བཟུང་ཐོག་ནས་འཛིན་གྲྭ་གཉིས་འཕར་བ་རེད། འཛིན་གྲྭ་གཉིས་འཕར་དུས་སྒང་ལ་ཡང་ནི་རིན་པོ་ཆེ་འཛིན་གྲྭར་སླེབས་སོང་། ཨོ་དེ་ནས་བཟུང་སྟེ་ང་གཉིས་འབྲེལ་ལམ་དེ་དངོས་སུ་ཚུགས་ཞེས་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ང་གཉིས་རང་བོད་ཀྱི་ཆོས་རའི་ནང་ལོགས་ལ་རྩོད་ཟླ་བྱས་བྱས་ཞེ་དྲག་ཕར་ཅིག་དེ་རུ་ཞིབ་ཆ་དྲན་མི་འདུག་དེ་དུས་ང་གཉིས་འབྲེལ་བ་མང་ཆེ་སྒེར་གྱི་འབྲེལ་བ་ཅིག་དང་པོ་འགོ་ཚུགས་སོང་། དེ་ད་ལྟ་ངས་ད་ལོ་ཡར་ཙམ་སླེབས་དུས་སྒང་ལ་གནས་ཚུལ་གཅིག་བྱས་ན་ངན་པའི་རྙིང་པ་ཚོས་དྲན་གྱི་ཡོད་པའི་བཟོ་འདྲ། གཅིག་བྱས་ན་ཡང་ཕར་བརྗེད་ཕྱིན་པའི་བཟོ་འདྲ་ཞིག་སྣ་ཚོགས་རེད་ཤག་རིན་པོ་ཆེ་དེ་དུས་ནས་ང་རའི་དོ་སྣང་རུ་དེ་ལྷག་པར་དུ་རིག་གནས་སྐོར་ལ་ཡང་མཁྱེན་རྒྱ་ཆེན་པོ་དང་ཐུགས་སྣང་ཆེན་པོ་ཡོད་པ་ཅིག་ང་དེ་དོ་སྣང་བྱུང་། རིན་པོ་ཆེ་གིས་ང་ལ་ཅིག་ཏུ་སྐུལ་ལྕག་གནང་བའི་བཟོ་འདྲ་ཅིག་དེ་སུམ་རྟགས་རེད་སྙན་ངག་རེད་དེ་འདྲའི་ཕྱག་དཔེ་དེ་འདྲའི་ལྐོག་ལ་གཡར་གནང་བྱས་དེ་འདྲ་ཞིག་ཡིན། ལྐོག་ལ་ཞུ་བ་ག་རེ་ཟེར་ན། སེ་ར་འབྲས་སྤུངས་དང་དགའ་ལྡན་གཅིག་པ་རེད། རེད། གཞུང་ཆེན་མོ་སློབ་སྦྱོང་བྱས་མ་གཏོགས་རིག་གནས་དང་ཅིག་དེ་འདྲ་སྦྱང་ལ་ད་དགག་བྱ་ཡོད་རེད། དཔེ་དེ་མ་ཆོག་པ་ཟེར་ནས་མ་འགྲིག་མེད་པ་ཞིག་དཔེ་གཞུང་ཆེན་མོ་རང་རྩོལ་བ་བྱེད་དགོས་ཞེས་དེ་འདྲ་ཡིན་དུས་རིན་པོ་ཆེ་གཡར་གནང་པ་དང་ང་རས་དེ་དེར་བརྟེན་ནས་རིམ་པས་དོ་སྣང་རུ་ཤུགས་ཆེར་ཕྱིན་ནས་རིག་གནས་སྐོར་གྱི་དཔེ་ཆ་རུ་དེ་འདྲ་མཚན་ཉིད་དཔེ་ཆ་འོག་ལ་བཅུག་ཅིང་ང་རང་གཅིག་པོ་ཡིན་ནས་ལྟ་ལྟ་བྱས། ཡང་རྒན་མཚན་ཤོས་དེ་ཁོ་ཚོ་ཕེབས་དུས་ཡང་མེད་མདོག་མདོག་བྱས་བསྡད་དགོས་ཞེས་གནས་སྟངས་དེ་འདྲ་བྱས་པ་རེད། ང་གཉིས་པ་ར་པ་ར་རིན་པོ་ཆེ་ང་རྩ་ལ་ཕེབས་ཀྱི་རེད། ང་རིན་པོ་ཆེ་སྐུ་མདུན་ཕར་བཅར་བ་དང་མ་བཅར་བ་ཅང་དྲན་མི་འདུག་རིན་པོ་ཆེ་ཚ་བ་ཁམས་ཚན་བཞུགས་ཡོད་རེད། ང་ཉ་ར་ཁམས་ཚན་ཐོག་ཁ་ཡོད་རེད་བ། པ་ར་པ་ར་ཚུར་ཕེབས་བྱས། ཡང་སེ་ཞེ་དྲག་མེད། དེ་ཕེབས་བྱས་ཡང་ཅིག་དེ་སྐོར་ལ་བཀའ་མོལ་རེ་ཏོག་ཙམ་གནང་། ནོ་དེ་འདྲ་ཟིག་རེད་ཅིག་ད་ཞེ་དྲག་ཞེ་དྲག་དུས་ཚོད་བྱུང་ཡོད་མ་རེད། དེ་50་ད་58་59ནས་བྱས་བྱས་ང་ཚོའི་ཕ་གི་བསྡད་ལོང་མཁན་མ་བྱུང་བ་རེད་བ། མ་བྱུང་བ་དེ་ནས་ཚུར་ཕེབས་ནས། ང་གཉིས་དམིགས་བསལ་འབྲེལ་བ་ཟབ་རུ་འགྲོ་བ་དེ་ཀ་བློན་སྦུག་ལ་རེད། ཀ་བློན་སྦུག་ལ་སྔས་མ་ང་དང་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་མཚོ་སྣ་ལ་ཆིབས་བསྒྱུར་གནང་བྱས་དེ་བྱས་ཏེ་ང་དང་སྐུ་ངོ་ཀུན་བདེ་གླིང་ཛ་སག་དམ་པ་དེ་དག་བྱས་སྐུ་ངོ་ལས་དཔོན་དེ་ག་རེ་སེམས་ཤ་ད་ངས་ཡག་པོ་ཞིག་ད་ལྟ་དྲན་མ་སོང་། གཞུང་མང་སྒང་ཏོག་ལ་ཞུ་ཡ་འཇགས་བྱས་བྱས་ལ་ར་ཤ་ར་ཤ་འདས་པ་བྱས་ང་ཚོ་གསུམ་ལྷན་རྒྱས་ཕེབས་ནས་ ཆོས་ཐོག་ལ་ཕེབས་མཉམ་དུ་རེད། མཚན་ནག་འབྱོར་མཚན་ནག་འབྱོར་སྐུ་མདུན་ཆིབས་བསྒྱུར་ཡང་ཕེབས་འགྲོ་ཡ་རེད། དེ་ཕེབས་སྒུག་གནང་ཟེར། ང་ཚོ་ཚོ་དེ་ཕེབས་སྒུག་ཞུས། དེ་ནས་སྐུ་མདུན་མཇལ། སྐུ་མདུན་མཇལ། ཨ་ནི་སྐུ་མདུན་ནས་ཆིབས་ཞབས་བཅར་ཞུ་ཟེར། དེ་ནས་ཆིབས་ཞབས་བཅར་ཞུ་མ་སུ་རི་ཕེབས། ནི་མ་སུ་རི་ནས་རྡ་རམ་ས་ལ་སྤོས་གནང་བྱས། ང་རྡ་རམ་ས་ལ་འདུག་སེ་འབྱོར་བྱས་པ་རེད་བ། ཡིན་ནའི་ད་མ་འབྱོར་བའི་སྔོན་ནས་མ་སུ་རི་ད་དེ་ངས་སྐད་ཆ་རིང་པོ་ཞིག་ལ་ཞུ་མི་ཁོ་དེ་རྒྱབ་ལྗོངས་མང་པོ་ཡོད་རེད། མ་སུ་རི་ཕེབས་ཚར་ནས་ཆིབས་ཞབས་དེ་ལ་རྒྱས་བསྡུས་ཤིག་བཏང་གནང་བ་རེད། རྒྱས་བསྡུས་བཏང་ནས་ཆིབས་ཞབས་ཁོངས་ནས་གཅིག་གི་ཁ་ཤས་མ་ཕྱིར་འཐེན་གནང་ཡ་དང་དེ་འདྲ་བྱས་བྱས་གཏན་འབེབས་ར་མ་སོང་བ་གཅིག་བྱུང་རྗེས། དེ་ཁོངས་ནས་སོ་སོས་ཅིག་འཚོ་བ་རང་འཚོའི་བཟོ་འདྲ་བྱས་ནས་འགྲོ་ཡ་ཁོངས་ནས་ང་དེ་དུས་ཚུད་བྱས་ནས་ཐོག་མ་ཀ་ལོན་སྦུག་ལ་ཕྱིན་པ་ཡིན། ཀ་ལོན་སྦུག་ཕྱིན། ཀ་ལོན་སྦུག་ལ་ང་ཚོའི་གྲྭ་ཡག་གི་ཚོང་པ་ཚོང་དཔོན་བུ་དེ་ལ་ཟེར་མཁན་ཞིག་ཡོད། ཁོས་ཕ་གིར་ཤོག་ཟེར་བྱས། ཁོ་རང་ཚོ་དེ་ཅིག་ཤོག་དེ་སྐབས་དེ་རིན་པོ་ཆེ་ཀ་ལོན་སྦུག་ལ་གནས་པོ་དངོས་གྲུབ་ཟེར་མཁན་ཞིག་ཡོད། ད་དེ་ཤེས་ཡོད་མེད་ཤེས་མེད། དེ་བཞུགས་གདན་འཇགས་སོང་། དེ་བཞུགས་གདན་འཇགས་དེ་དུས་ནི་ང་ཕ་གི་པ་ར་པ་ར་འཁྱམས་ཕྱིན་ཅིག་རིན་པོ་ཆེ་ཚ་ལ་ཞག་པོ་བསྡད་མྱོང་། ཨོ་དེ་ཚོ་ཅི་འདྲ་མི་འདྲ་ཅིག་ང་ཚོ་དཔེ་དེ་འདྲ་མི་འདྲ་བཤད་ཅིག་ནང་ས་དང་ཤ་བོ་མཁན་སྤྲུལ་རིན་པོ་ཆེ་ཡོད་རེད། གཙོ་བོ་ང་ཚོ་གསུམ་རེད། ང་ཚོ་ཕ་གི་གནས་པོ་དངོས་གྲུབ་ཚ་འཛོམས་བྱས་ནས་ཞེ་པོ་སྐྱིད་པོ་བྱུང་སོང་། སྐྱིད་པོ་ཞེ་པོ་བྱུང་སོང་། ག་རེ་ཟེར་ན་ད་ཅིག་བར་ལམ་ཅིག་གི་ལུང་པའི་ནང་ལོགས་འཕོ་འགྱུར་མང་པོ་ཕྱིན་ཅིག་ང་རང་ཚོ་རང་གཞན་ཚང་མ་ལོག་ལ་ཡ་དཀའ་ངལ་ཆེན་པོ་ཞིག་གི་ཐོག་ནས་ཕེབས་པ་དེ་འདྲ་བྱུང་བ་རེད། ཡིན་ནའི་ཅིག་ད་སོ་སོའི་གྲོགས་པོ་ཚང་མ་ལོག་ཏུ་ཅིག་རྒྱ་འཛོམས་ཡ་ཡོད་པའི་ཅིག་སྐལ་བཟང་བྱུང་བ་ཡིན་དུས་ག་ནས་ཁོས་དགའ་སྤྲོ་རོལ་མོ་སོགས་ཅིག་བྱས་བྱས་ཅིག་ང་རང་ཚོ་ལ་དམིགས་བསལ་ཡང་རང་དབང་རུ་ཐོབ་པའི་བཟོ་འདྲ་ཅིག་ཐུགས་སུ་ཟིན། དེའི་སྐབས་དེར་ཀ་ལོན་སྦུག་ལ་ཡང་ཕལ་ཆེར་གཏན་འཇགས་མེད་འགྲོ། སྤྲུལ་སྐུ་ད་ནི་ཐ་སྙད་དེ་ལྟ་བུ་དེ་གསལ་པོ་ཞིག་མེད། ཡང་དེ་སྤྲུལ་སྐུ་ཚོགས་པ་ཞིག་བཙུགས་རེད། སྤྲུལ་སྐུ་ཚོགས་པ་དེ་ནང་སྤྲུལ་སྐུ་15་20་རུ་ག་ཚོད་ཅིག་བྱས་བྱས་ཁོ་རང་ཚོ་གིས་ད་བོད་མི་སྐྱབས་བཅོལ་ཕེབས་མཁན་ཚོའི་ཐོག་ལ་ཡང་རོགས་སྐྱོར་གནང་ཡག་གི་ལས་འགུལ་སྤེལ་ཡག་གི་དགོངས་བཞེས་གནང་བྱས་རིན་པོ་ཆེ་ཁོ་རང་ཕྱག་ལས་ཞེ་དྲག་འདུག་ཕྱག་ལས་ཞེ་དྲག་དེ་དབུ་ཁྲིད་མཁན་དེ་དར་མདོ་རིན་པོ་ཆེ་རེད། དར་མདོ་རིན་པོ་ཆེ་དབུ་འཛིན་གནང་། ཨ་ནི་ཕྱག་རོགས་ཅིག་ཡོད་ན་མེད་ན་ད་དྲན་མ་ཚད་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་ཕ་གི་དྲུང་ཡིག་བཟོ་འདྲ་བྱས་བྱས། ཁོ་རང་ཚོ་འཛོམས་འཛོམས་མི་རྟག་པ་མེད་འགྲོ། ཐར་པ་ཆོས་གླིང་དགོན་པ་ལ་ཡ་ཚོགས་འདུ་རུ་མ་སོང་ཚོགས་སུ་གནང་། དེ་ནི་ཕར་ཚུར་ཕེབས་ཡ་དང་འབྲས་ལྗོངས་ལ་ཅིག་པ་ར་པ་ར་ཕེབས་ཅིག་འབྲས་ལྗོངས་ལྷ་ལྕམ་སྐུ་ཞབས་མ་རེད་ལ་ནོ་དེ་ཕུན་ཁང་ལྷ་ལྕམ་ལ་ཕུན་ཁང་ལྷ་ལྕམ་དང་ཁོ་རང་ཚོ་མཐུན་འགྱུར་མང་པོ་གནང་བྱས་དེ་བ་ཚོ་མཇལ་འཕྲད་གནང་ནས་རྒྱ་གར་གཞུང་ཞུ་དགོས་པ་དང་ས་གནས་གཞུང་ལ་ཕར་ཚུར་འབྲེལ་བ་གནང་དགོས་པ་དེ་གི་ཚང་མ་གནང་བྱས་བྱས་དེ་དབྱིན་ཇི་སྐད་དུ་མ་ཟད་ཨེག་ཊིབ་རུ་ཞེ་དྲག་གནང་སོང་། ཨོ་དེ་དུས་ང་ཚོའི་བོད་དེ་ཡང་ཅིག་འབྲེལ་བ་ཆེ་ཤོས་བྱུང་བ་རེད། ད་ཡིན་ན་ང་ཀ་ལོན་སྦུག་ལ་ཟླ་བ་གཉིས་ཙམ་མ་གཏོགས་བསྡད་མེད། དེ་ནི་རྡོ་རྗེ་གླིང་ཕར་སྤོས་བྱས་ཕ་གི་ཟླ་བ་བཞི་ཙམ་བསྡད་པ་རེད། ཨ་ནི་དེའི་གཞུག་གུ་དེ་རིམ་པས་རིམ་པས་མ་དགུན་ཁ་དེ་ལ་ཡང་རྒྱལ་བ་ཡིད་བཞིན་ནོར་བུ་གནས་གཟིགས་དང་སྦྲགས་བྱས་ཝཱ་ར་ཎ་སི་དང་རྡོ་རྗེ་གདན་ཆིབས་བསྒྱུར་གནང་དུས་ཅི་དུས་དེ་རིན་པོ་ཆེ་ང་གཉིས་དང་པོ་ཚར་ན་ལྟ་བ་མཇལ་དང་མ་མཇལ་དྲན་གྱི་མི་འདུག་དེ་ཡིན་ནའི་རྡོ་རྗེ་གདན་ལ་ཡང་ཆིབས་བསྒྱུར་གནང་དུས་སྒང་རིན་པོ་ཆེ་ཕ་གི་ཕེབས་མཇལ་སོང་། རིན་པོ་ཆེ་སྐུ་མདུན་དེ་ལ་བསྙེན་རྫོགས་དུ་ཞུས་གནང་བྱས་ཨོ་འདུག་སེ་གནང་བ་རེད། ཨོ་ད་དུས་ད་རྡོ་རྗེ་གདན་དེ་ང་ཚོ་ཅིག་མཇལ་མཇལ་ཞུས་པ་རེད་ཟེར་ཟེར་དྲན་གྱི་མ་གཏོགས་དམིགས་བསལ་གྱི་དྲན་གྱི་མི་འདུག་དེ་ནས་རིམ་པས་གཞུག་མ་རྡ་རམ་ས་ལ་ཕེབས་ནས་དེ་ནས་ང་ཚོའི་བོད་དེ་འབྲེལ་བ་དེ་མ་སོང་ན་ད་འདི་ཅིག་འབྲེལ་ཐག་ཉེ་རུ་དང་དུས་ཡུན་རིང་རུ་ཕྱིན་ཞིང་། ཨ་ནི་ཕལ་ཆེར་60་ཐམ་པའི་དཀྱིལ་ཟེར་བ་ཡིན་ན་སྨད་ཟེར་བ་ཡིན་ན། ཆོས་སྐུ་མདུན་བཀའ་འབྲེལ་ཐོག་ནས་ཆོས་དོན་ལས་ཁུངས་ཀྱི་བཀོད་སྒྲིག་ཞུས་ཏེ་རྡ་རམ་ས་ལ་བླ་སྤྲུལ་དགེ་བཤེས་14་ཞིག་བསྐོང་ཚོགས་གནང་བ་རེད། 14་བསྐོང་ཚོགས་གནང་ད་དེ་དམིགས་ཡུལ་རེད་དེ་མ་འོངས་པ་ན་སློབ་གྲྭའི་དགེ་རྒན་དང་རིམ་པས་ཅིག་ཕྱི་རྒྱལ་ཁག་ལ་ཡ་ཆོས་ཀྱི་བཟོ་འདྲ་དེ་འདྲ་གཏོང་གནང་ཡ་དགོས་བྱུང་བས་ན་དེའི་གསོ་སྐྱོང་ཚེ་རུ་ཅིག་གནང་བྱས་ང་ཚོའི་ཞོགས་ཐག་རེ་དབྱིན་ཇི་སྦྱང་དགོས་རེད། ཆུ་ཚོད་9་པ་ནས་12་བར་དུ། དབྱིན་ཇི་དགེ་རྒན་དེ་ཨ་ལོ་ཆོས་འཛིན་བུ་རྣམ་རྒྱལ་ལགས་རྣམ་རྒྱལ་ཚེ་རིང་ལགས་རེད། དེ་རྣམ་རྒྱལ་ཚེ་རིང་ང་ཚོའི་ད་ལྟ་མཇལ་དུས་སྒང་རྒན་ལགས་རྒན་ལགས་བྱས་བྱས་ང་ཚོའི་རིན་པོ་ཆེ་ཚང་མ་དེ་ཁོ་རང་ཕེབས་ཏེ་རྒན་ལགས་ཡིན་ཤག་ཁོ་རང་ང་ཚོའི་དགེ་ཕྲུག་ཡིན་ཤག་ཅེས་ད་ལྟ་འདུག་སེ་ཚོར་བ་རུ་མ་སོང་དེ་འདྲ་ཞིག་ཐོག་བསྡད་པ་རེད། དེ་དུས་རིན་པོ་ཆེ་ང་རེ་སྒེར་གྱི་ ཁང་པ་བྱས་བྱས་ཤར་ཁུག་མཁན་སྤྲུལ་རིན་པོ་ཆེ་དང་ཡིད་དགའ་རིན་པོ་ཆེ་ང་ཚོ་སུ་སྟོབས་བཟང་བྱས་བྱས་ཕ་གི་དེ་སྦག་སུར་སྦག་སུར་ན་ཚ་རོ་སྦག་སུར་རོ་རེད། ལའོ་དེ་སྔས་མ་བར་ལམ་ལོ་གཅིག་གཅིག་ལ་རིན་པོ་ཆེ་ང་གཉིས་ལྟ་ལོ་མང་པོ་ཕྱིན་པ་རེད། ཟམ་གདོང་རིན་པོ་ཆེ་ང་གཉིས་ཡང་དེ་ནས་ཕར་ཞབས་འཇང་ཐད་བྱས་སྦག་སུར་ན་ཚ་ཕའི་ཆུ་བརྒལ་ས་བར་དུ་ཕེབས། དེ་དུས་ངའི་ཁང་པ་དེ་ཚེ་རིང་ཧའུ་སི་དེ་193་193་ཨང་གྲངས་དེ། ཨོ་དེ་དེ་དུས་ཁང་པ་བསྡད་ཤག་ཁང་པ་ཕྱི་ལོགས་བསྡད་ཤག་ནང་ལོགས་ལ་གས་ད་ཡ་གས་བྱུང་མ་སོང་། དེ་ནི་སྦག་སུར་ན་དེ་ང་ཚོས་དེ་དུས་སྔས་མ་ཕལ་ཆེར་ཆེ་ཆུ་བརྒལ་ག་ཕྱིན། རིན་པོ་ཆེ་ཞབས་ཆག་བཅའ་བ་ལ་ཆུ་ནང་ལ་ཁྱེར། ཚུར་ཤོག་ནི་ཞབས་ཆག་ཡ་ཅིག་མེད་པ་བྱས་གོམ་པ་རྒྱུན་ཚུར་ཕེབས་པ་བྱས། ང་ཚོ་གནས་ཚུལ་མང་པོ་བྱུང་བ་རེད། དེ་དུས་ང་ཕ་གི་དེ་རིན་པོ་ཆེ་ཁོ་རང་ཚོ་བླ་སྤྲུལ་དགེ་བཤེས་བྱིན་ཤིང་དེ་གི་དེ་ཏོག་ཙམ་ཁ་ཐོར་བ་སོགས་ཡིན་ན་མང་པོ་ཅིག་ཕ་གི་མོ་ཊ་མོ་ཕལ་ཆེར་ད་མཁྱེན་གྱི་ཡོད་མེད་གང་ཤེས། དེ་དགའ་ལྡན་ཕོ་བྲང་ཡོད་ས་དེ་ལ་ཀ་པུར་ཐ་ལ་སོགས་དེ་ལ་ཁང་པ་གཅིག་ཡོད་རེད། དེ་ནས་འདུག་སེ་མར་ཕེབས་འདི་གཞུང་མོ་ཊ་མོ་ཅིག་ང་ཚོ་ད་གཞུང་གི་ལྟེ་གནས་རེད། ཁང་པ་ཅིག་ཁང་ཆེན་ཅིག་དེ་ལ་ལྷན་ཁང་ཁག་ལྔ་ཅིག་དེའི་རྒྱབ་ལོགས་དེ་ལ་བ་ཕྱུགས་ཀོ་ཊི་ཟེར། སྔས་མ་བ་ཕྱུགས་བདག་ས་ཡིན་པ་འདྲ། ཡིན་ཙང་བ་ཕྱུགས་ཀོ་ཊི་ཟེར་མིང་བཏགས་བྱས། ཁ་ཤས་བཞི་མདོ་ཀོ་ཊི་ཟེར། ལམ་ཁ་བཞི་མདོ་ཞིག་གི་མེད་འགྲོ། བཞི་མདོ་ཀོ་ཊི་ཟེར། གོང་མ་དེ་སྒེའུ་ཁུང་མེད་མཁན་ཅིག་ཁང་པ་ཁང་མིག་རུ་ཁ་ཤས་ཤིག་རིན་པོ་ཆེ་དེ་དེ་འདྲའི་ཁང་མིག་ཅིག་ནས་ཞུ་ཏོག་ཙམ་རློན་པ་ཡོད་རེད། ཡིན་ན་ད་དེ་དུས་ཀྱི་ཆ་རྐྱེན་དཔག་པའི་དེ་འདྲའི་མ་གཞན་འགྲོ་ཡ་གི་ཡོད་མ་རེད། ལུང་པ་ཁོ་རང་ཁང་པ་ཡོད་མ་རེད། ཡག་ཉེས་ཅིག་དེ་སྐད་བཤད་ཁོ་རང་ཡོད་མ་རེད་བ། རྩ་བ་ནས་ཁང་པ་ཡོད་མ་རེད། ཨོ་དེ་འདྲ་ཞུ་ཡིན་ན་ཡང་ཅིག་ང་ཚོའི་རྩར་ཕེབས། ང་ཚོའི་རྩར་མེད་མེད་ཟེར་ཏོག་ཙམ་ཁྲོ་བ་ཞིག་ལ་སྐམ་པ་རེད་ཟེར་ས་ཆ་ཅེས། དེ་ཡིན་དུས་གང་ང་ཚོ་ཡ་ལི་རྩིག་པའི་དེ་ལ་ཡ་གང་ག་ཟུག་མ་གཏོགས་གཞན་བཅད་དེ་གི་ལིང་དེ་སྤང་ཆེན་རྒྱབ། སྔས་མ་ཟི་ལིང་སྒམ་ཤ་ཟེར་དེ་ནས་ཡོང་བ། འོ་ཤིང་དེ་ནས་ཕ་གི་དེ་ནས་བུ་ར་རམ་མ་རེད། རེད་པས། བུ་ར་རམ། ཁོང་ཚོའི་ཚོང་ཁང་ཐོག་པ་ནས་ཟི་ལིང་སྒམ་ཤ་རྙིང་པ་དེ་ཚུར་བསྒྲུབས་ནས་དེ་ག་དེ་བཅད་རྒྱབ། དེ་ག་ཚགས་པར་བྱ་དེ་བྲོ་པོ་ཞེ་དྲག་ཡོད་རེད། ཅི་དེ་འོ་དུས་སུ་ཕེབས། ཅི་དེ་དུས་ང་ཚོའི་འཚོ་བ་ར་མ་སོང་མཉམ་དུ་བསྐྱལ་ནས། ཚེས་25་རྟག་པར་ཞིག་ཆོས་ལྡན་ལས་ཁུངས་ལ་ཚོགས་བཏང་འགྲོ་གི་རེད། མོ་ཊ་མོ་ཁང་པ་དེ་ནང་ལ་ཆོས་ལྡན་ལས་ཁུངས་དང་ཤེས་རིག་ལས་ཁུངས་དང་ཕྱི་སྲིད་ནང་སྲིད། དེ་ནས་ག་རེ་བདེ་སྲུང་མ་རེད། བདེ་སྲུང་དེ་ངའི་ཁང་པའི་ཟུར་དེ་བཟོ་བ་རེད། བྱས་ཙང་ལྷན་ཁང་ཁག་ལྔ་པོ་དེ་ལྷན་ཁང་ཁག་བཞི་པོ་དེ་ཕ་གི་ཡོད་རེད། ཨ་ནི་དེ་ཆོས་ལྡན་ལས་ཁུངས་ཆ་བཞག་པས་ཆོས་ལྡན་ལས་ཁུངས་ཁང་མིག་གཅིག་དེ་ནང་ལ་སྐུ་ངོ་བཀའ་བློན་ཤར་ཟུར་ཚོགས་དབང་ཆེན་མོ་ཁོ་རང་གཟིམ་ས་དང་ཆོས་ལྡན་ལས་ཁུངས་ཚོགས་ས་དང་ཁ་ཆེན་མ་ཆེན་གཅིག་རང་རེད། ལས་ཁུངས་ཁག་ལྔ་ལས་ཁ་པར་གཅིག་ཡོད་རེད། དེ་མིན་གྱི་ཕྱི་ལོགས་བར་འཁྱམས་སྐད་འབོད་འོག་ཏུ་བཞག་བྱས་དེ་མིན་ཁ་པར་ཚུར་འབྱོར་བ་ཕར་གཏོང་བ་དེ་ལས་ཁུངས་སོ་སོའི་ཁར་སྒུག་གི་ཡོད་འདུག་ཟེར་ན་མ་གཏོགས་དེ་འདྲའི་གྲ་རྒྱས་པོ་གང་ཡང་མ་རེད་བ། ཨ་ནི་མོ་བཱའིལ་ཕོན་ཞིག་ད་ཕར་བཞག་རོ། འོ་འདུག་བྱས་ནས་ལས་ཁུངས་དེ་ནང་ལ་སྐུ་ངོ་ཚོགས་དབང་ཆེན་མོ་གཟིམ་ས་བྱས་ལས་ཁུངས་ཚོགས་ས་བྱས་ང་ཚོས་ཚེས་25་བཏང་ས་གང་གི་བཏང་རེད། ང་ཕ་གི་ཕར་བཅར་རྟག་པར་ཚོགས་ལ་བཏང་། འོ་འདུག་བྱས་པ་རེད། འོ་དེ་འདྲ་དེ་འདྲ་ཡིན་དུས་དེ་དུས་གང་ལ་ཡང་ཅིག་ཆོས་དང་ཟང་ཟིང་འཚོ་བ་རུ་མ་སོང་ན་མཉམ་དུ་རུ་མ་སོང་སྐྱེལ་བྱས་ཞེ་དྲག་བྱས་པ་ད་དེ་འདྲ་ཡིན་དུས་ཅིག་ཤི་བའི་གྲངས་ཀ་དགའ་རོགས་ཅིག་ལོ་ནས་ལོ་ཅིག་ཡིན་དུས་གང་ལ་རིན་པོ་ཆེ་ཁོ་རང་གི་ཅིག་ད་ག་སོགས་རེད། སྔོན་གྱི་བག་ཆགས་ཅིག་ཟེར་ཏེ་བཤད་མི་དགོས་བྱས་དེ་བཤད་བཞག་ནས་ཉེར་ལེན་དེ་བཤད་བཞག་ད་འཕྲལ་རྐྱེན་རུ་དེ་བས་རིན་པོ་ཆེ་ཕ་ཡུལ་ཡོངས་འཛིན་དེ་ཞེ་པོ་ཅིག་མ་འདྲ་བྱུང་ཞིག་འདུག་སྐུ་ཡོན་དཔེ་དེ་སྣ་ཁ་འཛོམས་པོ། སྣ་ཁ་འཛོམས་པོ་ཙམ་མ་ཟད་པའི་དེ་རིན་པོ་ཆེ་ལ་ཕར་ཅིག་གསན་བཞེས་སྒྲོན་འབུལ་གནང་ཡ་དེ་ཚོ་ལ་མཁས་པོ་བྱས་བྱས་དེ་འདྲ་ཡིན་དུས་གང་ཅིག་རིན་པོ་ཆེ་དེ་དུས་ནས་ཅིག་གང་ག་ག་རེ་ཐོག་ལ་ཅིག་གསུང་རྒྱུ་ཡོད་བསྡད་པ་དང་ཅིག་མཁྱེན་བསྡད་པ་ཅིག་དེ་འདྲ་ཞིག་འདུག་བཀའ་མོལ་ཤ་སྟག་ཞོག་དེ་ཅིག་དེ་འདྲ་ནས་ཆ་རིག་ཅིག་བཤད་མོ་ཅིག་དེ་ཅིག་རིག་གནས་འགྲོ་སྟངས་དེ་ཚོ་བས་དེ་ཡག་ཐག་ཆོད་ཅིག་གང་ག་ཐོག་ལ་ཡིན་ན་ཅིག་ཡོད་ནི་རིན་པོ་ཆེ་སྨན་ལབ་གནང་བ་རེད་པ། རིན་པོ་ཆེ་ཨེམ་ཆི་རེད། དེ་རྣམ་པ་ཚོ་མཁྱེན་གྱི་ཡོད་མེད་མི་ཤེས། རིན་པོ་ཆེ་དེ་སྨན་མཁས་པོ་ཡོད་རེད། དེ་ང་ད་ལྟ་གསལ་པོ་དྲན། ད་ལྟ་བཀའ་བློན་སྦུག་ནས་གནས་སྤོ་དངོས་གྲུབ་ཞུ་དུས་སྒང་རིན་པོ་ཆེ་ང་གཉིས་གདན་ཁྲི་གཉིས་སུ་བཀའ་བགྲོས་བྱས་གཟིམ་ཞུ། རིན་པོ་ཆེ་ང་རྩ་གཟིགས་གནང་གི་རེད་པ། རྩ་ད་ཡག་ཤོས་དུས་ཚོད་སྔ་པོ་ཡར་མ་ལངས་པའི་སྔོན་དུ་རེད། ཅེས་ལྟ་ཚར། དེ་ནི་བླ་རྩ་སྲོག་རྩ་གཅིག་པོ་མ་ཡིན་པ་དགྲ་རྩ་ཟེར། ཅེས་སོ་སོར་འགལ་ཟླའི་ཕྱོགས་ག་འདྲ་ག་འདྲ་ཡོང་ཡ་ཉེན་ཁ་ཡོད་པ་དེ་འདྲ་དགྲ་རྩ་ཟེར། ཅེས་དེ་ལ་འགྲེལ་བཤད་ཞིབ་པོ་རྒྱག་ཡོད་རེད། ཞུ་བ་སྐྱེལ་བ་ཞུ་ས་ད་སྨན་གྱི་ཕྱག་ལས་གནང་རྗེས། ནད་པ་དེ་ཚོ་ན་གས་གནང་མ་སོང་མ་གཏོགས་སྨན་པ་མཁས་པ་རེད། སྨན་པ་མཁས་པ་ད་ཅིག་རིན་པོ་ཆེ་དངོས་གནས་ཞུས་པས་དེ་མ་མཁས་པ་ཞིག་ཕལ་ཆེར་སྐད་ཨ་ཡོད་ས་ས་རེད། ག་རེ་ཡིན་རེད་ཅིག་བསྟན་ཆོག་ཆོག་ད་འདི་ཤིན་ཏུ་རུ་ཞུ་བ་རེད། ད་འདི་ཤིན་ཏུ་རུ་ཞུ་བ་རེད། ལྗགས་རྩོམ་དེ་དུས་ནས་ཅིག་ཞུ་མི་དགོས་རེད། དེ་ནས་དེ་སྐྱབས་རྗེ་རྡོ་རྗེ་འཆང་སྐུ་མདུན་རྩ་བའི་གཞུང་གི་ད་ཆོས་དོན་ལས་ཁུངས་ཀྱི་ལམ་སྟོན་ཟེར་ན་མི་འདུག་འཆར་གཞི་ཟེར་ན་མི་འདུག་ཅིག་ཡོད་རེད་ལ། ང་རང་ཚོ་བླ་སྤྲུལ་དགེ་བཤེས་14་པ་དེ་གི་དེ་གསན་དགོས་རེད་བ། རིག་གནས་གསན་དགོས་རེད། དེ་ཡིན་དུས་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་སྐུ་མདུན་ནས་ང་ཚོའི་སུམ་རྟགས་རྒྱ་ཞིང་རྒྱས་པ་ཅིག་མར་སློབ་ཁྲིད་གནང་བྱས་འདུག་བྱུང་བ་རེད། དེ་དུས་ག་ས་རེད་ནས་དཔེ་ཆ་རྒྱག་དང་དེ་ཚང་མ་བྱས་བྱས། དེ་རེད། ད་དེ་སྐོར་དེ་རིན་པོ་ཆེའི་དཔེ་ཆ་རྒྱག་དེ་ཚོའི་སྐོར་ག་འདྲ་ང་ག་གེ་དྲན་མི་འདུག་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་སྐུ་མདུན་ནས་ང་ཚོ་སྙན་ངག་ཁྲིད་པ་རེད། ང་ཚོས་སྙན་ངག་ཁྲིད་པ་རེད་དེ། དག་ཡིག་ཁྲིད་པ་རེད། དག་ཡིག་ང་ཚོས་ཆ་ཚང་ཁྲིད་པ་རེད། དེ་ཕལ་ཆེར་བླ་སྤྲུལ་དགེ་བཤེས་ཆ་ཚང་ཡིན་པ་མེད། ང་གཅིག་པོ་ཡིན་ན་ངའི་རོགས་པ་གཅིག་གཉིས་རེ་ཡོད་ཡིན་ན་གཅིག་ཡིན་པ་དེ་ཕལ་ཆེར་ཁ་ཁ་ཡིན་པ་ཡོད། དེ་སྙན་ངག་དབྱངས་ཅན་དགྱེས་གླུ་དེ་ང་དེ་དུས་ང་ཚོ་མཉམ་དུ་ཁྲིད་དུས་སུ་ཡང་དེ་ལས་དཔེ་ཆ་རྒྱག་བྱས་ང་དུས་སུ་གནང་བ་རེད། ཅེས་ད་དེ་ང་ཚོའི་རྡ་རམ་ས་ལ་གི་སྐལ་བཟང་དུས་རབས་དེ་ཕལ་ཆེར་ད་དེ་འདྲའི་རྫོགས་པ་རེད། རིན་པོ་ཆེ་དེ་ནི་ཕལ་ཆེར་ལ་ཡང་ཐེངས་དང་པོ་དེ། ཌལ་ཧོ་སི་རེད་པས་ལ། རྡོ་རྗེ་གླིང་། རྡོ་རྗེ་གླིང་རེད་པ། འོ་རྡོ་རྗེ་གླིང་ནས་ཕར་ཆོས་ཐོག་ཕེབས་ཡ་བྱས། དེ་ནས་རབ་དང་རིམ་པ་འདུག་སྐོར་སྐྱོད་སིམ་ལ་བྱས། ཌལ་ཧོ་སི་མ་སིམ་ལ་བྱས་ཌལ་ཧོ་སི་དུ་ཕེབས་རོགས། དེ་དུས་བླ་སྤྲུལ་གུང་སེང་ག་དུས་ཡོད་ན་ང་ཚོའི་ནང་ལ་ཡ་གུང་སེང་ཞུ་རེད། ང་ཚོ་དེ་ཕེབས་ཀྱི་རེད། ཕལ་ཆེར་དེ་བོད་པའི་གནས་སྟངས་རབ་དེ་ལ་སོང་ཅིག་བྱས། བྱེད་དུས་སྒང་ལ་ཡ་ཅིག་ད་ཅིག་མཛད་པ་སྤྱི་དང་བྱེ་བྲག་འདི་འདྲའི་ཐོག་ལ་དེ་རིང་འདི་འདྲའི་གསུངས་སོང་འདི་འདྲའི་གནང་སོང་ཟེར་ད་ངས་དྲན་མི་བརྗེད་ཚར། ཡིན་ནའི་ཅིག་ང་རའི་ཚོར་སྣང་ཐོག་ལ་དཔེ་དེ་རིན་པོ་ཆེའི་གནང་སྟངས་དེ་ཅིག་གི་ཤེས་ཡོན་ཙམ་མ་ཡིན་པའི་འཇོན་ཐང་ཐོག་ནས་ཞིབ་གནང་བཞག་བསམ་བསམ་རུ་ཡིད་འཕྲོག་པ་ཞིག་ང་དེ་དུས་ཡོད། དེ་དུས་ཡོད། ལྷག་པར་ཅིག་དྲན་པ་དྲན་ཡ་ཅིག་ལ་ཡ་སིམ་ལ་བཞུགས་པའི་སྒང་ལ་ཡ་ཅིག་ད་སྤྱི་དང་བྱེ་བྲག་གནས་སྟངས་དཔག་པའི་དགོས་མཁོ་གལ་ཆེན་པོ་གཟིགས་ནས་རྒྱ་གར་གྱི་ཁྲིམས་དཔོན་ཅིག་ཡིན་དུས་ཁྲིམས་དཔོན་ངའི་མིང་ཤེས་ཀྱི་བརྗེད་ཚར་ཤག་དེ་ཟེར་ནས་རྒྱ་གར་ཁྲིམས་སློབ་སྦྱོང་གནང་བ་རེད། ཁྲིམས་རང་དཔེ་དེ་ལུགས་མཐུན་རང་གི་ཁྲིམས་རང་འགྲོ་སྟངས་ག་འདྲ་ཡིན་པའི་ཞིབ་ཅིང་ཕྲ་བ་ཞིག་ཕལ་ཆེར་མཐིལ་ཕྱིན་པ་རེད་བསམ་གྱི་ཡོད། ཨ་ནི་དེ་ནི་ཞར་དང་ཞོར་ལ་ཡ་ག་འདྲ་ཞིག་ཡིན་པའི་དེ་ཧིན་དི་བྱས། གཞུག་མ་རིམ་པས་མི་ཝཱ་ར་ཎ་སི་མར་ཕེབས་ནས་བཟུང་སྟེ་ཅིག་གི་ཧིན་དི་མཁྱེན་པ་ཡིན་དུས་སཾ་སྐྲྀཏ་བྱས་ནས་ཞོར་ལ་དབྱིན་ཇི་བྱས་བྱས་དུས་ཅི་ད་ད་ལྟ་རིན་པོ་ཆེ་ཡོད་དེ་རིན་པོ་ཆེ་མཁྱེན་བསྡད་པའི་ཅིག་གི་ལེགས་སྦྱར་སྐད་ཀྱི་ཐོག་གི་ཅིག་གི་ད་ག་ཚོད་རོབ་ཙམ་མ་ཡིན་པའི་ཚིག་རང་གི་འགྲོ་སྟངས་ཀྱི་ཐོག་ལ་དོན་དག་ག་འདྲ་འཇུག་གི་ཡོད་མེད་དང་། བོད་ཡིག་དང་བོད་ཡིག་ཟེར་ན་མི་འདུག་རེད། ད་བོད་ཡིག་དང་བོད་ཀྱི་བརྡ་དག་དང་ལེགས་སྦྱར་བརྡ་དག་དེ་ཕར་གུང་བསྒྲིགས་ནས་གོ་བ་ལེན་སྟངས་ག་འདྲ་འགྲོ་དགོས་ཡོད་མེད། དེ་ལ་མཚམས་སྦྱོར་ཁྱད་པར་ག་འདྲ་ཡོད་མེད་དང་དེ་འདྲ་གི་དཔེ་དེ་ཞིབ་ཅིང་ཕྲ་བའི་རྣམ་གཞག་ཞེ་དྲག་མཁྱེན་གྱི་འདུག་ཨང་། ཨོ་དེ་ཚོ་དེ་བོད་པ་འདུག་ཞིག་ལྟ་མི་རྩ་བའི་རིན་པོ་ཆེ་རང་གི་སྐྱེས་སྟོབས་ཡོན་ཏན་དང་སྦྱངས་སྟོབས་ཡོན་ཏན་གཉིས་ཀྱི་ཐོག་ནས་བྱས་བྱས་འདུག་དེ་ཐོག་ལ་ཡང་ཅིག་ཐུགས་སྣང་ཆེན་པོ་དང་། གང་ཅི་ཅིག་སྐུ་ཡོན་ག་རེ་ཡོད་པ་དེ་གི་དེ་སྐུ་ལས་ཞེ་པོ་བསྐྱོན་བྱས་གསན་བཞེས་གནང་དགོས་པ་མ་ཡིན་པ་ཅིག་གི་ག་ས་འདི་ལ་རྣམ་དཔྱོད་ཅན་ལ་སྒོ་ཙམ་ཞིག་ཅིག་ཟེར་ཚིག་ཞིག་ད་ང་དྲན་མ་སོང་། ཕལ་ཆེར་དེ་ཡིན། མཁས་གྲུབ་རྗེ་གིས་མཛད་པའི་དཔལ་ལྡན་ས་གསུམ་མ་རྗེ་རིན་པོ་ཆེ་བསྟོད་པ་དེ་ན་ཡིན་པའི་ཅིག་སྒོ་རུ་མ་སོང་བལྟས་བལྟས་བྱས་པ་དེ་ནི་ཡག་པོ་མཁྱེན་འགྲོ་ཡིན། དེ་འདྲའི་སྐུ་གཤིས་འདུག་ཨང་། སྐུ་གཤིས་ཟེར་ན་མི་འདུག་རིན་པོ་ཆེ་གི་ནུས་པ་རེད། འོ་དེ་འདྲས་བྱས་ཤག་དེ་ནི་ཕལ་ཆེར་ང་གཉིས་ཀྱིས་དངོས་སུ་ལུས་དང་ལུས་དངོས་སུ་མཇལ་ནས་འབྲེལ་བ་དེ་ཧ་ལམ་ཧ་ལམ་ད་མཇུག་རྫོགས་པར་རང་རེད། ག་རེ་ཟེར་ན་རིན་པོ་ཆེ་ཁོ་རང་ཕྱག་ལས་ཐོག་ནས་ཕར་ཚུར་ཕེབས་ཡ་དང་བསྐོ་བཞག་གནང་ས་གཞན་དག་ལ་བཞུགས་ཡ་དང་དེ་འདྲ་བྱུང་བ་རེད། དེ་ནས་རིམ་པས་ཕྱི་རྒྱལ་ཡིན་ན་འཇར་མན་དེ་བ་ལ་ཅིག་ཕེབས་དེ་འདྲ་བྱུང་སོང་། ད་ཡིན་ན་ང་ནི་ཕི་ཏི་ཕ་གཏན་འཇགས་ལ་མ་སོང་བསྡད་བྱས་དེ་འདྲ་ཡིན་དུས་སྒང་ལ་ཡ་ པ་དེ་ཡང་སྲིད་མཇལ་ཡ་དེ་ཡང་མ་དེ་ཡིན་ནི། ཨ་ནི། ཅིག་ཡིག་ཐོག་རེད། ད་ངག་ཐོག་ཞུ་རེད། ཁ་པར་དེ་འདྲ་ཐོག་ནས་འབྲེལ་བ་ཞུ་ཡ་དེ་མུ་མཐུད་བྱེད་ཅིག་དེ་འདྲ་ཅིག་ད་ད་ལྟ་བར་དུ་དེ་འདྲ་བྱས། དེ་འདྲ་ཡིན་དུས་ང་རང་རྒྱུན་དུ་ཅིག་ང་རའི་ཐོག་ཅིག་དོགས་གཞི་ཞུ་ཡ་དང་། ཅིག་བཀའ་སློབ་ཞུ་ཡ་དང་དེ་འདྲའི་ཐོག་ལས་ཕར་ཚུར་འབྲེལ་བ་ཞུས། རིན་པོ་ཆེ་གིས་པའི་ནང་ཚགས་བྱས་ཅིག་འདུག་གསལ་པོ་གསུངས། དེ་ཡིན་དུས་ང་རའི་ཐོག་ལས་ཅིག་རག་གི་ཅིག་གི་ཕི་ནི་པ་ད་ཡུ་ནི་ཝར་སི་ཊི་སྔས་མ་ལས་ཀ་ལོ་38་བྱས་པའི་རིང་ལ་ཡིན་ན་འདྲ། དེ་གཞུག་དེ་ལ་ཡང་དངོས་སུ་ཆོས་དང་རིག་གཞུང་གི་ལྷག་པར་དུ་རིག་གཞུང་གི་ལས་འགན་རང་གི་ཐོག་ཕྲག་པ་བབས་འདུག་གལ་མ་ཡིན་ནའི་སོ་སོ་དེ་སྔའི་ཕན་ཆོད་ཅིག་གོམས་གཤིས་དང་ཉམས་མྱོང་ཐོག་ཅིག་ངས་དེ་དབྱིངས་རུ་བལྟས་ཡོད་དེ་དེའི་མཇུག་བྱང་རུ་ཅིག་ད་ལྟ་དུས་ཚོད་མ་སོང་དུ་སྐྱེལ་དེ་ཡོད་རེད་བ། སྐྱེལ་དུས་གང་དེ་དུས་ཡང་ཅིག་བཀའ་སློབ་ཞུ་བ་དང་ལམ་སྟོན་ཞུ་བ་དེ་འདྲ་མང་པོ་ཡོང་། དེ་ཡིན་དུས་རིན་པོ་ཆེ་ལ་ཞུ་བ་དེ་ངའི་དོན་དག་ལ་ཡང་བཀའ་དྲིན་ཆེ་ཤོས་ཤིག་ཡིན། ག་རེ་ཟེར་ན། རིན་པོ་ཆེ་གིས་ངས་གནས་སྟངས་མང་པོ་ཚོ་ལ་ཤེས་ཀྱི་མེད་པ་དེ་གསལ་པོ་མཁྱེན་གྱི་ཡོད་ཙང་། དཔེ་གསུང་ཡ་ལ་ཡང་ཐུགས་འཚེར་སྣང་སྐྱེ་གི་ཡོད་མ་གནང་ཚར་བ། ཁ་ཤས་བཀའ་འདྲི་ཞུས་ཏེ་གསུང་རོགས་བྱེད་ཀྱི་མི་འདུག་དེ་མ་གསུངས་དུས་ང་དོགས་པ་བྱེད་དུས། མ་མཁྱེན་ནས་གསུངས་མེད་པ་ཡིན་ན་ཡང་ཅིག་དེ་ལས་སྣ་ཚོགས་ཡོང་གི་འདུག་ཁ་ཤས་ཡང་ཅིག་ད་ཁོས་ང་ཡང་ཚོད་ལྟ་ལྟ་དགོས་པར་བསམ་ཅིག་ཡང་ཅིག་དཔང་པོར་ཞུ་ཞིག་དེ་འདྲ་ཡོང་གི་འདུག་དེ་རིན་པོ་ཆེ་གིས་གནང་དགོས་གལ་ཡོད་མ་རེད་བ། དེ་ཡིན་དུས་གང་ངས་མ་མཁྱེན་ནས་བཀའ་འདྲི་ཞུས་མ་གཏོགས་ངས་རིན་པོ་ཆེ་ལ་ལྟ་ཚོད་ལྟ་ནས་བཀའ་འདྲི་ཞུ་དགོས་མ་རེད་བ། ཚོད་སྐམ་པར་དེ་འདྲ་གི་མ་རེད་བ། དེ་འདྲ་ཡིན་དུས་གང་ནས་དེ་ངའི་དོན་དག་ལས་རིན་པོ་ཆེ་བཀའ་དྲིན་ཆེ་ཞུ། ད་དེ་འདྲ་བྱས་བྱས་ད་རེས་སོར་ཡང་བཅར་བྱས་ཉི་མ་ཁ་ཤས་རིང་ནས་ཆུ་ཚོད་ཁ་ཤས་ཁ་ཤས་མཇལ་བྱས་ཅིག་གི་ག་སོར་སྤྱི་དང་བྱེ་བྲག་གནས་ཚུལ་དང་ལྷག་པར་དུ་མི་རྒན་པའི་ཁ་ལས་སྔ་མའི་སྐད་ཆ་རེ་མ་གཏོགས་དེང་སང་སྐད་ཆ་ཞེ་དྲག་སྐད་བཤད་ཡ་མ་རེད། སྔ་མའི་སྔ་རབས་ད་རབས་དེ་འདྲ་བཤད་ཟེར། འོ་དུས་དེ་ད་དེ་སྔོན་ཆད་སྐད་བྱུང་མ་སོང་། ཡིན་ནའི་རྩ་བའི་ཅིག་གདམས་རུ་མ་སོང་། ཉིན་འབྲེལ་བར་ད་དེ་འདྲའི་ཆགས་ཡོད་ན། གདན་ས་ཁག་ནང་དཔེ་ཁྲིད་གནང་མཁན་གྱི་རྒན་ལགས་དེ་འདྲའི་ཐོག་ནས་དྲི་བ་དང་པོ་དེ་ནི་སྤྱིར་བཏང་རྟེན་འབྲེལ་གྱི་ཆ་ནས་ཡིན་ན་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་གལ་ཆེ་ཤོས་ཤིག་ཡིན་པ་དང་། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ཉམས་ལེན་གྱི་ནང་ནས་བཤེས་གཉེན་བསྟེན་ཚུལ་དེ་ད་དཔེ་ཡོངས་གྲགས་འདྲ་བོ་ཅིག་ཨ་ནི་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ནས་གསུང་གི་འདུག་ཨ་ནི་རིན་པོ་ཆེ་གིས་སྔོན་མ་མཛད་བཞག་པའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ད་ལྟ་རྣམ་ཐར་གྱི་ད་ལྟ་འདི་ཞབས་བརྟན་གསོལ་འདེབས་ཀྱི་ནང་ལོགས་ལ། ཨ་ནི་དེ་ཕྱིར་སྤྲུལ་པའི་སྤྲུལ་སྐུའི་ཟློས་གར་སླར་བསྒྱུར་ནས། བཤེས་གཉེན་དུ་མ་ཚུལ་བཞིན་ལེགས་བསྟེན་ཞིང་། ཆེ་བ་རྣམ་བཞིའི་མདོ་སྔགས་གཞུང་ཀུན་ལ། ཨ་ནི་དབང་འབྱོར་དམ་པའི་རང་རྟགས་མངོན་མཛད་པ་ཟེར་ནས་རིན་པོ་ཆེ་གིས་དེ་འདྲའི་ད་ལྟ་ཞབས་བརྟན་གསོལ་འདེབས་ཀྱི་ནང་ལ་གསུངས་ཤག་དེ་ནས་ད་ལྟ་འདི་མཇུག་བྱང་གི་ནང་དེ་ལ་རིན་པོ་ཆེ་ཨ་ནི་སྐྱབས་མཆོག་གང་ཉིད་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དབུས། སྐྱབས་རྗེ་ཡོངས་འཛིན་དགའ་ལྡན་ཁྲི་ཆེན་ལིན་རྡོ་རྗེ་འཆང་དང་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་རྣམ་གཉིས་སོགས་མཚན་ལྡན་དུ་མས་རྗེ་བཙུན་བཟོད་པ་ཆེན་པོའི་བསྟོད་བཀུར་བསྔགས་གསུམ་མཛད་པ་མ་ཟད། སློབ་ཚོགས་རྒྱ་ཆེར་སྐྱོང་བའི་དམ་པའི་བཤེས་འཛིན་ཕ་ལས་བུ་ཙིག་འོང་བར་ཐུགས་རེ་གནང་ཡུལ་གཞན་དག་བྲལ་ཞུས་ཟེར་ནས་འོ་རིན་པོ་ཆེ་གིས་དེ་གསུངས་ཤག་དེའི་ཆ་ནས་ནི་དང་པོ་དེ་ལ་ནི་རིན་པོ་ཆེ་གི་དགེ་བའི་བཤེས་གཉེན་བསྟེན་ཚུལ་དང་། ནི་ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ནི་རིན་པོ་ཆེ་གི་བླ་མ་དེ་ཚོའི་ཐོག་ནས་ཡང་རིན་པོ་ཆེ་གི་ཐོག་ལ་ད་ལྟ་ཐུགས་རེ་གནང་སྟངས་དེ་དེ་ཅིག་ཞིབ་ཙམ་ཅིག་གསུང་རོགས་གནང་ཟེར་བ་དེ་ཞིག་ལགས་རེད། ད་རང་དེ་དུས་ངས་དེ་འདྲ་ཞིག་བྲིས་ཡོད། ད་ངས་བྲིས་པ་དེ་བརྗེད་ཚར་ཤག་རྩ་བའི་སྡོམ་རེ་ཞུས་པ་ཡིན་ན། རིན་པོ་ཆེ་ངས་ཤེས་པ་རེད་ད། ཕལ་ཆེར་ངས་གང་ག་རེ་དྲན་པ་རེད། རིན་པོ་ཆེ་གི་ཕ་ཡུལ་ཡོངས་འཛིན་དེ་སྐོར་ལ་ཡང་ངས་དམིགས་བསལ་ཞུ་ཡ་མེད། ཡིན་ནའི་བཀའ་མོལ་གནང་སྟངས་ལྟ་དུས་སྒང་ལ་ག་དུས་ཡིན་ནའི་རྒན་ཡོངས་འཛིན་དམ་པ་དེ་གིས་ཅིག་གསུང་གི་མ་ཉན་གི་གསུང་གི་ཟེར་ན་ཅིག་དེ་ཐོག་ལ་ཡང་སེ་ག་སོ་ད་ལུང་འདྲེན་ཟེར་དགོས་རེད་པས། དེ་སྐོར་ལ་ཡང་གླེང་སློང་ཡང་སེ་ཅིག་གནང་བསྡད་ཡོད། གནང་དུས་སྒང་ལ་ཅིག་བཀའ་མོལ་གནང་སྟངས་དང་དེ་འདྲའི་ཐོག་ཅིག་ག་དུས་ཡིན་ནའི་དཔེ་ཅིག་བླ་མའི་བཀའ་དྲིན་དྲན་པའི་སྒོ་ནས། རིན་པོ་ཆེ་ཁོ་རང་གི་ད་ལྟའི་སྐུ་ཡོན་དང་ལུང་གི་ཡོན་ཏན་ག་རེ་ཡོད་པ་དེ་གི་དེ་ཁོ་རང་རང་གི་རྒན་ཡོངས་འཛིན་དམ་པ་དེ་གི་མཛད་རྗེས་རུ་ཅིག་ལ་ངོས་འཛིན་གནང་བསྡད་པ་ཅིག་གི་ལྟ་བ་དེ་མཐོང་བསྡད་ཡོད། དེ་འདྲ་ཅིག་རེད། དེ་ནི་ཨ་ལས་རྒྱལ་བ་ཡིད་བཞིན་ནོར་བུ་དང་སྐྱབས་རྗེ་རྣམ་པས་ཕར་ཕུད་པའི་རིན་པོ་ཆེ་གི་ཡོངས་འཛིན་ཕལ་ཆེར་གྲྭ་སའི་ཡོངས་འཛིན་གཙོ་བོ་དེ་རེད། དེ་དང་ཕུ་ཁང་གི་ དཔལ་མགོན་རིན་པོ་ཆེ་རེད། དཔལ་མགོན་རིན་པོ་ཆེ་སྐོར་ལ་ག་དུས་གར་གསུངས་པ་ཡིན་ནའི་ཡང་སེ་གསུང་གི་རེད། དེ་ཡང་ཉིན་ཞག་ཀ་མེད་རེད་དེ་འདྲ་བྱུང་། དཔལ་མགོན་རིན་པོ་ཆེ་ཅིག་གསུང་གི་རེད་མ་ཉེས་གསུང་གི་རེད་ཟེར་དེ་གསུང་དུས་སྒང་ལ་ཅིག་ཐུགས་གཏིང་ནས་ཅིག་དཔལ་མགོན་རིན་པོ་ཆེ་གི་བཀའ་མོལ་གནང་བ་དང་དཔལ་མགོན་རིན་པོ་ཆེ་གི་ཅིག་གི་བསླབ་བྱ་གནང་བ་དེ་ཚང་མ་ཅིག་ཡིད་འཕྲོག་པའི་རྣམ་པར་ཚིག་བེད་སྤྱོད་བཏང་སྟངས་ཐོག་ནས་བཀའ་མོལ་གནང་སྟངས་ཐོག་ནས་ཅིག་གོ་བསྡད་ཡོད། དེ་ཐོག་ལ་ཡང་འབྲས་སྤུངས་བློ་གསལ་གླིང་མཁན་ཟུར་རྒན་རྒྱལ་རོང་མཁན་ཟུར་འཇམ་དཔལ་བསམ་འཕེལ། ང་གྲྭ་ས་དང་པོ་ཡོང་དུས་སྒང་ལ་ཡང་བློ་གསལ་གླིང་མཁན་པོ་ལས་ཐོག་རེད་ཤག་དེའི་སྐུ་མདུན་ནས་ཕྱག་དཔེ་ཁྲིད་ཞུས། དེ་ཡོད་རེད་དེ། སྔོན་མ་ཝཱ་ར་ཎ་སི་ཐེངས་མ་གཅིག་ང་བཅར་བྱེད་དུས་སྒང་ལ་དེ་དུས་ད་ལྟའི་ཝཱ་ར་ཎ་སི་གི་རྟེན་དང་བརྟེན་པ་ཆ་ཚང་ཡོད་མ་རེད། འགོ་བཙུགས་པའི་སྐབས་དེ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་རྒན་མཁན་ཟུར་དམ་པ་དེ་རིན་པོ་ཆེ་ས་ལ་ཡང་པར་པར་ཕ་གི་ཕེབས་བཞུགས་འདུག་དེ་དུས་ཅིག་བཞུགས་བཞུགས་པ་མཇལ་སོང་ལ་གང་ཅི་རྒན་མཁན་ཟུར་གྱིས་གར་གར་གསུངས་པ་དང་དེ་འདྲའི་སྐོར་ལས་ཅིག་གསུངས་ནས་དེ་ལས་ཆེ་བཞེས་རུ་དང་གུས་ཞབས་རུ་ཞེ་དྲག་དཔེ་གཏིང་ཟབ་པོ་ཞིག་གནང་བསྡད་ཀྱི་རེད། ད་དེ་འདྲའི་ཐོག་ལ་བྱེད་དུས་གང་ཅི་གང་ལྟར་དཔེ་དེ་བླ་མ་རྣམ་པ་ཁོ་རང་གསུམ་གྱི་ཐོག་ལ་ཡ་ཅིག་རིན་པོ་ཆེ་གི་གཟིགས་ཚུལ་ཟེར་ན་མི་འདུག་རིན་པོ་ཆེ་གི་གུས་བརྩི་གནང་སྟངས་ཐད་ལ་ཡ་ཅིག་དཔེ་མ་སྲིད་པའི་ཤུགས་ཆེན་པོ་ཡོད་པ་དེ་ངས་ངོས་འཛིན་ཐུབ་སུ་ཐུབ་ཀྱི་ཡོད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐོར་ལ་ད་ཞུ་མ་དགོས་རེད། ད་ནི་ང་རང་ཚོ་མིག་མཐོང་ལག་ཟིན་ཡོད་བསྡད་པ་བྱས་མཐའ་མ་རུ་དེ་སྐྱེས་པའི་ལོ་མང་པོའི་རིང་གི་མཛད་རྗེས་ཙམ་མ་ཡིན་པའི་སྔས་མའི་ད་གནས་སྟངས་ང་ཚོའི་དངོས་ཡོད་མཐོང་ཐུབ་པ་དང་མཐོང་མ་ཐུབ་པའི་གནས་སྟངས་མང་པོ་ཅིག་ཐོག་ནས་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱས་ཅི་དེ་འདྲ་ཞུ་བ་རེད་ལ། དེའི་བསྟན་པའི་རྒྱལ་བ་རིན་པོ་ཆེ་གི་དཔེ་ཐུགས་རེ་ཆེན་པོ་ཐོག་ད་ལྟ་ཡི་གེ་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡང་དབུ་འོག་དཔུང་སྡེ་ནང་རྒྱལ་བ་རིན་པོ་ཆེ་ཕྱག་གཡས་པ་རུ་དེ་རིན་པོ་ཆེ་གི་འདུག་གནང་གི་ཡོད་པ་དེ་ང་ཚང་མས་མཇལ་བསྡད་པ་དེ་རང་རེད། ཨ་ནི་སྐྱབས་རྗེ་རྣམ་པ་གཉིས་ཐོག་ནས་དེ་སྐྱབས་རྗེ་གླིང་རིན་པོ་ཆེ་བཤད་མ་དགོས་རེད་དེ། གཙོ་བོ་དེ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གི་ཐོག་ནས་དེ་ནི་གཅིག་གི་ངའི་ཟམ་གདོང་དཔེ་དེ་ང་རེ་བ་ཆེན་པོ་ཡིན་ཏེ་ལམ་ཁ་ནོར་སོང་ཟེར་ནས་བཀའ་གནང་གི་ཡོད། ལམ་ཁ་ནོར་ཟེར་ཏེ་གཞན་དག་མ་རེད། སྐྱབས་རྗེ་རྡོ་རྗེ་འཆང་གི་དགོངས་པ་དེ་ལ་ཡ་གཅིག་ད་གཅིག་ལམ་རྒྱང་སྐབས་སུ་གསུང་ཆོས་གནང་ཡ་དང་ཆོས་ཕྱོགས་རང་ཐོག་ཅིག་ཕེབས་ཐུབ་ན་དགོངས་པ་དེ་རེད། དེ་རིན་པོ་ཆེ་དེ་ཆོས་ཀྱི་ར་ཅིག་རྩ་བའི་ཆོས་རེད། དེ་ཡིན་ན་ད་གཞུག་མ་ནི་ལོ་ཇི་ལྟར་གནང་བྱེད་དུས་སྒང་ལ་འཛིན་སྐྱོང་ཐོག་ལ་ཕེབས་རེད། ནི་ཝཱ་ར་ཎ་སི་བྱས་དེ་འདྲ་ཡིན་དུས་སྒང་ལ་ཅིག་ཆོས་སོ་སོ་རང་གིས་ཅིག་མཚམས་བསྙེན་སྒྲུབ་གནང་ཡ་རེད། ད་ག་རང་གསུང་ཆོས་ཆེ་ཆུང་འདྲ་མི་འདྲ་གནང་དེ་འདྲའི་ཐོག་ལ་གོ་སྐབས་དེ་དེ་ག་ཅིག་མ་བྱུང་བ་རེད་བ། དེ་འདྲ་ཡིན་ད་སྐུ་ཞབས་ཟམ་གདོང་དང་ལམ་ཁ་ནོར་ཟེར་ཐུགས་ཕམ་ཆེན་པོ་གནང་གི་ཡོད། ཡིན་ནའི་ད་ཅིག་ཐུགས་ཕམ་གནང་བ་ཙམ་མ་ཡིན་པས་མ་འོངས་པ་ན་ད་ཡིན་ན་ཁོ་གནས་སྐབས་ཅིག་འདི་རེད་མ་གཏོགས་རིམ་པས་ཁོ་ཅིག་དུས་ཚོད་གཞན་དག་ཞིག་ཡོང་མདོག་ཁ་པོ་རེད་ཟེར་ཐུགས་རེ་རྒྱུན་མཐུད་ནས་གནང་ནས་བཀའ་མོལ་ང་མཉམ་དུ་འདུག་བཀའ་མོལ་ཞག་དང་ཞོར་ལ་བྱུང་བ་དེ་གའི་གསལ་པོ་དྲན་གྱི་ཡིན། ཨ་ནི་དེ་འདྲ་ཡིན་དུས་ཅིག་སྐྱབས་རྗེ་རྡོ་རྗེ་འཆང་གི་ལམ་སྟོན་རུ་དེ་ཡང་སེ་གནང་གི་ཡོད་རེད། སྔན་མ་ཆུང་ཆུང་སྒང་གནང་ཤག་ལ་རིན་པོ་ཆེ་ཁོ་རང་ངོས་འཛིན་གནང་མཁན་དེ་དེ་སྐྱབས་རྗེ་རྡོ་རྗེ་འཆང་རེད། ཨོ་དེ་འདྲའི་ཐོག་ནས་ཅི་དེ་གང་སྐྱབས་རྗེ་རྡོ་རྗེ་འཆང་དམིགས་བསལ་གྱི་དཔེ་འབྲེལ་བ་ཟབ་པོ་ཅིག་བྱས་རེད། དེ་འདྲ་ཡིན་དུས་ད་ལྟ་གསུང་ཆོས་ཤིག་གནང་དུས་སྒང་ལ་མཚན་བརྗོད་གནང་པ་དེ་ལས་ཅི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་དེ་འདྲའི་བཀའ་མ་གནང་བ་བྱས་སྐྱབས་རྗེ་རྡོ་རྗེ་འཆང་ཟེར་གསུང་དུ་གསུང་མི་ཡིན་པ་ང་ཚོས་གོ་རྒྱུ་ཡོད་ཙང་ཆགས་བསྡད་རེད། དེ་འདྲ་ཡིན་དུས་སྒང་ལ་ཅིག་གི་སྤྱིར་བཏང་ང་ཚོས་ཆོས་ཕྱོགས་སུ་བཤད་ཅིག་ལ་ཡང་ལྷ་དང་བླ་མ་དང་འབྲེལ་བ་མེད་པ་ཟེར་ཞིག་ཡོད་རེད། དེ་ཡིན་དུས་ད་ད་ལྟ་དེ་ལྷ་སྐོར་ལ་འབྲེལ་བ་གང་ཡང་མ་རེད། གཙོ་བོ་བླ་མ་རེད། ཡིན་དུས་ཅིག་བླ་མ་ཡི་དམ་དབྱེར་མེད་ཀྱི་ཐོག་རིན་པོ་ཆེ་གི་ཅིག་མོས་གུས་དང་ཡིད་ཆེས་གནང་བསྡད་པ་ཅིག་ཤ་སྟག་ཤོར་ཡོད་པ་དེ་གསལ་པོ་ཞེ་དྲག་རེད་བསམ་གི། དེ་འདྲ་ཡིན་དུས་ཁོ་དེ་ཡོང་ཡ་དེ་ག་རེ་ཟེར་ན་བཤེས་གཉེན་བསྟེན་ཚུལ་དེ་ལ་ཡ་ཅིག་བཤེས་གཉེན་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས། དེ་གཞི་ལ་བཞག་ན་ཆོས་དང་མཐུན་པའི་ཐོག་ལ་ཅིག་ཕེབས་པ་ཡིན་ཙང་ཁོ་དཔེ་ཅིག་ལྷན་སྐྱེས་ཀྱི་ད་ཅིག་མོས་གུས་དང་དད་པ་དང་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་གུས་པ་བསྐྱེད་པ་ཟེར་ན་དེ་གཉིས་པོ་དེ་བཤེས་གཉེན་བསྟེན་ཚུལ་གྱི་ལམ་རིམ་ས་བཅུའི་ད་རྨང་གཞི་རེད་བ། འོ་དེ་ཡིན་དུས་ཁོ་རང་གཞི་བཟུང་ཐོག་ནས་གནང་གི་ཡོད་པ་དེ་དཔེ་ཞེ་དྲག་གི་དཔེ་གསལ་པོ་ཡིན་པ་ང་རང་ཡིད་ཆེས་ཞུ་བསྡད་ཡོད། ལགས་སོ། རིན་པོ་ཆེ། ད་ལྟ་རིན་པོ་ཆེ་གོང་གི་ད་ལྟ་བཀའ་ལན་དེ་ལ་འཕྲོས་པའི་ད་ལྟ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ངོ་མ་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རང་གི་ཞལ་ནས་དེ་འདྲ་ཅིག་བཀའ་སློབ་ཅིག་གི་ནང་ལོགས་ལ་དེ་འདྲ་ཅིག་གསུངས་སོང་། ད་ལྟ་འཛིན་སྐྱོང་དང་དེ་འདྲའི་གི་ལས་དོན་གནང་བ་དེ་ནི་ད་ལམ་ཁ་ནོར་སོང་ཟེར་ནས་དེ་འདྲ་ཅིག་གསུང་ཡ་ཅིག་དེ་རིན་པོ་ཆེ་གི་གསུང་ཡ་ཅིག་དེ་འདྲ་ཅིག་གོ་སོང་། ཨ་ནི་དེ་བྱས་དུས་ད་ལྟ་གི་ག་རེ་ཟེར་དགོས་རེད། ད་ལྟ་རིན་པོ་ཆེ་ད་ལྟ་བོད་ནང་ནས་བྱས་དུས་ད་ལྟ་སྐྱབས་རྗེ་ད་ལྟ་ཡོངས་འཛིན་རྣམ་པ་གཉིས་ཀྱི་ནང་ནས་ཡོངས་འཛིན་གླིང་རིན་པོ་ཆེ་མ་ཡིན་པའི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡང་སྤྱིར་བཏང་ད་འཛིན་སྐྱོང་དང་རིག་གནས་དང་ད་ཅིག་ཆབ་སྲིད་དང་བྱུང་རབས་ལོ་རྒྱུས་དང་དེ་ཚོའི་ཐོག་ལ་ཡང་དམིགས་བསལ་ཅིག་ཐུགས་སྣང་དང་དེ་འདྲ་ཡོད་ཟེར་ནས་དེ་འདྲ་གསུང་མཁན་རིགས་གཅིག་ཡང་འདུག་ནས་དེ་བྱས་དུས་ད་རིན་པོ་ཆེ་གི་དེ་རིག་གནས་དང་ཨ་ནི་འཛིན་སྐྱོང་དང་དེ་ཚོའི་ཐོག་ལ་དམིགས་བསལ་གྱི་ཨ་ནི་ཐུགས་སྣང་ཡོང་དགོས་ཡ་དེ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་བརྟེན་ནས་བྱུང་བ་རེད་ཟེར་མཁན་དེ་འདྲ་ཞིག་ཡང་འདུག་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་འདྲ་ཞིག་ཡོད་རེད་པས། དེ་རིན་པོ་ཆེ་ག་འདྲ་ཞིག་ཡིན་ན། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡ། ད་ལྟ་ཕྱི་ནང་གི་ཐ་སྙད་རིག་གནས་ཀྱིས་མཚོན་པའི་རེད་རེད། རང་འཛིན་སྐྱོང་དང་ད་ཅིག་ཆབ་སྲིད་ཟེར་དགོས་རེད་པ། རེད་རེད། དེ་ཚོ་གི་ཐོག་ལ་ནི་ད་ནམ་རྒྱུན་ད་རིན་པོ་ཆེ་གི་མཁྱེན་ཡོན་དེ་ཚོ་ཚང་མ་ལོ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། ཨ་ནི་ཅིག་དཔེ་གཉིས་སུ་མེད་པ་འདྲ་བོ་ ལ་རེད་ལ་རེད། དེ་བདེན་པ་རེད། དེ་བདེན་པ་རེད། ཞེ་ས་མ་ཞུས་ན་མི་སོ་སོ་ལ་ཡང་སོ་སོ་སོའི་ཅིག་དོ་སྣང་དང་ཐུགས་གཤིས་དེ་ཅིག་ཡོང་གི་འདུག་ཨང་། ཡོང་གི་འདུག་སྐྱབས་རྗེ་གླིང་རིན་པོ་ཆེ་ཅིག་ག་དུས་ནས་ད་ཆོས་ཕྱོགས་དང་དེ་ད་རིག་གནས་བཤད་མ་དགོས་རེད། དེ་གཉིས་པོ་དེར་མ་གཏོགས་ཅིག་རྩ་བའི་འཛིན་སྐྱོང་དང་དེ་འདྲ་ཐོག་ལ་རྩ་བ་ཉིད་ནས་ཐུགས་སྣང་དང་ཞེ་ས་མ་ཞུས་ན་ཐུགས་ཇུས་གཏོགས་རེ་མི་གནང་ཞེས། ངས་དཔེ་མཚོན་ཞིག་ཞུས་པ་ཡིན་ན། ཡོངས་འཛིན་བགྲེས་གཞོན་གཉིས་བྱེད་དུས་སྒང་ནས་སྐྱབས་རྗེ་གླིང་རིན་པོ་ཆེ་ཡོངས་འཛིན་བགྲེས་པ་ཞིག་དེ་འདྲ་ཡིན་དུས་སྒང་ནས་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་དུས་སྒང་ནས་དེ་ནི། ཀྲུང་གོ་ནང་བསྟན་ཆོས་ཚོགས་བོད་ཡན་ལག་ཆོས་ཚོགས་ཀྱི་དབུ་ཁྲིད་ད་ཀྲུའུ་རིན་ལྟེ་བ་དེ་དགའ་ལྡན་ཁྲི་པ་དུ་མཚན་གསོལ་ཞུས་རེད། དེ་ནས་དེའི་ཕྱག་རོགས་ཟེར་ན་མི་འདུག་ཀྲུའུ་རིན་གཞོན་པ་ཟེར་ན་མི་འདུག་དེ་ལ་ཡང་འོས་པ་བྱས་ན་སྐྱབས་རྗེ་གླིང་རིན་པོ་ཆེ་ཡོངས་འཛིན་སྐུ་བགྲེས་པ་ཡིན་ས་རེད་དེ། དེ་སྐྱབས་རྗེ་གླིང་རིན་པོ་ཆེ་གིས་རྩ་བ་ཉིད་ནས་དེ་མཚན་བཞེས་མ་གནང་བ་རེད། མཚན་བཞེས་མ་གནང་བ་བྱས། ཨ་ནི་གཅིག་གི་རྩ་བ་གཞན་དག་ཕར་བཞག་གསོལ་ཕོགས་ཅིག་དང་དཔེ་ཨུ་ཚུགས་སྐྱོན་བྱས་ཕར་སློག་གནང་བྱས་གསོལ་ཕོགས་ཁྱོན་བཞེས་ཡ་མ་རེད། བྱེད་དུས་ག་ནས་རང་སྐྱོང་ལྗོངས་ནང་ལོགས་ལ་ཡང་བོད་རང་སྐྱོང་ལྗོངས་ནང་ལོགས་ལ་སྐྱབས་རྗེ་གླིང་རིན་པོ་ཆེ་ལ་རྒྱ་མིས་ཕུལ་བཞག་པའི་མཚན་གནས་དེ་ཁྱོན་ནས་ཡོང་བ་མ་རེད། ད་མེད་དུས་ག་ལ་ནི་སྐྱབས་རྗེ་རིན་པོ་ཆེ་སྐྱབས་རྗེ་གླིང་རིན་པོ་ཆེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དེ་དེ་མཚམས་དེ་ཁེལ་ཡིན་དུས་ག་ལ་སྐྱབས་རྗེ་རྡོ་རྗེ་འཆང་དེ་བོད་ཀྲུང་གོ་ནང་བསྟན་ཆོས་ཚོགས་བོད་ཡན་ལག་ཆོས་ཚོགས་ཀྱི་དབུ་ཁྲིད་ད་དགའ་ལྡན་ཁྲི་པ་ཡང་སྲིད་དུ་བ་ཅིག་ཚོགས་འདུ་ལ་ཕེབས་པ་ང་ཧ་ལམ་མཇལ་མ་བྱུང་། ག་དུས་ཡིན་ནའི་སྐྱབས་རྗེ་རྡོ་རྗེ་འཆང་རེད། གསུང་བཤད་གནང་ཡིན་ནའི་སྐྱབས་རྗེ་རྡོ་རྗེ་འཆང་རེད། ད་དེ་ཞུ་ཡ་དེ་རྩ་བའི་ཞེ་ས་མ་ཞུ་མི་གཤིས་ཀ་རུ་ཐོག་བྱེད་དུས་གང་ལ་སྐྱབས་རྗེ་རྡོ་རྗེ་འཆང་དེ་དཔེ་དེ་གང་ག་དཔེ་ཆ་མཉམ་པོ་སྲིད་ཟེར་ནས་དམིགས་བསལ་གང་ཡང་མ་རེད། ཡིན་ནའི་རྩ་བའི་འཛིན་སྐྱོང་ཟེར་ནས་མི་འདུག་དེ་གི་ཚང་མ་ཐོག་ལ་ཡ་ཅིག་མཉམ་འབྲེལ་གནང་ཐུབ་མཁན་དང་དེ་འདྲས་ཀྱི་ཐུགས་གཤིས་ཀ་ཞུ་བར་བས་དེ་འདྲ་ཞིག་རེད་ཤག་དེ་འདྲ་ཞིག་དེ་འདྲ་ཡིན་དུས་དཔེར་ན་རྒྱུན་དུ་གནས་ཚུལ་བྱེ་བྲག་པ་བཞག་པ་ཡིན་ན་ཅིག་ང་ཚོས་ད་མི་ཚེ་འདི་གི་བྱ་བ་ཡིན་པ་ཡིན་ནའི་བྱ་བ་གང་བྱེད་ན་དཔེ་དེ་བླ་མར་ཞུས་བྱེད་དགོས་ཟེར་ཅིག་ང་ཚོས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་གང་ལས་ཅིག་སོ་སོའི་གནས་སྐབས་ཀྱི་ལས་ཀ་ཕྲན་ཚེགས་རུ་དེ་འདྲའི་ཐོག་ལ་ཡིན་ནའི་དཔེ་སྐྱབས་རྗེ་གླིང་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་ཡིན་ན་སྐད་ཆ་ཨོ་ད་དེ་ངས་ཤེས་ཀྱི་མེད་ད་ཤེས་ཀྱི་མེད་ཟེར་མ་གཏོགས་ཞིབ་ཞིབ་ལབ་དུས་ཁྲལ་ཁྲིམས་པའི་ནང་གི་རེད་དེ་བརྒྱ་ཆ་ཞིག་ཡོད་མ་རེད་བ། ཡིན་ན་སྐྱབས་རྗེ་རྡོ་རྗེ་འཆང་དཔེ་ང་རང་ཆ་བཞག་པ་ཡིན་ན་དཔེ་དེ་གང་ཅི་དཔེ་དེ་ཆེ་ཆུང་རུ་ག་འདྲ་བྱེད་མིན་ནས་བཀའ་འདྲི་ཞུས་ནས་སོ་སོའི་དཔེ་ཅིག་པ་ཕའི་ཚུལ་ཞིག་རུ་མ་སོང་བྱས་བྱས་ཅིག་བཀའ་འདྲི་ཞུས་དུས་གང་ལ་འདི་བྱས་ན་དགའ་གི་རེད་འདི་བྱས་ན་དགའ་གི་མ་རེད་ཟེར་བྱས་བྱས་ཅིག་ལམ་སྟོན་རུ་ཅིག་ཕེབས་མ་ཐུབ། ད་དེ་ངས་ཤེས་ཀྱི་མེད་ད་ང་ལ་དྲིས་མ་ཡོང་ཟེར་དེ་འདྲ་གསུངས་པ་ཁྱོན་ཡོད་མ་རེད། དེ་ཡིན་དུས་དེ་འདྲའི་གི་ཐུགས་གཤིས་གོམས་གཤིས་ཤིག་ཡོད་བསྡད་པ་དེ་ད་ཟམ་གདོང་རིན་པོ་ཆེ་ཆ་བཞག་པ་ཡིན་ན་དེ་དང་དེ་བཞིན་རྟག་པར་ཞིག་ཡར་ལམ་སྟོན་ཞུ་བཀའ་སློབ་ཞུ་ཡོད་རེད། མར་ལམ་སྟོན་གནང་གི་ཡོད་རེད། འདུག་སེ་བྱས་ཏེ་གཅིག་གི་རིན་པོ་ཆེ་གི་མཛད་ཆེན་རྒྱས་ཡ་ཐོག་ལ་ཡང་མཐུན་འགྱུར་ཆེན་པོ་ཞིག་ སྐྱབས་རྗེ་རྡོ་རྗེ་འཆང་གི་ཤུགས་རྐྱེན་ཞིག་ཡོད་རེད་བསམ་གི། ལགས་སོ། ལགས་སོ་རིན་པོ་ཆེ། ནི་ད་ལྟ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ད་ནི་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་སྒྲུབ་དགོས་རེད་ཟེར་ནས། དེ་ནས་ད་རིན་པོ་ཆེ་རང་གི་ཐོག་ནས་ན་ད་སྐྱབས་མགོན་རིན་པོ་ཆེ་གི་ཞབས་ཕྱི་ཐོག་ལ་འདུག་སེ་བྱས་ནས་བཏང་ཡིན་ཟེར་གོ་ར། མི་མང་པོ་ཅིག་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་གི་ཨ་མ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་ཕྱི་ལོགས་འཛམ་བུ་གླིང་དང་རྒྱལ་སྤྱི་དེ་ཚོ་ལ་ཕེབས་དུས། ད་ང་ཚོ་ནང་ལོགས་དུ་བཅའ་ཁྲིམས་ཀྱིས་མཚོན་པའི་སྒྲིག་གཞི་ཁག་གིས་མཚོན་པའི་ཧྲ་ཐག་ཐག་ཡོང་ཡ་དེ་ཚོ་ཚང་མ་ལོ་ཨ་ནི་རིན་པོ་ཆེ་གི་བཀའ་དྲིན་ཡིན་ཟེར་ནས་ད་ཚང་མས་གསུང་གི་ཡོད་རེད། གལ་སྲིད་རིན་པོ་ཆེ་གི་ཆེ་ཕྱོགས་ཁོ་ན་འདྲ་བོ་ཅིག་ལ་ཨ་ནི་ཕྱག་ལས་གནང་བཞག་ཡོད་ན། ད་ཚོད་ང་ཚོ་གནས་སྟངས་འདི་འདི་འདྲ་ཅིག་ཆགས་ཡོད་རེད། རིན་པོ་ཆེ་ག་འདྲ་རིན་པོ་ཆེ་འདྲ་བོ་ཅིག་གལ་སྲིད་མེད་པ་ཡིན་ན། ད་དེ་ཁྱེད་རང་བཀའ་འདྲི་དེ་ལ་ཡ་ལན་བརྒྱབ་ན་ང་ཅིག་མངོན་ཤེས་ཡོད་དགོས་པར་ཆགས་བསྡད་པ་རེད། ཅིག་དེ་ཡིན་དུས་དེ་ཡ་མ་འོངས་ལུང་བསྟན་བྱས་ཏེ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གི། དཀའ་ལས་ཁག་པོ་ཞིག་ད་གང་ཡིན་མིན་ནི་ཅིག་གི་དེ་འདྲའི་གི་ཅིག་ག་སོགས་རེད། ཚོད་དཔག་བྱས་ཏེ་ངས་དམིགས་བསལ་ད་ལྟ་ང་དེ་ཞུ་ཡས་གང་མི་འདུག་ད་ལྟ་བཤད་གཙོ་བོ་དེ་རིན་པོ་ཆེ་གི་ཅིག་གི་སྐྱེས་སྦྱངས་གཉིས་ཀྱི་མཁྱེན་རྟོགས་ལ་དཔག་པའི་མཁྱེན་རྟོགས་ལ་བརྟེན་ནས་མཛད་པ་འཕྲིན་ལས་ག་འདྲ་བསྐྱངས་ཡོད་མེད་དེ་ང་ཚོས་མིག་མཐོང་ལག་ཟིན་བྱས་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེའི་དཔེ་དེ་ང་རང་ཚོ་གིས་ཅིག་བརྩི་འཇོག་བྱེད་ཡ་དང་། བཀའ་དྲིན་རྗེས་དྲན་ཞུ་ཡ་དང་། མ་འོངས་པ་ན་རིན་པོ་ཆེ་གི་མཛད་པ་དེ་ལ་ཅིག་གི་དཔེ་བལྟས་ནས་ང་རང་ཚོས་ཅིག་མུ་མཐུད་ནས་དེ་ལ་སློབ་སྦྱོང་བྱས་ནས་ཁོ་རང་ཅིག་གི་མཛད་པ་དང་མཐུན་པ། ཨ་ནི་ཡང་ཅིག་དུས་དང་མཐུན་པའི་ཅིག་བསྒྱུར་བཅོས་འགྲོ་བ་དེ་འདྲ་ཏན་ཏན་ཡོད་རེད་མ་གཏོགས། རྩ་བའི་རྨང་གཞི་རུ་དེ་ཅིག་རིན་པོ་ཆེའི་དགོངས་པའི་ལམ་སྟོན་ཐོག་ལ་འགྲོ་ཐུབ་པ་བྱུང་ན་ཏན་ཏན་དགེ་མཚན་ཆེན་པོ་རེད་བསམ་དེ་དྲན་གྱི་ཡོད། ལགས་སོ། ལགས་སོ། ཨ་ནི་རིན་པོ་ཆེ་ད་ལྟ་འདི་དྲི་བ་ཁུ་ཕྱོགས་མཐའ་ནས་འབྱོར་བྱ་རྒྱུ་དེ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ད་བཀའ་སྒྲུབ་ཡག་གི་ཐོག་ལ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བས་ད་ཇི་མ་ཇི་བཞིན་ཐེ་ཚོམ་དང་ནེམ་ནུར་གང་ཡང་མེད་པའི་ཐོག་ནས་ཨ་ནི་བཀའ་སྒྲུབ་དེ་ལ་ད་འགྲན་ཟླ་དང་བྲལ་བ་ཅིག་རེད་ཟེར་ནས་དེའི་སྐོར་དེ་ཅིག་ཨ་ནི་ག་འདྲ་ཟིག་ཡིན་མིན་དེ་ཅིག་གསུང་རོགས། དེ་ཐོག་ལ་ཞུ་ཡག་གི་མི་འདུག་གསལ་པོ་ཞེ་དྲག་རེད། རིན་པོ་ཆེ་རང་གི་ཅིག་གི་ཐུགས་བཞེད་ས་མ་ཞིག་ལུས་ཀུན་སྤྱོད་རེད། ངག་གི་འཁྱེར་སོ་རེད། ཐུགས་དགོངས་པ་བཞེས་ཕྱོགས་དེ་འདྲ་ཞིག་ཐོག་ནས་དེ་སྔ་ཕན་ཆད་ད་ཝཱ་ར་ཎ་སི་ལོ་རབས་30་དེ་སྔོན་ནས་བཟུང་སྟེ་གཙོ་བོ་ཝཱ་ར་ཎ་སི་ལོ་རབས་ཟེར་དགོས་རེད། ད་ལོ་30་ལྷག་ཙམ་དང་དེ་སྔོན་སློབ་གྲྭ་ཁག་ཅིག་དེ་ནི་ཕ་གིའི་གཅིག་པུ་ཁ་ས་དང་དུ་ཞི་བ་བཅས་བཅས་སུ་ཝཱ་ར་ཎ་སི་གི་མཛད་པ་སྐྱོང་དུ་ཕ་གི་མེད་པ་ནས་ཡོད་པ་ཡོད་པ་ནས་ཡར་རྒྱས་བཏང་བའི་མཛད་པ་དེ་རླབས་ཆེན། ལོ་30་ཟེར་གཅིག་བྱས་ཏེ་ཐུང་ཐུང་རེད། གཅིག་བྱས་ཏེ་རིང་པོ་རེད། དེ་ནང་ལ་དངོས་གནས་དྲང་གནས་དཔེ་དཀའ་ངལ་ཆེན་པོ་གཞན་དབང་སྟབས་བསྟུན་ཤ་སྟག་ཐོག་གནང་དགོས་པ་དེ་རིན་པོ་ཆེ་གནང་ཐུབ་བྱུང་བ་རེད། ཝཱ་ར་ཎ་སི། དེ་ནི་སློབ་གྲྭ་ཁག་ལ་ཡང་མཛད་རྗེས་ག་འདྲ་བཞག་ཡོད་མེད། དེ་ནི་གཅིག་གི་ཚོགས་གཙོ་རེད། བཀའ་བློན་ཁྲི་པ་རེད། དེ་ཚོའི་ནང་དུ་གང་ལ་ཁོའི་ནང་ལོགས་ལ་མཛད་པ་དཔེ་དེ་རླབས་ཆེན་པོ་ཞིག་འདུག་བསྐྱངས་ཏེ། ད་ག་རང་གི་དཔེ་ཁ་གྲགས་རེད་བསམ་གི། ལགས་སོ་རིན་པོ་ཆེ་ལགས་སོ། དེ་ནས་རིན་པོ་ཆེ་ད་ལྟ་གཞན་པ་ཅིག་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རྣམ་ཐར་དེ་ནི་བོད་བརྒྱུད་ནང་བསྟན་དང་ཨ་ནི་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་གལ་གནད་ཆེན་པོ་ག་ཚོད་ཅིག་ཆགས་ཀྱི་རེད་ཟེར་ནས་དེ་དྲི་བ་ཅིག་ང་ཚོས་དེ་རེད་བ། ད་སྔ་ཕན་ཆད་ཀྱི་འདས་པའི་བླ་མ་གོང་རིམ་དང་མི་སྣ་གོང་རིམ་ཚོས་ཀྱི་ཅིག་བྱུང་རབས་དང་ཨ་ནི་ལོ་རྒྱུས་དང་རྣམ་ཐར་དེ་འདྲ་ལྟ་དུས་སྒང་ནས་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་བྱས་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་དཔེ་ཆོས་བྱེད་མཁན་ཞིག་ཡིན་པ་ནས་རྣམ་ཐར་ཀློག་དགོས་དུས་ཚོད་སྐྱེལ་དང་ཉམས་ཚར་ཡ་དེ་ཙམ་མ་ཡིན་པའི་དེ་ལས་ཅིག་བསླབ་བྱ་ལེན་ཡ་དང་ལེགས་ཆ་ལེན་དགོས་ག་རེ་ཡིན་མིན་དགོས་པ་དེ་རེད་བ། དགོས་པ་དེ་རེད་བ། དེ་ཡིན་དུས་ཁོས་ནང་བཞིན་ཇི་ལྟ་མིན་སྐབས་དང་དུས་ཀྱི་གནས་སྟངས་མང་པོ་ཞིག་ཐོག་ནས་དེ་ལ་ལྷག་པར་དུ་སོ་སོའི་ནུས་པ་ལ་དཔག་པའི་ཐོག་ནས་རྒྱུག་པ་ཞིག་མི་ལ་རས་པའི་ལམ་ཐག་ལ་ང་མི་ལ་རས་པ་ནང་བཞིན་བྱེད་ཀྱི་ཡིན་ཟེར་རས་གོས་ཤིག་གོན་ཅིག་དྲག་པོ་ཞིག་འགྲོ་ཐུབ་ཡ་ཡོད་མ་རེད་བ། ཡོད་མ་རེད། ཡིན་ནའི་ཅིག་སོ་སོས་གང་ཐུབ་ཅི་ཐུབ་ཀྱིས་འབད་པ་ཅིག་དེ་ལ་ཡང་ཞབས་རྗེས་ཟིན་པར་འགྲོ་དགོས་ཡིན་དུས་སྒང་ལ་ཡང་ཅིག་རིན་པོ་ཆེ་གི་མཛད་པ་རྣམ་ཐར་དེ་ག་དེ་དངོས་གནས་དྲང་གནས་གང་རྒྱས་རྒྱས་གསལ་པོ་ཞིག་སྟོན་དགོས་ལྷག་པར་གལ་ཆེན་པོ་རེད། ལྷག་པར་དུ་ང་རང་སྒེར་གྱི་བསམ་ཚུལ་ཟེར་ན་མི་འདུག་ང་རང་ཞིབ་འཇུག་པ་ཅིག་ ཡིན་པའི་ཐོག་ལྟ་སྟངས་ཐོག་བྱས་པས་ན། འདས་པའི་ལོ་རྒྱུས་ཀྱི་བླ་མ་རྣམ་པ་ཚོའི་རྣམ་ཐར་དེ་ལ་ང་མཐོང་ཆེན་ཆེན་པོ་ཡོད། བླ་མ་རྣམ་པ་ཚོའི་རྣམ་ཐར་ཚང་མ་ལ་ཧ་ལམ་མ་སོང་ཅིག་སྒྲོམ་གཞི་མ་སོང་ཅིག་པར་བཀབ་བྱས་ཟིན། ལྷག་པར་དུ་བླ་མ་ད་སྤྲུལ་པའི་སྐུ་ཆ་བཞག་འཁྲུངས་དུས་སྒང་ལ་དཔེ་དེ་འཇའ་ཤར་བ། དེ་ནས་མེ་ཏོག་ཆར་པ་བབས་པ། ཆུ་ཟོང་ནང་ལ་ཆུ་ཚང་མ་འོ་མ་ཆགས་པ། དེ་འདྲ་ཅིག་ད་མང་པོ་ཞིག་ཡོད་རེད། ད་ཆུ་འོ་མ་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་སྐོར་ང་ཚོ་ཞེ་དྲག་དཔྱད་པ་བྱེད་དགོས་ཡ་མ་རེད། དེ་གི་བླ་མ་ལ་དངོས་གནས་བསྟོད་ར་འགྲོ་དགོས་ཡ་མ་རེད། གཅིག་ཤེས་དེ་ཚོ་དཔེ་དེ་ཟེར་ས། དངོས་ཡོད་གནས་ཚུལ་མཁྱེན་མ་ཐུབ་པའི་སྐད་ཆ་དེ་ཚོ་བ་ཡིན་ན། སྐབས་དེ་དང་དེའི་ཚེ། གདུལ་བྱ་དེ་དང་གང་ཟག་བྱེ་བྲག་པ། གང་ཟག་སྤྱི་དང་བྱེ་བྲག་མང་པོ་ཞིག་ད་དེ་འདྲ་ཞིག་དགོས་པ་དེ་ཡིན་དུས་གང་སུ་ཞིག་རྣམ་ཐར་ཀློག་དུས་གང་ཨ་ད་ཆུ་འོ་མ་ཆགས་ད་ག་ཡིན་དགོས་ཡིན་ཟེར་སུ་ཞིག་ལབ་གི་མ་རེད། ཇོ་ཁ་ཚེ་དཔལ་རེད་བསམ་ས་རེད། ཡིན་ཤག་ཤག་རེད་བྱེད་གི་མ་རེད། དེ་ལ་དཔྱད་པ་ཞུ་གི་མ་རེད། ད་ཡིན་ན་ཁོ་དེ་ལོ་རྒྱུས་ཟེར་ཡ་དེ་བྱུང་རབས་དེ་བྱུང་རིག་པའི་ཁུངས་བྱེད་ཟེར། གསུང་རབ་ཡན་ལག་12ནང་དེ་བྱུང་རིག་པའི་ཁུངས་བྱེད་ཟེར། དེའི་ཚེ་དེའི་དུས་བྱུང་བ་དེ་བསྟན་པའི་ཁོ་ལོ་རྒྱུས་ཀྱི་འགྲོ་དུས་ཁོ་མི་རབས་མི་རབས་ཅིག་འགྲོ་དགོས་ནི་ཅིག་དུས་ཚོད་གཞན་དག་ཅིག་ལྟ་དུས་གང་ལ་དེ་ནི་ད་ཟེར་མ་བདེ་རུ་དེ་ནི་ཆགས་ཡོང་གི་རེད་བ། ག་རེ་ཡིན་ན་མིན་ན་གལ་ཆེ་ཤོས་ད་ལྟ་ངས་ཞུ་ཡ་དེ་ངའི་བསམ་འཆར་ཞུ་ཡ་དེ་ག་རེ་ཟེར་ན། དཔེར་ན་རྗེ་རིན་པོ་ཆེ་རྣམ་ཐར་བསམ་གྱིས་མི་ཁྱབ་ཡག་པོ་ཡོད་རེད། ཡིན་ན་རྗེ་རིན་པོ་ཆེ་ཁོ་རང་མིའི་གཤིས་ཀ་དེ་ག་འདྲ་ཞིག་ཡོད་རེད། ཞི་བ་ཞིག་གྲུང་པོ་ཞིག་རེད་པས། ཞོགས་ཀས་ག་དུས་བཞེངས་དགོས་རེད། ཨ་ནི་ཞི་ཁྲོ་ག་འདྲ་ཞིག་གནང་དགོས་རེད། མི་ལ་འབྲེལ་བ་གནང་དུས་བཀའ་མོལ་ག་འདྲ་ཞིག་གནང་དགོས་རེད། ཨ་ནི་ཨ་མདོ་སྐད་གཙང་མ་སྐྱོན་དགོས་རེད། དབུས་སྐད་འདྲེས་མ་སྐྱོན་དགོས་རེད། རྗེ་སྣ་བོ་ཆེ། ཤང་ཆེར་བྱས་པ་ཅིག་ད་ཤེས་དགོས་རེད། དེ་མ་གཏོགས་གཞན་སྐུ་གཟུགས་ཆེ་ཆུང་རྒྱགས་ལོས་སུ་སྲིད་ག་རེ་ག་རེ་ཉེས་པ་ཡོད་མེད་ཅིག་ཟེར་ཡ་དེ་འདྲ་མིའི་རང་གཤིས་ཀྱི་ཅིག་ག་སོ་རྣམ་འགྱུར་ཟེར་བ་རེད། དེ་ཚོ་ཅིག་ཤེས་དཀའ་མ་རེད། དེ་ཡིན་དུས་ཁོ་དེ་ལོ་རྒྱུས་ཀྱི་མི་རིགས་རིག་པའི་ཐོག་ལ་བཤད་པ་ཡིན་ན་ལོ་རྒྱུས་ཀྱི་སྟོང་ཆ་ཆེན་པོ་ཞིག་དཔེ་དེ་སླེབས་ཡོད་རེད། རྗེ་རིན་པོ་ཆེ་ཨ་མདོ་ནས་ཡར་ཕེབས་པའི་དངོས་འབྲེལ་ལ་ཨ་མདོར་བཞུགས་པའི་སྐབས་ནས་གསན་རྒྱ་ཆེན་པོ་དང་ཅིག་གི་ལུང་གི་ཡོན་ཏན་ཐོག་ལ་གང་མ་ཚད་ཡོད་པ་ཅིག་ང་ཚོས་ཤེས་དགོས་རེད། དེ་ནི་དབུས་གཙང་ལ་ཕེབས་ནས་ཅིག་གདན་ས་ཁག་དྲུག་ལ་སོགས་པའི་ཆོས་སྡེ་ཁག་ལ་གསན་བཞེས་གནང་རྗེས་དངོས་གནས་དྲང་གནས་མཁས་པའི་དབང་པོ་ཆེན་པོ་ཞིག་ཆགས་པ་དེ་ངས་ཤེས་དགོས་རེད། དེ་ནི་དེ་མ་ཡིན་པའི་ཅིག་མི་རིགས་རིག་པའི་རང་གི་ཐོག་ལ་ལྟ་སྟངས་ནི་དེ་ཁྱོན་དཀའ་ཁག་ཡོད་མ་རེད་བ། དེ་འདྲ་ཡིན་དུས་མ་འོངས་པ་ན་འདུག་སེ་བྲིས་ཡ་དེ་དཔེར་ན་ཟམ་གདོང་རིན་པོ་ཆེ་སོགས་ལ་ཆ་བཞག་པ་ཡིན་ན་ཅིག་ད་ལྟ་རང་ད་རིན་པོ་ཆེ་ཁོ་རང་སྐུ་ཞབས་སྐབས་ལ་ག་འདྲ་ཡོད། བཀའ་བཀྱོན་གནང་དགོས་ཡོད་རེད་པས་ཡོད་མ་རེད། ཅིག་ཟེར་ཡར་མར་ཕེབས་དུས་ག་འདྲ་ཡོད་རེད། ཞབས་བཅགས་ཆོད་ནས་མ་ཞབས་རྟག་པར་རིན་ཆེན་སི་ལི་པར་བཞེས་ཡོད་ཅེས་མཐོང་ཐོས་པར་དེ་བྲིས་པ་ཡིན་ན་ད་ཆོ་མེད་འདི་ག་ཆུང་ཙག་ཞིག་རེད། ཞུ་མ་བྱེད་དུས་གང་འདི་ཆུང་ཙག་མ་རེད་བ། ཁོ་ཡང་ཅིག་རིན་པོ་ཆེ་མི་ཞིག་ཡིན་པའི་ཆ་ནས་ཁོའི་མི་གཤིས་ཀ་དང་ཀུན་སྤྱོད་དང་ལུས་ངག་ཡིད་གསུམ་ཁྱད་གསོད་ག་འདྲ་བྱེད་པ་དེ་བསྟན་དགོས་དེ་མི་རིགས་རིག་པའི་ཆ་རྐྱེན་གཙོ་བོ་ཞིག་པ། དེ་ཡིན་དུས་ལོ་རྒྱུས་དེ་རིན་པོ་ཆེ་གི་ཅིག་མཛད་པ་འཕྲིན་ལས་ཆོས་དང་རིག་གཞུང་དང་ཆབ་སྲིད་ཀྱི་མཛད་པ་ཙམ་མ་ཡིན་པའི་གང་ཟག་ཅིག་གི་ལུས་ངག་ཡིད་གསུམ་ཁྱད་གསོད་དེ་ཐོན་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ལགས་སོ། ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་དེའི་འོག་ད་ག་རང་ལ་ནི་དྲི་བ་དེ་སླེབས་ཡོང་གི་འདུག་ཨ་ནི་ད་ཞེ་ས་མ་ཞུས་ན་ཟེར་གི་འདུག་ད་དྲི་བ་ཕུལ་མཁན་དེ་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནམ་རྒྱུན་ད་མི་ག་འདྲ་ཅིག་ཡོད་རེད་ཟེར། ཞུ་ཁ་དང་དེ་ཚོ་ནི་ལྷག་པར་དུ་དེ་དང་འབྲེལ་ནས་ནི་བོད་ཀྱི་འབྲས་སྤུངས་ན་ཡོད་དུས་གདན་ས་ན་ཡོད་དུས་ནི་ཆེས་ཆུང་ཆུང་སྐབས་ལ་ཆེ་དྲགས་ནས་ད་ལྟ་འདི་སློབ་གཉེར་གནང་སྟངས་དང་རྟགས་གསལ་གཏོང་སྟངས་དང་ཨ་ནི་འཛིན་གྲྭ་གཅིག་པ་གྲོགས་པོ་ནང་ཁུལ་ལ་ཕར་ཚུར་འབྲེལ་བ་འཛིན་སྟངས་དང་བཀའ་མོལ་གནང་སྟངས་དང་དེ་ཚོ་ག་འདྲ་ཞིག་ཡོད་རེད་ཟེར་ནས་འོ་དེ་མཉམ་དུ་དེ་འདུག་ལགས་སོ། དེ་རིན་པོ་ཆེ་ང་ཚོའི་འཛིན་གྲྭ་གཅིག་པ་ཅིག་བཞུགས་དུས་སྐབས་ལ་རྟགས་གསལ་ཚ་པོ་ཞེ་པོ་ཅིག་བཏང་བའི་རྟག་པར་ཁ་ཤས་དཔེ་ཆ་དེར་ཡོང་དང་ག་དུས་ན་པར་ནང་ཡོད་ཡར་ལངས་བྱས་དཔེ་འཚང་ཁ་རྒྱབ་རྟགས་གསལ་དེ་འདྲ་མ་རེད། དེ་འདྲ་ཡོད་མ་རེད། ཡིན་ན་དགོས་པའི་དུས་ལ་ཡ་ཚིག་ཉུང་ཉུང་དོན་འདུས་པོ། རིགས་ལམ་རྣོ་པོ་དེ་འདྲའི་ཐོག་ལ་རྟགས་གསལ་གནང་མཁན་རེད། ཡིན་ན་དཔེ་དེ་འཚང་ཁ་སྐྱོན་རེད་དེ་འདྲ་གནང་མཁན་གཅིག་མ་རེད། ད་ག་དོན་དག་གཞན་དག་ཞུས་པས་ནི་མི་གཤིས་ཀ་དེ་རིན་པོ་ཆེ་གཅིག་བྱས་དུས་སྒམ་པོ། གཅིག་བྱས་དུས་བཟང་པོ། ང་ཚོའི་བླ་མ་ནང་ཚགས་ཁ་ཤས་ཀྱིས་དེ་དུས་ཟིག་རེད། ད་ཟམ་གདོང་བླ་མ་ཁྱེད་རང་ཉམས་ར་བྱེད་ཀྱི་མ་བསྡད་ད། ཅེས་ཁོང་ཚོས་ཁ་ཐུག་ཐུག་འདི་ཞུ་རེད། དེ་རིན་པོ་ཆེ་ཁོ་རང་ཅིག་ཕེབས་དུས་ག་ལེ་ག་ལེ་ཕེབས་ཡ་ཅིག་དང་། ཅིག་ཕར་ཚུར་གཟིགས། ང་ཚོའི་ནང་ཅིག་ག་བ་ག་ས་གད་མོ་གད་ཅིག་ཐད་ཐད་ཡོད་མ་རེད། དེ་རིན་པོ་ཆེ་ཁོ་རང་གཤིས་ཀ་རེད། མི་ཟེར་མཁན་དེ་འདྲ་མི་འདྲ་དེ་འདྲ་ཡོང་གི་རེད་བ། དཔེར་ན་ཀརྨ་པ་རིན་པོ་ཆེ་ཁོ་རང་ཡང་མི་གཤིས་ཀ་དེ་ཏོག་ཙམ་སྒམ་པོ་རུ་ཅིག་དེ་འདྲ་གནང་གི་འདུག་བ། དེ་ཆེད་དུ་རྐྱེན་དེ་བཟོས་བཞག་པའི་བཅོས་མའི་སྒམ་པོ་དེ་མ་རེད་བ། མི་གང་ག་གད་མོ་གད་བསྡད་ཀྱི་མ་རེད། ཨ་ནི་མི་གང་ངུ་ཞིག་བསྡད་ཀྱི་མ་རེད། མི་གང་ཁོང་ཁྲོ་ཟ་ཞིག་བསྡད་ཀྱི་མ་རེད་བ། མི་སོ་སོ་ཅིག་གི་སོ་སོའི་དེ་ཡབ་ཡུམ་དང་དེ་འདྲའི་ཐོག་ནས་ཡིན་ན་འདྲ། དེ་མ་གཏོགས་དགོས་པའི་དབང་གིས་ཅིག་གནང་བཞག་པ་ཞིག་དེ་འདྲ་ཁྱོན་ནས་མ་རེད། དེ་འདྲ་ཡིན་དུས་དཔེར་ན་ང་གཉིས་ཆ་བཞག་པ་ཡིན་ན་ཞེ་དྲག་ན་ཚ་རེད། ཡིན་ན་གཅིག་བྱས་ན་སྒམ་པོ་ཡིན་པའི་བཟོ་འདྲ། གཅིག་བྱས་ན་དཔེ་དེ་དཔེ་ཐད་ཐད་བྱས་བྱས་ཡིན་པའི་བཟོ་འདྲ། ཁོ་གཅིག་འདྲ་མ་འདྲ་ཟེར་བཞག་རེད། མ་གཏོགས་གཅིག་དེ་ཡིན་དུས་ཁོ་རང་གཤིས་ཀ་རུ་དེ་སྒམ་ཚུགས་དོད་པ་ལ་ཨ་ནི་ཕྱི་གསལ་ནང་གསལ། གཤིས་ཀ་རུ་དེ་སྐུ་གཤིས་རུ་དེ་འདྲ་ཞིག་ཡིན་འདྲ། དེ་གང་ག་ཕྱིན་པ་རེད་བ་དེ་ལ། ཨ་ནི་ད་ལྟ་གོང་དུ་རིན་པོ་ཆེས་གསུངས་སོང་ནི། ནམ་རྒྱུན་གྱི་ད་ང་ཚོ་ཐུན་མོང་ཡོངས་གྲགས་ཀྱི་ད་ལྟ་ཨ་ནི་སྐོར་དེ་གཅིག་རེད། ཨ་ནི་ད་ལྟ་རིན་པོ་ཆེས་གསུངས་དུས་ཡང་རིན་པོ་ཆེ་ད་ལྟ་སློབ་གཉེར་དང་དེ་ཚོ་གི་ཐོག་ལ་ལྟ་དུས་ཡང་གཞན་དང་མ་འདྲ་བའི་ཡང་ཅིག་ཕྱོགས་ཙམ་བལྟས་ན་མཁྱེན་འགྲོ་ཡ་དང་ཅིག་སྔ་མའི་བག་ཆགས་ལ་སོགས་པ་དེ་འདྲའི་གི་ཡང་གནང་སྟངས་མང་པོ་ཞིག་ཡོང་གི་རེད་བ། དེ་བཞིན་དུ་རིན་པོ་ཆེ་རྣམ་པ་གཉིས་ཀྱིས་དཔེ་བཀའ་མོལ་ག་རེ་གནང་པ་ཡིན་ན་དཔེ་ལྷུག་པོ་དང་ནང་ཚགས་ཞེ་པོ་ཅིག་ཡོད་དུས་རིན་པོ་ཆེ་ལ་ཡང་ཐུན་མོང་མ་ཡིན་པའི་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ག་རེ་ཟེར་དགོས་ཅིག་ཡ་མཚན་དགོས་ཡ་འདྲ་བོ་དང་དེ་འདྲའི་གི་རིགས་འདྲ་བོ་དེ་བག་ཆགས་འདྲ་བོ་དེ་འདྲ་ག་རེ་ག་རེ་བྱུང་སོང་ཞེས། ད་སོང་ན་འགྲུབ་ཀྱི་ཡོད་ན། ཅི་ཡང་ཅི་ཐུན་མོང་མ་ཡིན་པ་ཐུན་མོང་མ་ཡིན་པ་རེད་བ། ཐུན་མོང་མ་ཡིན་པ་ཐུན་མོང་བ་བཟོ་ཡ་ཡོད་མ་རེད་བ། ང་ཐུན་མོང་དེ་ཐུན་མོང་ཐུན་མོང་བཤད་བཞག་ན་ནི་ཐུན་མོང་ཆགས་འགྲོ་རེད་བ། ད་ཡིན་ནའི་གང་བྱས་པ་དེ་རྙིང་པ་རུ་ཅིག་ཞུས་པ་ཡིན་ན། ཅིག་ང་རས་མ་ཤེས་པ་དང་། ང་རས་ཅིག་བྱེད་ཕྱོགས་དེ་འདྲའི་སྐོར་ལ་ད་གྲོས་བསྡུར་ཞུ་བ་དང་དགོངས་བསྡུར་ཞུ་བ་དེ་འདྲའི་ཐོག་ལ་ཡ། རིན་པོ་ཆེ་ཁོ་རང་ཅིག་ཁ་ཐུག་ལ་འདི་ཁྲག་ཟེར་གསུང་ཆོག་ཆོག་རེད། གསུངས་པ་དེ་གནས་སྐབས་ཙམ་མ་ཡིན་པའི་རིམ་པས་ཚུར་བལྟས་སྒང་ཨ་ད་དེ་བདེན་པ་རེད་ཤག་དེ་ཡང་གོ་རྒྱུ་ཆེན་པོ་འདུག་བསམ་པའི་བསམ་བློ་ཅིག་ངེས་པ་རྙེད་པ་ཅིག་དེ་ཡང་སེ་ཡོང་དུས་ཕལ་ཆེར་དེ་འདྲ་ཞིག་མིན་འགྲོ་བསམ་གི། ལགས་སོ། ལགས་སོ། གོང་མ་ཞུ་དེ་འདྲ། ལགས་སོ། དེ་ནས་ད་ལྟ་འདི་ནང་ལོགས་ལ་ཨ་ནི་དྲི་བ་གཞན་པ་ཅིག་ལ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་ཕྲེང་གོང་མ་དེ་ཚོ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་རིམ་བྱོན་གྱི་བར་ལ་འབྲེལ་བ་དེ་འདྲ་ག་རེ་ཡོད་རེད་ཟེར་ན། ང་ཤེས་མེད། ལགས་སོ། ལགས་སོ། ཨ་ནི་ད་ལྟ་རིན་པོ་ཆེ་ད་ལྟ་སྐྱབས་རྗེ་ཕ་བོང་ཁ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ཀྱི་སྔ་ཕྱིར་ཨ་ནི་བརྟག་དཔྱད་དང་དེ་ཚོ་མཐུན་པའི་ཐོག་ནས་ངོས་འཛིན་བྱེད་རྒྱུ་ཡིན་ས་རེད་པ་རིན་པོ་ཆེ། སུ་རིན་པོ་ཆེ། རིན་པོ་ཆེ་ངོས་འཛིན་གནང་སྟངས་དེ་དེ་སྐོར་ལ་རིན་པོ་ཆེ། ང་ཤེས་མེད། ང་ཤེས་མེད་དེ། དེ། ད་ངས་གཅིག་ཤོད་གཅིག་དེ་ང་དེ་འཁྲུག་སྲིད་ཀྱི་རེད། དང་པོ་ཟམ་གདོང་སྐུ་གོང་མ་དེ་དགོངས་པ་རྫོགས་ནས་ཡང་སྲིད་ངོས་འཛིན་གྱི་དཔྱད་ཞིབ་ཕེབས་གཅིག་ཅན་དེ་རྣམ་པ་ཚོས་རྣམ་ཐར་རྩ་བར་ཡོད་འགྲོ། སྐྱབས་རྗེ་ཕ་བོང་ཁ་ལ་གཅིག་ཞུས་རེད་བ། སྐྱབས་རྗེ་ཕ་བོང་གཅིག་ཞུས། སྐྱབས་རྗེ་ཕ་བོང་ཁ་གིས་ཨ་ནི་དེ་ལུང་བསྟན་ཅིག་དང་། ལུང་བསྟན་གནང་བ་དེ་ཨ་ནི་རིན་པོ་ཆེ་གི་སྐུ་མཆེད་ཐོག་ལ་ཁེལ་བྱས། མར་མར། གང་ཅི་གང་ལྟར་རིན་པོ་ཆེ་དང་རིན་པོ་ཆེ་སྐུ་མཆེད་ཅིག་བྱས། རིན་པོ་ཆེ་ཡོད་ལབ་པ་རེད། སྐུ་མཆེད་སྦྲུལ་ལབ་པ་རེད། རེད་ཤག་བྱས་ཙང་སྦྲུལ་ལབ་པ་དེ་དངོས་གནས་ཟེར་ད་ངས་སྐད་ཆ་རྡོག་རྡོག་ཞུས་པ་ཡིན་ན་རིན་པོ་ཆེ་རང་གི་ད་ལྟ་ཟམ་གདོང་རིན་པོ་ཆེ་རང་གི་ཐུགས་ཡིད་ཆེས་རེད་དེ། ཟམ་གདོང་སྐུ་གོང་མའི་ཡང་སྲིད་དེ་སྦྲུལ་ལབ་པ་ཡིན་པ་དཔེ་ང་ཡིད་ཆེས་ཡོད། ང་དང་སྐུ་གོང་མ་བར་ལ་ཅིག་གང་ཟག་རྒྱུད་གཅིག་འབྲེལ་བ་མེད་པ་དེ་གསལ་པོ་ཞིག་རང་རེད། འདུག་སེ་བཀའ་གནང་གི་འདུག་དེ་འདྲ་ཡིན་པ་དེ་རིན་པོ་རྒྱུ་མཚན་གཞན་དག་ཅིག་དེ་རེད་ཤག་ཟམ་གདོང་སྐུ་གོང་མ་དགོངས་པ་རྫོགས་ནས་ཨ་ནི་ཟླ་བ་ལྔ། དེ་འདྲ་ཅིག་ཐོག་ལ་རིན་པོ་ཆེ་འཁྲུངས་པ་ཞིག་རེད་ཤག་དེ་དུས་ཚོད་ཐོག་ལ་བྱས་ན་དེ་སྟབས་འགྲིག་པོ་ཡོད་མ་རེད། ཨ་ནི་ཡིན་ན་དེ་འདྲ་ཡིན་པ་ཡིན་ཙང་བསྐྱར་དུ་མི་ནི་དགོན་པས་ཡར་སྙན་སེང་ཞུས་རྗེས་བཀའ་འདྲི་ཞུས་དུས་སྒང་ལ་ཕལ་ཆེར་སྐྱབས་རྗེ་རྡོ་རྗེ་འཆང་ཡིན་པ་འདྲ། དེ་གིས་ཁྱེད་རང་ཚོས་བོད་དེ་འདུག་དཔྱད་པ་བྱས་པ་ནོར་བ་རེད་ཟེར་ནས་བཀའ་བཀྱོན་ཞིག་ཕེབས་རྗེས་འདུག་གནང་ཡོད་ས་རེད། བྱེད་དུས་སྒང་དེ་དགོས་པ་དེ་མིན། གཅིག་ནི་སྐུ་མཆེད་ཡིན་པ་དེ་ལ་ཡང་ལས་དང་སྨོན་ལམ་འབྲེལ་བ་ཞིག་ཐོག་ནས་སྐུ་མཆེད་ཆགས་པ་རེད། གཉིས་ནི་ལས་དང་སྨོན་ལམ་ཙམ་མ་ཡིན་པའི་གཅིག་གི་བླ་མའི་ཡང་སྲིད་ཟེར་ཡ་དེ་ག་སོགས་ལ་སེམས་རྒྱུད་གཅིག་མ་ལུས་ཀྱི་རྒྱུ་འབྲས་ཐོག་ནས་བྱས་བྱས་ཡོང་བའི་ངེས་པ་དེ་ཡོད་མ་རེད་བ། ལས་དང་སྨོན་ལམ་དང་གཅིག་གི་ཐུགས་བསྐྱེད་དང་གཅིག་དེ་འདྲའི་མང་པོ་ཞིག་ཐོག་ནས་འབྲེལ་བ་ཐོག་ནས་ཡང་སྲིད་ཕེབས་ཡོང་ཡིན་དུས་སྒང་ལ་ཡང་རྣམ་ཤེས་གཅིག་མ་ཡིན་པའི་ནི་གཅིག་གི་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཐོག་ནས་ཐོག་བྱེད་དུས་རིན་པོ་ཆེ་གཅིག་སྐུ་ཚེ་རེད། མཛད་པ་འཕྲིན་ལས་རེད། སྐུ་ཡོན་རེད། གང་ཅིའི་ཐོག་ནས་གཅིག་གི་ཆ་རྐྱེན་རུ་མང་ག་ཅིག་འཛོམས་པ་དང་། ཨ་ནི་ལྷག་པར་དུ་ཅིག་གདུལ་བྱའི་མོས་པ་དང་ཁམས་དང་སྐབས་སུ་བབ་མ་བབ་དེ་འདྲ་ཞིག་ཐོག་ལ་བྱེད་དུས་སྒང་ལ་ཞེ་ས་མ་ཞུས་ན་ལས་སྐལ་རུ་དེ་རིན་པོ་ཆེ་ལ་ཡང་ཤུགས་ཆེ་བ་ཡོད་པ། རིན་པོ་ཆེ་སྐུ་དངོས་གནས་དྲང་གནས་ཡང་སྲིད་ལྟེ་བ་དེ་ལས། དེ་དང་འབྲེལ་བ་ཡོད་པའི་གང་ཟག་བྱེ་བྲག་པ་དེ་ལ་ཡང་གང་ཟག་བྱེ་བྲག་པ་རིན་པོ་ཆེ་ལ་ཅིག་འབྲེལ་བ་ལས་སྐལ་རུ་དང་སྐུ་བསོད་དེ་ཆེ་བ་ཡོད་པ་ཅིག་གི་དགོངས་པ་བཞེས་བཞིན་དུ་དེ་འདྲ་ཆགས་པ་ཡིན་གྱི་རེད་བ། ལགས་སོ། རིན་པོ་ཆེ། ད་ལྟ་དུས་ཚོད་ཆ་ནས་སྐུ་གོང་མ་དེ་ཞག་ཟླ་བ་50་ཕེབས་ཀྱི་ཡོད་རེད་པ། ལགས་རེད། མ་འདས་སྤྲུལ་སྐུ་རང་འོ་ད་དེ་ཡོང་གི་འདུག་ཡོང་། འགྲིག་ཡོད་ཀྱི་རེད་པ། ཡོད་ཀྱི་ད། ད་སྐུ་ངོ་དེ་ཁོ་ཚོས་གཅིག་གི་བཤད་ཁ་ཆ་ཚང་པོ་ཞེ་དྲག་རེད། ག་ས་ང་ཚོས་དེ་སྐོར་བཀའ་མོལ་གནང་དུས་སྒང་ལ་ཡང་ཆོས་ཕྱོགས་གནས་ཚུལ་གཞི་ལ་བྱས་བཞག་དེ་ནས་ཆ་ཆེན་འཇིག་རྟེན་སྤྱི་ཡོངས་ཀྱི་བསམ་ཚུལ་དང་དེ་འདྲ་བྱེད་དུས་སྒང་ནས་དེ་རྙོག་དྲ་ཚ་པོ་རེད་ཤག་དེ་མ་འདས་སྤྲུལ་སྐུ་ཟེར་ཧ་ལམ་མ་སོང་བསྐོས་བཞག་པའི་བཟོ་འདྲ་རེད་མ་གཏོགས་དེ་མ་རེད་བ། དེ་ཏོག་ཙམ་དེ་དཀའ་ལས་ཁག་པོ་རེད་ཤག་མ་འདས་སྤྲུལ་སྐུ་ཟེར་དེ་བྱུང་ན་ཏོག་ཏོག་བྱུང་ཡོད་ཟེར་དེ་ནས་ད་དེ་ཚོ་བྲིས་ཏེ། སྤྱིར་བཏང་ནས་སྤྲུལ་སྐུའི་རྣམ་གཞག་ཟེར་དེ་ཚོ་བྲིས་ཏེ་ཅིག་གང་ཟག་ཕལ་པའི་སྤྱོད་ཡུལ་ལས་འདས་པ་ཞིག་ཡིན་དུས་སྒང་ལ་དེ་ང་རང་ཚོ་གང་ཟག་བྱེ་བྲག་པ་ང་དང་ང་འདྲ་བ་ཅིག་གི་བསམ་ཚུལ་དེ་ལ་སྤར་ཁབ་བྱས་རྗེས་གཅིག་པུ་དེ་ལ་ཚུར་ལེན་ཁོ་གཉིས་གོང་ལ་འགྲིག་བྱས་ཏེ་ལས་ཀ་རྙོག་དྲ་ཚ་པོ་རེད་ཤག་རིན་པོ་ཆེ་ད་ལྟ་གི་དེ་ནི་རྣམ་ཤེས་དེ་རིན་པོ་ཆེ་ནི་ད་ལྟ་ཉིང་མཚམས་སྦྱར་ཡ་དེ་ནི་ངེས་པར་དུ་ནི་གར་སི་གར་ཁུ་དེ་སུ་ཏག་ཏག་དེ་ལ་མ་མཐོང་ཡང་སྦྱར་སྟངས་རེད། དེ་ཡིན་གཅིག་མིན་གཅིག་དུ་སུ་ཡོང་དགོས་རེད་ པས། དེ་ཡོང་དགོས་རེད་པས་ཟེར་ན་ཡོང་དགོས་ཟེར་དེ་ལ་དགོས་པ་དེ་ལ་དགོས་པ་དེ་ག་འདྲ་ཞིག་ལ་བསམ་བཏང་གི་ཡོད་ཟེར་ཕར་དྲི་བ་བཀོད་དགོས་ཞེས་བཞག་དཔེ་དེ་ཡང་སྲིད་སྤྲུལ་སྐུ་ཟེར་དེ་དངོས་གནས་དྲང་གནས་སྐྱེ་བ་སྔ་ཕྱི་རང་བྱས་ཅི་བསམ་བློ་དེ་འདྲ་ཞིག་ཐོག་ལ་བཏང་པ་ཡིན་ན་ཁོ་རིག་པའི་འགྲོས་རུ་དེ་འགྲིག་རེད་བ། ད་ཡིན་ནའི་ཁོ་དེ་ཡང་སྲིད་ཕེབས་ཡ་དེ་ག་རེ་དོན་དུ་ཕེབས་པ་རེད། ཟེར་དུས་ཁོ་རྐྱེན་མང་པོ་ཚོགས་ཀྱི་རེད་མ་གཏོགས་དེ་ད་མི་གཅིག་ཤི་ནས་གཅིག་སྐྱེས་ཏེ་དེ་འདྲ་ཞིག་བང་སྒྲིག་ཞིག་ཐག་བཅད་ཞིག་ཡོད་མ་རེད་བ། དེ་འདྲ་ཡིན་དུས་གང་ལ་ཡང་རྣམ་ཤེས་གཅིག་གིས་ཟིན་བསྡད་པའི་སྐྱེ་བ་སྔ་ཕྱི་གང་ཟག་བྱེ་བྲག་པ་གཅིག་གཞི་ལ་བཞག་ནས་ཡང་སྲིད་དེ་ཡང་སྲིད་རྩད་གཅོད་བྱེད་དགོས་རེད་བསམ་དེ་འགྲིག་མི་འདུག་དེ་ནས་དེ་དྲི་བ་གཞན་པ་ཅིག་ལ་ད་བོད་ལ་ཨ་ནི་འབྲས་སྤུངས་ལ་བཞུགས་དུས་ཨ་ནི་ད་རིན་པོ་ཆེ་ལ་མཁས་པའི་གྲགས་པ་འདྲ་བོ་དེ་ཨ་ནི་རྒྱུད་རེད་ཟེར་ནས་དེ་འདྲའི་གོ་སྟངས་ཅིག་འདུག་ཟེར་ནས་འོ་དེ་འདྲས་གསུང་གི་འདུག་དེ་ཙམ་དུ་མ་ཟད་པའི་བོད་ལ་བཞུགས་དུས་ནས་ཨ་ནི་ཀླུ་སྒྲུབ་དགོངས་རྒྱན་ལ་དགེ་འདུན་ཆོས་འཕེལ་གྱིས་མཛད་བཤད་སྒྲུབ་ཀླུ་སྒྲུབ་དགོངས་རྒྱན་ལ་དགག་ལན་ཅིག་བྲིས་ཡོད་རེད་ཟེར་ནས་རྗེས་ལ་དེ་ཡར་གདན་འདྲེན་ཞུ་ཡ་བྱུང་ཡོད་མ་རེད་ཟེར་ནས་གསུང་རྩོམ་དེ་ན་དེ་ཟེར་གི་འདུག་དེ་བྱེད་དུས་དགུང་ལོ་ཆུང་ཆུང་དེ་འདྲ་ཞིག་གི་སྐབས་ལ་བོད་ན་ཡོད་དུས་དེ་འདྲ་ཞིག་བྱེད་དུས་ཡང་མཁས་པའི་གྲགས་པ་འདྲ་བོ་དེ་ཨ་ནི་ག་འདྲ་ཟིག་ཡིན་ན་ད་སྤྱི་ཡོངས་ཀྱི་ཆ་ནས། ད་མཁས་པའི་གྲགས་པ་དེ་སུ་སྤྲད་དེ་དཔེ་དེ་གང་ཟག་ཁྱད་པར་བ་གཅིག་གི་དེ་རེད་བ། རྟགས་མཚན་རེད་བ། རྟགས་མཚན་རེད། རྩ་བའི་ངས་ད་གིན་ཞུས་པ་ནང་བཞིན་ཕ་ཡུལ་ནས་ཡར་ཕེབས་དུས་ནས་ཅིག་སྐུ་ཡོན་བཙལ་མ་སོང་། གང་གང་ཚོ་རྫོགས་བསྡད་པ་ཞིག་དེ་འདྲའི་ཕེབས་ཡོད་རེད་ལ། ཁོ་ཅིག་སྐུ་གོང་མའི་སྐུ་གོང་མ་ཟེར་ན་མི་འདུག་རྒྱལ་བ་སྐུ་ཕྲེང་རིམ་པ་གཅིག་གི་ཐུགས་བསྐྱེད་སྨོན་ལམ་དང་དེ་འདྲ་ཞིག་ཐོག་ནས་ཅིག་སྦྱངས་སྟོབས་སྐྱེས་སྟོབས་ཀྱི་ཡོན་ཏན་དེ་ཅིག་ད་ཕུལ་དུ་ཕྱིན་བསྡད་པ་ཆགས་བསྡད་པ་རེད། དེ་ཐོག་ལ་ཡང་ཕལ་ཆེར་ཅང་འདི་མིན་འགྲོ་བསམ་གི། རིན་པོ་ཆེ་རང་སྐུ་སྒེར་གྱི་སྐུ་ཚེ་འདིའི་དབང་བྱས་པའི་ག་ཚོད་རེད། ཐུགས་སྙིང་སྟོབས་ཅིག་དམིགས་བསལ་མ་འདྲ་ཞིག་ཡོད་རེད། སྙིང་སྟོབས་དང་སྙིང་སྟོབས་དེའི་འོག་ལ་ཡང་ཕལ་ཆེར་བློ་ཁོག་དང་། ཨ་ནི་ཅིག་ཞུམ་པ་མེད་པའི་སེམས་ཤུགས་དེ་ཚང་མ་ཞིག་འདུས་དགོས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་གང་ལས་ཀླུ་སྒྲུབ་དགོན་ཆེན་དུ་ཐོན་ཡིན་དུས་གང་ལས་རིན་པོ་ཆེ་དེ་རིང་འཛིན་གྲྭ་དེ་ག་བ་ཡིན་ན་ད་ཕལ་ཆེར་ཕར་ཕྱིན་འཛིན་གྲྭའི་ནང་ལོགས་ཞུགས་ཡོད་རེད་བསམ་གྱི་འདུག་ང་ཚོ་མ་གཏོགས་ང་ཡར་འགྲོ་དུས་གང་དབུ་མ་འཛིན་གྲྭ་རེད། དེ་སྔོན་ལ་རེད། དེ་ཡིན་དུས་གང་ལ་དཔེ་དེ་དོན་དུས་གང་ལ་རིན་པོ་ཆེ་དཔེ་དེ་པར་ལོག་ཁོ་རང་མ་སོང་ཆེན་པོ་བསྣམས་བྱས་དེ་ལ་ཁ་གཏད་བཅག་གིན་ཅིག་ཐལ་བ་ཞིག་དེ་འདྲ་ཞིག་སྔ་མ་དེ་དུས་ནས་ང་གཉིས་བཀའ་མོལ་བྱུང་བར་ཟེར་ཟེར་དྲན་གི། བཀའ་མོལ་ག་འདྲ་བྱུང་མ་བྱུང་ཅི་དེ་ངས་དྲན་མི་འདུག་དེ་གཅིག་དེ་ཡིན་དུས་ང་དེ་ཆུང་ཆུང་རེད། དེ་ཡིན་ནའི་རིན་པོ་ཆེ་མི་ཞེ་པོ་ཅིག་དེ་ག་སོགས་རེད། ཅིག་བློ་ཁོག་བཙལ་ན་མི་འདུག་ཆོས་སྐད་བྱས་ན་བཏུལ་ཕོད་པ་ཟེར་ཆོག་རོ། ཨོ་དེ་འདྲའི་སོར་ཞིག་ཕར་འདོན་ཐུབ་པ། སེམས་ཤུགས་ཆེན་པོ་ཡོད། དེ་འདྲ་ཞིག་ངས་བྱེད་ཀྱི་ཡོད། དེ་ཡིན་དུས་ཁོ་ཚོ་དེ་སྐུ་ཚེ་སྔ་མའི་རྨང་གཞིའི་ཡོན་ཏན་ཟེར་ན་མི་འདུག་དེ་ནུས་པ་དེ་གཞི་ལ་བཞག་ནས་སྐུ་ཚེ་འདི་གི་སྙིང་སྟོབས་དང་ཚང་མ་ཟུང་དུ་འབྲེལ་ཏེ་ཕལ་ཆེར་རེད་བསམ་གི། དཔེར་ན་གཅིག་གི་བླ་མ་དགེ་བཤེས་ཡིན་ན་འདྲ། ནོ་དེ་ནི་ང་ཚོ་ཁྱིམ་པའི་རྟེན་ཅན་གྱི་གང་ཟག་བྱེ་བྲག་པ་ཅིག་གི་གཞུང་གི་མཛད་གཙོ་གནང་རྗེས་ང་རང་ཚོ་ཅིག་གི་བོད་ལྗོངས་ཀྱི་བདེ་ཐབས་སྐོར་ལ་ཕྱག་ལས་ནུས་པ་ཐོན་པ་གནང་མཁན་སྐུ་ངོ་རྣམ་པ་ཚོ་མང་པོ་བྱས་པ་དེ་ལ་ཡང་རྣམ་པ་ཚོས་ཚང་མ་བོད་སྐྱེས་སྦྱངས་ཡོན་ཏན་གཉིས་དང་སྐུ་བསོད་དང་མང་པོ་ཅིག་ཐོག་ནས་མཉམ་དུ་ཡོད་རེད། དེ་ཡིན་དུས་ཁོ་ཚོ་གཅིག་པ་གཅིག་པ་འགྲོ་གི་རེད་བ། ད་ཆེ་ཆེ་དེ་ལ་བླ་མ་ཡིན་དང་མ་ཡིན་སྤྲུལ་སྐུ་ཡིན་དང་མ་ཡིན་ཐ་སྙད་ཡོད་རེད་མ་གཏོགས་རྩ་བའི་ཅིག་རྨང་གཞི་རེད། ད་རྒྱབ་ལྗོངས་རེད་མ་སོང་ན་གཅིག་པ་གཅིག་པ་ཟེར་བ། ནས་ཚེ་རིང་རིན་པོ་ཆེ་ད་ལྟ་བོད་ལ་ནི་ཡང་རིན་པོ་ཆེ་ལ་བོད་ཀྱི་བླ་བྲང་ཟེར་ཡ་འདྲ་བོ་དང་དེ་འདྲས་ཡོད་རེད་པས། རིན་པོ་ཆེ་བོད་ལ་གདན་ས་ན་བཞུགས་དུས་གྲྭ་པ་གྲྭ་རྐྱང་བྱས་ནས་བཞུགས་རེད་པས། ག་འདྲས་རེད། མ་རེད། བླ་བྲང་ཏན་ཏན་ཡོད། ཟམ་གདོང་བླ་བྲང་ཏན་ཏན་ཡོད་དགོས་རེད་བསམ་གྱི་འདུག་མ་དེ་ཡོད་མ་རེད་ཟེར་ཏན་ཏན་གོ་མ་མྱོང་། ཡོད་མ་རིན་པོ་ཆེ་ཁོ་རང་ཅིག་ཕྱག་མཛོད་དང་བླ་བྲང་ཡོད་དེ་ཡོད་མི་གི་ཕ་ཡུལ་རང་ནས་འཇུས་ལ་ཡ་དེ་ཡོད་དུས་གང་ལ་ཡང་ཟམ་གདོང་བླ་བྲང་བྱས་ཅིག་ཡོངས་འཛིན་བྱས་ཁོར་ཕྱག་ལག་རོ་ཅི་བྱུང་མ་ཐུབ་ཆ་ཚང་ཡོད་རེད། ཡོད་འདྲ་ཡོད་ཤག་དེ་ཡི་ག་སོ་ར་མོ་རུ་མ་སོང་ཐོས་ཀྱི་འབྲས་སྤུངས་ལ་ཡ་ཕེབས་དུས་གང་ལ་ཡང་དེ་དང་དེ་བཞིན་ཅི་ད་རིན་པོ་ཆེ་གི་བླ་བྲང་གི་ཞབས་ཕྱི་ཟེར་ན་མི་འདུག་ལས་བྱེད་པ་ཟེར་ན་མི་འདུག་དགེ་ཕྲུག་ཟེར་ན་མི་འདུག་གྲངས་ཀ་ག་ཚོད་ཡོད་མེད་དེ་ངས་ཡག་པོ་ཤེས་མེད། གང་ཅི་ཡོད་རེད། དེ་ནས་དཔེ་ཆ་བཞག་ན། ང་ཚོའི་སྤྲུལ་སྐུ་ཚོའི་ནང་ལོགས་ལ་ཕྱི་ཚུལ་ལ་ཅིག་ག་སོ་ན་བཟའ་བཞེས་སྟངས་དེ་ཚོ་ལ་ཏོག་ཙམ་འདྲ་མི་འདྲ་ཡོང་བསྡད་འདུག་ཅིག་རེ་ཙམ་གཉིས་ཙམ་དེ་ཅིག་དམིགས་བསལ་གྱི་ན་བཟའ་སྐྱོ་པོ་རུ་བཞེས་བསྡད་མཁན་ཞིག་དེ་འདྲ་ཡོང་གི་རེད། དེ་ཉུང་ཉུང་རེད། དེ་རིན་པོ་ཆེ་ད་ང་ཚོ་གཅིག་པར་སྤྱི་ཡོངས་ཀྱི་ཐོབ་ཐང་ག་རེ་ཡོད་པ་དང་དེའི་སྐབས་ཀྱི་སྲོལ་རྒྱུན་འགྲོ་སྟངས་ག་འདྲ་ཡིན་མིན་དེ་བྱས་བྱས་དཔེ་ཆ་བཞག་ན་འབྲས་སྤུངས་བློ་གསལ་གླིང་ཡིན་པ་ཡིན་ན་སྤྲུལ་སྐུ་ཡིན་པ་ཙམ་གྱིས་གོས་ཆེན་སྟོད་འགག་བཞེས་ཡག་གི་ཐོབ་ཐང་ཡོད་པ་དང་། དེ་ནི་ཚང་མས་ཤེས་ཀྱི་ཡོད་རེད། ད་སྤྲུལ་སྐུ་བྱེ་བྲག་པ་རེ་ཟུང་གིས་གོས་ཆེན་སྟོད་འགག་མ་བཞེས་པ་བྱས་བྱས་ཅིག་ཐེག་དམན་སྟོད་འགག་བཞེས་པ་དེ་འདྲ་ཡོང་རྒྱུ་ཡོང་གི་ཡིན་ནའི་དེ་ཐེག་དམན་སྟོད་འགག་བཞེས་མཁན་ཚོ་རི་དྭགས་རྟགས་ཅན་ཆགས་པ་རེད། ཅིག་སྤྱི་འགྲོས་དེ་མ་མཚུངས་པ་རེད། དེ་ཡིན་དུས་དེ་དམིགས་བསལ་དེ་ལ་ཡང་ ཁྱད་ཆོས་བརྩི་གི་མ་རེད། དམིགས་བསལ་འདུལ་བ་ཟེར་གི་བརྩི་གི་མ་དེ་ནི་དེ་ཁྱད་ཆོས་ཅིག་མིན་པའི་གནས་རུ་ཅིག་ཨོ་དེ་ཁོང་གང་མིན་ཟེར་ད་གོས་ཆེན་སྟོན་པ་ཅིག་ཆོས་མི་འདུག་དེ་ལབ་གི་མ་རེད། ལགས་སོ། ལགས་སོ། དེ་ནས་ད་གཞན་པ་ཞིག་ལ་ནི་རིན་པོ་ཆེ་བཙན་བྱོལ་ལ་ད་ལྟ་ཕེབས་སྟངས་འདྲ་བོ་དེ་ག་འདྲ་ཞིག་ལ། བཙན་བྱོལ་ལ་ཕེབས་སྟངས་དེ། སུ་རིན་པོ་ཆེ། བཙན་བྱོལ་ལ་ཕེབས་སྟངས་ཞིབ་ཕྲ་བ་ང་ཚོས་ཞུ་ཡ་མེད་ད། འོ་དེ། དགོན་པ་ནས་ག་འདྲ་ཐོན་མ་ནས་དེ་ང་གཉིས་བཀའ་མོལ་ཏན་ཏན་བྱུང་བ་རེད་དེ་དྲན་གྱི་མི་འདུག་ངས་དྲན་པ་དེ་མི་ཚེ་མ་རེད་ཕེབས་པ་དེ། དེ་ག་ཚོད་རེད། སྒྲ་གཅིག་རུ་བཤད་ཡོད་རེད་བ། ང་མི་ཚེ་མ་འགྲོ་མ་མྱོང་དེ་འདྲའི་དོན་གཅིག་གི་བཤད་དགོས་མ་རེད། མི་ཚེ་མ་ཕེབས་ཡིན་ཚ་བ་ཆེན་པོ་འདུག་ཟེར། སྨྱུག་ཁང་ནང་བཞུགས་པ་ཡིན་ཟེར། ཨ་ནི། ཉེ་ཚན་མི་མང་པོ་ལ་ཅིག་ག་ཚོད་མཉམ་དུ་འདུག་ཟེར། ཉེ་ཚན་བྱས་ཅིག་དེ་རྩྭ་ཟེར་བ་རེད་པས། རྒྱ་མི་རྒྱ་གར་གྱི་བ་ལང་དེ་འདྲ་ཡོད་པ། ཨོ་དེ་འདྲ་དེ་འདྲ་ཐོག་ལ་བྱས་ཅིག་བཞུགས་པ་དང་ཅིག་ཟེར་ཅིག་དེ་འདྲ་མ་གཏོགས་དེ་ཕེབས་ནས་ཕེབས་དུས་གང་ལ་ཡང་ལྷན་རྒྱས་ཡོད་ཐག་ཆོད་འཇའ་ཕོ་ཟེར་དེ་དུས་རིན་པོ་ཆེ་ཁོ་རང་གསོལ་དཔོན་རུ་མ་ཟེར་ན་ཞབས་ཕྱི་འཇའ་ཕོ་རེད། འཇའ་ཕོ་དེ་རོགས་པ་བྱས་ན་ཅིག་ཡོད་པ་ཞིག་དྲན་གྱི་འདུག་བར་ལ་སུ་ཡོད་རེད་དེ་དུས། ལ། འཇའ་ཕོ་རང་རེད་པ། ལ། ཨོ་བྱས་ཙང་། ཨོ་དེ་རྡ་རམ་ས་ལ་དེ་འཇའ་ཕོ་ཡོད་རེད། འཇའ་ཕོ་མ་གཏོགས་གཞན་དག་ཕལ་ཆེར་ཡོད་པ་ཞིག་དྲན་མི་འདུག་ནི། འབྲས་སྤུངས་བཞུགས་ཏན་ཏན་མང་ཡོད་རེད། གཉིས་གསུམ་ཏན་ཏན་ཡོད་ཀྱི་ཟེར་གི་དེ་མ་གཏོགས་ཆོས་ཚོགས་ཕེབས་དུས་ཅིག་ཚེས་གྲངས་ག་འདྲས་ལམ་ཕྱོགས་ག་འདྲས་ཕེབས་མ་དང་སྐུ་ངལ་ག་འདྲས་བྱུང་མ་བྱུང་དེ་ད་སྔན་མ་ཏན་ཏན་བཀའ་མོལ་བྱུང་ཡོད་རེད་དེ་དྲན་མི་འདུག་ལགས་སོ། ཨ་ནི་བོད་ནས་ཕེབས་དུས་འོ་མ་མྱང་པའི་འཛིན་གྲྭ་བར་དུ་ཕེབས་ཡོད་རེད་ཟེར་གི་འདུག་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་ནས་བཙན་བྱོལ་ནང་ལ་ཕེབས་ནས་ད་68 69ལ་ལྷ་རམས་དང་སྔགས་རམས་བྱ་བ་དེ་འདྲའི་གནང་རེད་ཟེར་གི་འདུག་ཡིན་ན་ཡང་ད་50 59 61ནས་བཟུང་སྟེ་ད་ལྟ་ནི་སློབ་གྲྭ་ཁག་གི་ཕྱག་ལས་གནང་ཡ་དང་དེ་ཚོ་ཆ་ཚང་ལོ་མཉམ་དུ་མཉམ་དུ་བྱས་དུས་ནས་རིན་པོ་ཆེ་གི་དེ་གཞུང་ཆེན་དེ་སློབ་གཉེར་གནང་སྟངས་དེ་ག་འདྲ་ཞིག་བྱུང་ཡོད་ན་ཟེར་མཁན་དང་ནི་ལྷག་པར་དུ་ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ད་ལྟ་ཁྲིམས་ཡིན་ན་འདྲ། ལེགས་སྦྱར་གྱི་སྐད་ཡིན་ན་འདྲ། ཧིན་སྐུ་ལ་ཡིན་ན་འདྲ། དགེ་འདུན་གྱི་ལྟ་གྲུབ་དང་ལ་སོགས་པ་གི་ཐོག་ལ་ད་རིན་པོ་ཆེ་སློབ་གཉེར་དེ་ག་འདྲ་ཞིག་གནང་རེད་ཟེར་ནས་ད་དེ་སྒང་ལ་ཞུ་བ་ཅིག་འདུག་ཤིན་ཏུ་ཅིག་འདུག་དྲི་བ་མང་པོ་ཞིག་དེ་སྒང་ལ་སླེབས་ཀྱི་འདུག་རིན་པོ་ཆེ། དེ་ང་ཤོད་ཡ་མེད། ང་ཤོད་ཡ་མེད། ད་དེ་ཡིན་ན་དེ་ཅིག་དེ་རུ་ང་རང་ཚོད་དཔག་རུ་བྱས་པ་ཡིན་ན། ཚོད་དཔག་དེ་ལ་རྒྱུ་མཚན་ལྡན་པའི་ཚོད་དཔག་རུ་བྱས་པ་ཡིན་ན། ད་གིན་ཞུས་པ་ནང་བཞིན་རེད། རིན་པོ་ཆེ་ཁོ་རང་ལ་རྩ་བའི་སྐྱེས་སྦྱངས་ཡོན་ཏན་གཉིས་དང་ཐུགས་རིག་དེ་ཡོད་པ་ཡིན་དུས་གང་ལ་དེ་ནི་འདི་ནི་རྣམ་དཔྱོད་ཅན་ལ་སྒོ་ཙམ་ཞིག་ཟེར། གཅིག་གིས་ལྷན་ཅིག་བྱེད་རྐྱེན་རོ་གཅིག་ག་ན་གསལ་འདེབས་མ་ཟེར་ཅིག་ཤེས་ཤིག་ཁྲིམས་འདྲ་འདི་འདྲ་ཞིག་དང་དེ་ནི་དགའ་ལྡན་ལྟ་གྲུབ་སྒང་འདི་འདྲ་ཞིག་དང་ཟེར་ནས་ཅིག་ཤེས་ནི་རིན་པོ་ཆེ་ཁོ་རང་གིས་ཕྱག་དེབ་གཟིགས་ཡ་དང་དེ་འདྲ་མང་པོ་གནང་ཡོད་རེད། ཨོ་དེ་འདྲ་འདི་འདྲའི་ཐོག་ནས་གཅིག་ཕ་གི་རིག་པའི་ཐོག་ནས་དཔྱད་པ་གནང་དུས་ཨ་ད་དེ་འདུག་ཟེར་འདི་འདུག་ཟེར་རེད་ཤག་ཟེར་གོ་བ་ཐོག་ནས་ཅིག་བྲིས་འགྲོ་ཞིག་བྱུང་བྱས་ནས་འདི་ཐོག་ལ་དགོངས་པ་བཞེས་ནས་སྐུ་ཡོན་གྱི་རྩལ་དུ་མ་སོང་རྫོགས་ཆེན་པོ་དེ་འདྲ་ཞིག་ཡིན་པ་འདྲ། ལགས་སོ། དེ་མཉམ་དུ་ནི་ད་ནམ་རྒྱུན་རིན་པོ་ཆེ་གི་དཔེ་གཟིགས་གནང་སྟངས་ག་འདྲ་ཡོད་པ་རེད། ནི་ཉིན་ཞག་ཕྲུགས་གཅིག་གི་རིན་པོ་ཆེ་གི་ད་ཞོགས་པ་ཐོ་རངས་ཡར་ལངས་ནས་མ་གཟིམ་བར་གྱི་ཉམས་ལེན་དང་དེ་ཚོ་ག་འདྲ་ཡོད་རེད་ཟེར་དེ། ངས་སྡོམ་རེ་ཞུས་པ་ཡིན་ན། ཞོགས་ཀའི་སྔ་པོ་ནས་ཡར་བཞེངས་བྱས་ཅིག་རྩ་བའི་ད་ང་ཚོ་ཆོས་སྐད་ཐོག་ལ་ཞུས་པ་ནང་དུ་ཡང་དག་འཇོག་ལ་མཉམ་པར་ཞུགས། ཨ་ཅེ་གང་ཚེ་ཞལ་འདོན་གནང་ཡ་དང་དེ་གི་ཅིག་བྱས་ཅིག་ད་དེ་ག་ཚོད་རེད། གཅིག་བྱས་ན་ཕྱི་ཚུལ་རུ་ཞིག་ལབ་ན་འགྲིག་མེད་འགྲོ། ཕྱི་ཡི་རྣམ་འགྱུར་རུ་མ་སོང་ཅིག་དེ་ཚོས། གཙོ་བོ་དེ་ང་ཚོས་ཆོས་ཉམས་ལེན་ཟེར་ཏེ་ང་ཚོས་བོད་བརྒྱུད་ནང་བསྟན་གནང་མཁན་ཚོས་ཀྱི་གོ་བ་ལེན་སྟངས་དང་ལྟ་སྟངས་ལ་མ་སོང་ཏོག་ཙིག་ང་རང་སྒེར་གྱི་ལྟ་སྟངས་ཡིན་ད། ཏོག་ཙིག་ག་སོང་རེད། ངོས་འཛིན་དེ་ནོར་བ་དེ་ལབ་རྒྱུ་ཡོད་མ་རེད། དེ་ནི་ངོས་འཛིན་དེ་ཡང་དག་པར་ཞིག་མ་ཕྱིན་པའི་བཟོ་འདྲ་ཞིག་མཐོང་བསྡད་ཡོད། གལ་སྲིད་ང་ཚོས་ཆོས་བྱེད་ཟེར་དུས་ལན་ཅང་ཅིག་ད་ཁ་ནས་ཁ་འདོན་གྱི་ཟེར་རུ་ཅིག་ཕྲེང་བ་རུ་ཅིག་ཁྱེར་ཅིག་ཅིག་བགྲང་དགོས་པ་ཅིག་དང་ཕྱག་མཆོད་མེ་བྱེད་དགོས་པ་ཅིག་དེ་འདྲ་ཅིག་ལ་ཆོས་བྱེད་ཟེར་ནས་དཔེ་ཆ་བལྟས་ཅིག་སློབ་སྦྱོང་བྱས་དེ་གི་ཆོས་བྱེད་ཟེར་ཅིག་དེ་གོ་དེ་དང་། ཡིན་ནའི་དེ་ཆོས་བྱེད་ཡག་གི་ཆ་རྐྱེན་ཟེར་ན་མི་འདུག་ཡན་ལག་ཟེར་ན་མི་འདུག་གལ་ཆེ་ཤོས་རེད་པ། གལ་ཆེ་ཤོས་ཤིག་ཡོད་པ། གལ་ཆེན་པོ་ཞིག་རེད་པ། ཡིན་ན་གཙོ་བོ་དེ་ཆོས་ཞེས་པ་དེ་བཅོས་པའི་དོན་ཡིན། བཟོ་བཅོས་རྒྱག་པའི་དོན་རེད་པ། བཟོ་བཅོས་རྒྱག་དེ་སེམས་ལ་བཟོ་བཅོས་རྒྱག་དགོས་རེད་པ། སེམས་ལ་བཟོ་བཅོས་རྒྱག་དེ་སེམས་ཀྱི་ཀུན་སློང་འཁྱེར་སོ་གཅིག་གིས། ཀུན་སློང་བྱེ་བྲག་པ་གཅིག་གིས། སེམས་ཀྱི་ཀུན་སློང་འཁྱེར་སོ། སེམས་ཀྱི་ཀུན་སློང་འཁྱེར་སོ་བཟང་པོ་བྱེ་བྲག་པ་གཅིག་གིས། སེམས་ཀྱི་ཀུན་སློང་འཁྱེར་སོ་ངན་པ་བྱེ་བྲག་པ་གཅིག་བཅོས་དགོས་ཡོད་རེད་པ། དེ་ཡིན་དུས་ཆོས་བྱ་དུས་ཚོད་ག་དུས་རེད་ཟེར་ན། ཞོགས་གཉིད་སད་པ་ནས་དགོང་དག་གཉིད་མ་ཁུག་བར་དུ་དུས་ཚོད་དེ་ཆོས་བྱ་དུས་ཚོད་རེད་པ། ཞོགས་ཀས་ཡར་ལངས་པ་ནས་བསམ་བློ་བཏང་བ། བསམ་བློ་ཡག་པོ་བཏང་ན་ཆོས་བྱེད་དེ་ཡོད་རེད། གལ་སྲིད་ངས་ཅིག་ཏོག་ཙམ་སོ་སོ་སྒེར་གྱི་བདེ་མི་བདེ་གི་གནས་སྟངས་དེ་འདྲ་བྱུང་ན་ཡང་ཅིག་གཞན་གྱི་ཕན་བདེ་ལ་ཡང་ཅིག་ག་སོགས་རེད། བཏང་སྙོམས་བཞག་པ་དེ་འདྲ་བྱུང་བ་ཡིན་ན་ངས་ཆོས་ཀྱི་བྱེད་ཡག་གི་འགལ་ཟླ་ཆགས་ཀྱི་རེད་པ། དེ་སོ་སོར་གནོད་སྐྱོན་བྱུང་གི་ཡོད་པ་ཡིན་ནའི་དེ་ལ་ཇི་མི་སྙམ་པར་བསྡད་ནས་ཅིག་གཞན་གྱི་ཕན་བདེ་གཙོ་བོ་བསམ་པ་བསམ་བཏང་བ་དེ་ཆོས་བྱས་པ་རེད་པ། ངས་བོད་སོ་སོ་རང་གཅེས་འཛིན་དང་སོ་སོ་རང་གི་ཁེ་ཕན་དེ་ལ་ཡང་ཅིག་གི་རང་བདེ་བློས་བཏང་ནས་གཞན་བདེ་ལ་ཡང་གཞན་བདེ་འབའ་ཞིག་མ་ཐུབ་པ་ཡིན་ནའི་གཞན་བདེ་གཙོ་བོ་བཟུང་བ་དེ། ད་སྐད་ཆ་རྡོག་རྡོག་བཤད་པའི་ཆོས་བྱ་ད་དེ་རེད་པ། དེ་ཡིན་དུས་ག་ང་ཚོ་འགན་མང་ཞུ་གི་ཡོད། ང་ཚོ་ཕན་ཚུན་བར་སྐད་ཆ་བཤད་དུས་རྟག་པར་ཡོད་གི། བོད་ད་ལྟ་ང་ཚོའི་ལས་ཀ་བྱེད་དུས་ཚོད་ཡིན་དུས་གང་ལ་ཅིག་རྒན་ཡོལ་མ་ཐོབ་པ་ང་ཚོ་ཆོས་བྱེད་དུས་ཚོད་ཆུང་ཡོང་མ་སོང་། ད་རྒན་ཡོལ་ཐོབ་སོང་ང་ཚོ་ཆོས་བྱེད་ཀྱི་ཡིན་ཟེར། དེ་ལ་བོད་དེ་གབ་ཆུ་གོང་ཞུ་ར་ལས་རྒན་ཡོལ་བ་དེ་རོ་ཡོད་མེད་ཤེས་མ་རེད་པ། དེ་རེད་མ་ཤེས་ར་ད་འཆར་གཞི་བཀོད་དགོས་རེད་དེ། ཅིག་ད་གང་ཡིན་མིན་ན། དེ་འདྲ་ཡིན་དུས་གང་ཆོས་བྱ་དུས་ཚོད་འབད་ཤོས་དེ་ང་ཚོས་ཆོས་བྱ་དུས་ཚོད་ང་ཚོ་ཉིན་ཞག་60་ཡོད་པ་རེད་པ། ད་དེའི་ཐོག་ལ་བསྣན་པ་རེད། ད་དུང་ཁོ་དེ་ལེགས་ཆ་སྤེལ་ས་ལ་མི་དེ་ལ་ད་ཕྱག་མཆོད་འབུལ་བྱས་དང་ཅི་དེ་ཚོ་ད་ཕྱག་མཆོད་འབུལ་བྱས་དང་ཡག་པོ་དང་ཞི་བ་ར་དེ་ནི་ཕྱག་མཆོད་འབུལ་བྱས་ཁོ་ཚོ་རྣམ་པར་དག་པའི་སྒོ་ནས་བྱེད་དགོས་པ་དང་དེ་འདྲ་གི་རྣམ་གཞག་མང་པོ་ཤེས་དགོས་མ་གཏོགས་རྩ་བ་རང་དང་མི། དེ་བདེ་གཤེགས་སྐུ་གཟུགས་རྩིག་ངོས་བྲིས་པ་ལ་འཁྲུལ་ཞིག་པའི་སེམས་ཀྱིས་བལྟས་ཤིག་ཟེར། དེ་དང་ཀླུ་སྒྲུབ་ཀྱི་བཤད་ཚུལ་ནང་གསུངས་པ་ནང་སོ་སོའི་ཁོང་ཁྲོ་རུ་ཟད་སུ་ཁྲིམས་སེམས་འཁྲུགས་བསྡད་པ་ཅིག་ཐོག་སངས་རྒྱས་ཀུན་མཇལ་བས་ཕན་ཡོན་དཔག་ཏུ་མེད་པ་ཡོད་གསུངས་པ་ཁོ་རེད་ད་རེད་པ། དེ་ཡིན་ནའི་དེ་ལས་ད་ཅིག་ག་སོགས་རེད། སེམས་ཁྱེར་སོ་རྣམ་དག་ཅིག་ཐོག་ནས་སྐུ་གཟུགས་མཇལ་ཐུབ་པ་ཡིན་ན་ཕན་ཡོན་ཏན་ཏན་ཅིག་རེད་པ། ད་གང་ཡིན་མིན་ན་གཙོ་བོ་དེ་ཆོས་བྱེད་ཟེར་ག་དུས་ཡིན་ནའི་ཡོད་པ་ཡིན་པ་དེ་ང་ཚོས་ངོས་འཛིན་ཐུབ་དགོས་ཀྱི་རེད་པ། དེ་ཡིན་དུས་རྒྱུན་དུ་རིན་པོ་ཆེ་གི་དགོངས་པ་ཁྱེར་སོ་དང་གི་དྲི་བ་དེ་ཐོག་ད་དེ་ལེགས་པ་རེད་པ། ཁྱེར་སོ་ཁོ་རང་རང་དེ་དཔེ་དེ་ཡང་དག་པའི་ལམ་ཅིག་གཞི་ལ་བཞག་ནས་ཅིག་ཕེབས་བསྡད་པ་ཁོ་རང་རིན་པོ་ཆེ་གི་ཉམས་ལེན་གཙོ་བོ་དེ་རེད་པ། དེ་ཡིན་དུས་རིན་པོ་ཆེ་ཁོ་རང་ཞིག་ཉི་མ་རེར་སྔགས་ག་ཚོད་བགྲང་གནང་གི་ཡོད་མེད། ཞལ་འདོན་ཅིག་མང་ཉུང་ག་རེ་གནང་གི་ཡོད་མེད། ཞོགས་ཀས་སྔ་ཕྱི་ཞེ་དྲག་ག་སྔ་ཕྱི་ག་འདྲས་བཞེངས་གི་ཡོད་མེད། དེ་ཚོ་དེ་ཆོས་ཕྱོགས་ངོ་ལྟ་སྟངས་ཐོག་བྱས་ན་གལ་ཆེན་པོ་གང་མ་རེད། ད་ཡིན་ནའི་མི་ཆོས་ཀྱི་མིའི་བྱུང་རབས་ཐོག་བྱེད་དུས་སྒང་ལ་ཞོགས་ཀས་སྔ་པོ་བཞེངས་ཏེ་སྔ་པོ་ག་ཚོད་བཞེངས་དགོས་རེད། ཆུ་ཚོད་ག་ཚོད་ཞལ་འདོན་གནང་དགོས་རེད། གསོལ་ཇ་ག་རེ་བཞེས་དགོས་རེད། སྔ་པོ་བཞེས་ཀྱི་རེད་པས། དེ་ག་བྱ་སྟངས་ཤེས་ཀྱི་རེད། དེ་ག་ཤེས་ཏེ་ང་རང་ཚོ་མི་ཆོས་ཀྱི་དེ་ཐོག་ལ་ཡ་ཁོས་དགོས་ཀྱི་རེད་བ། ཡིན་ན་ཆོས་ཕྱོགས་དང་ཐོག་ལ་བྱས་ན་དེ་གལ་ཆེན་པོ་ཞིག་མ་རེད་བ། ད་ཤེས་ལ། ལགས་སོ། ད་ཆུ་ཚོད་ཞེ་དྲག་ཡོད་ས་མ་རེད། དེ་ནས་ད་རིན་པོ་ཆེ་གི་ད་ལྟ་བསམ་བློ་རིན་པོ་ཆེ་གི་མཛད་རྗེས་མང་པོ་ཞིག་གི་ནང་ནས་ད་ལྟ་ཤེས་ཡོན་སྲིད་བྱུས་དང་འབྲེལ་བ་ཡོད་པ་ཐོག་ལ་དེ་ནས་ཡང་མང་པོ་ཞིག་གིས་ད་ལྟ་འདི་ཐུགས་སྣང་གནང་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ཤེས་ཡོན་སྲིད་བྱུས་དེ་སྔོན་མ་ཚོགས་གཙོ་ཡིན་པའི་སྐབས་ནས་བཟུང་སྟེ་དེ་འདྲ་ཅིག་དགོས་ཀྱི་ཡོད་པ་དེ་དགོངས་པ་ལ་འཁོར་ཡོད་ས་རེད། དེ་བྱེད་དུས་ཡང་རིན་པོ་ཆེ་དང་རྣམ་པ་གཉིས་ཡང་ཤེས་ཡོན་སྲིད་བྱུས་གཏན་འབེབས་མ་གནང་བ་ལ་སོགས་པ་དེ་འདྲའི་སྔོན་ལ་ཡང་དེ་འདྲའི་སྐོར་ལ་བཀའ་མོལ་དང་དེ་འདྲ་བྱུང་ཡོད་ན་མེད་ན་ཤེས། མེད། ལགས་སོ། ད་ཧ་ལམ་ཧ་ལམ་ཧ་ལམ་དེ་འདྲ་ཅིག་ཡིན་ས་རེད། རིན་པོ་ཆེ་ད་མཐའ་མ་དེ་ལ་ཨ་ནི་ད་ལྟ་གསུང་ཆོས་དེ་ཨ་ནི་སྐྱབས་མགོན་ག་རེ་ཟེར་རིན་པོ་ཆེ་གིས་ད་ལྟ་གསུང་ཆོས་གནང་བཞིན་པ་དེ་སྔོན་མ་ད་རིན་པོ་ཆེ་གིས་ད་ལྟ་ཞབས་བརྟན་གསོལ་འདེབས་དེ་མཛད་དུས་རིན་པོ་ཆེ་གིས་ད་དབེན་ས་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་གྱི་བླ་མ་མཆོད་པ་དང་དགའ་ལྡན་ཕྱག་ཆེན་ཨ་ནི་ལ་སོགས་པ་དེ་འདྲའི་ཨོ་ཡིན་པ་གནང་བའི་སྐབས་ལ་འཁེལ་གྱི་ཡོད་རེད། ཨ་ནི་ད་ལྟ་ད་ང་རང་ཅང་ཤེས་ཀྱི་ཡོད་མ་རེད། ད་གོ་སྟངས་འདྲ་བོ་བྱས་པ་ཡིན་ན་ཨ་ནི་རིན་པོ་ཆེའི་གསུང་ཆོས་གནང་རྒྱུ་དེ་ཚོ་ཡང་ཅིག་ ཅིག་ཁོ་རང་གི་ད་ལྟ་འདི་ཚོ་ཡིན་པ་ཡིན་ན་དགེ་ལྡན་པའི་ཅིག་དངོས་གནས་དྲང་གནས་ཡང་ཅིག་ག་རེ་ཟེར་དགོས་རེད། ཁོ་རང་རང་ལུགས་ཀྱི་ནང་ལོགས་ལ་ཡང་སོང་ཞིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད་ཟེར་ནས། འོ་དེ་འདྲའི་ལབ་ནས་འདི་གང་བྱུང་མང་བྱུང་དེ་འདྲའི་གནང་ཐུབ་ཡ་ཡོད་མ་རེད། གནང་ནུས་ཡ་ཡོད་མ་རེད་ཟེར་ནས་འོ་དེ་འདྲའི་གསུང་གི་འདུག་ད་ནམ་རྒྱུན་དེ་ཚོ་གལ་གནད་འདྲ་བོ་དེ་ག་འདྲ་ཡོད། རིན་པོ་ཆེ་གི་གསུང་ཆོས་གནང་རྒྱུ་དེ་ཚོ། རིན་པོ་ཆེ་གསུང་ཆོས་གནང་རྒྱུ་གལ་གནད་ཐོག་ཆ་བཞག་པའི་ད་གིན་ང་ཚོས་བཀའ་མོལ་བྱུང་བ་ནང་བཞིན་རེད། ཐོག་མ་ད་སྐྱབས་རྡོ་ཞང་གིས་ད་ཟམ་གདོང་རིན་པོ་ཆེ་ལམ་ཁ་ནོར་སོང་གསུངས་པ་དེ་ནི་མ་ཅིག་འཇོང་རུ་མ་སོགས་ཅིག་དྲངས་ཡོང་དགོས་རེད་བ། དེ་ཡིན་དུས་ཅིག་རིན་པོ་ཆེ་བར་ལམ་རྩ་བའི་མེད། བཞུགས་ཁྲི་སྒང་ལ་བཞུགས་ནས་ཆོས་གསུངས་པའི་རྣམ་འགྱུར་ཐོག་ནས་ཆོས་གསུང་ཡ་དེ་ད་འགྱངས་པ་རེད་མ་གཏོགས། རྩ་བའི་ཅིག་ང་ཚོ་ལམ་སྟོན་གནང་ཕྱོགས་རེད། ལས་སློབ་གྲྭ་ཁག་ལ་ཕེབས་དུས་སྒང་ནས་ལམ་སྟོན་གནང་རེད། དེ་ནས་བཟུང་སྟེ་རིམ་པས་ཤེས་ཡོན་སྲིད་བྱུས་ཀྱི་ལམ་སྲོལ་དང་། ཨ་ནི་བཅའ་ཁྲིམས་གཏན་འབེབས་གནང་ཡག་གི་ལམ་སྲོལ་དེ་གའི་ཚང་མ་ཐོག་ལ་མཉམ་འབྲེལ་ཕྱག་ལས་གནང་བ་ཚང་མ་ལ་རིན་པོ་ཆེ་གི་ཆོས་ཕྱོགས་མཛད་རྗེས་བྱས་ལས་ངེས་པར་དུ་བརྩི་དགོས་ཞིག་དང་བརྩི་ཆོག་ཞིག་དང་། ཆོས་ཕྱོགས་ག་ཚོད་ལ་མཛད་པའི་ཁོངས་ཚུད་བསྡད་པ་ཞིག་མཛད་པའི་ཆ་ཤས་ཤིག་ཏུ་ཆགས་བསྡད་པ། ཆ་ཤས་ཏུ་ཆགས་ད་ཡིན་ད་ཡིན། ག་ཚོད་རེད། སྤྱིའི་མཐོང་ཚུལ་ཐོག་ལས་ཆོས་གསུངས་ཟེར་དེ་ཡང་ཏོག་ཙམ་རྣམ་གཞག་ལ་མ་སོང་ན་མ་འདྲ་ཞིག་དེ་འདྲ་ཞིག་ཡོད་པ་ཡིན་དུས་གང་ལ་ཡང་། ཨ་ནི་རིན་པོ་ཆེ་བཀའ་བློན་ཁྲི་པ་ལོ་ཕལ་ཆེར་ད་དགུ་ཙམ་ཐུབ་པ་ཆགས་ཤིག་དེ་འདྲ་མེད་འགྲོ། ད་ངས་རིན་པོ་ཆེ་ཞུས་མྱོང་། ད་རིན་པོ་ཆེ་ལོ་གཞུག་མ་ཆུ་རུ་འོ་རེད། ད་ཆབ་སྲིད་ཕྱག་ལས་དེ་ཕར་བཞག་གནང་རྗེས། སྐྱབས་རྗེ་རྡོ་རྗེ་འཆང་དགོངས་པ་ཡོད་པ་ནང་བཞིན་གསུང་ཆོས་གནང་སྟེ་དགོངས་པ་བཞེས། དེ་ཆོས་སུ་གནང་དགོས་རེད། བཀའ་དབང་བཀའ་ས་གསུང་ཆོས་གནང་དགོས་རེད། དེ་ངེས་པར་དགོངས་པ་བཞེས། ངས་ཡང་ནས་ཡང་ནན་ཏན་ཞུས་མྱོང་། ཞུས་ནས་བཞེས་མ་བཞེས་དེ་མ་གཏོགས་སྐད་གསུང་མ་རེད། ངས་གཙོ་ཆེ་ཆོས་གསུངས་པ་དེ་ལ་གསུང་ལུགས་རྣམ་པ་18་རེད། ཨ་ནི་འདུལ་བའི་ནང་ལོགས་མ་གསོལ་བར་མི་བྱའོ་ཟེར། ཡར་གསོལ་བ་མ་བཏབ་པ། མ་གསུང་རྒྱུ་ཡོད་མ་རེད། གསུང་དགོས་མ་རེད། མ་གསོལ་བར་མི་བྱའོ་ཟེར་གསུང་བ་རོ། དེ་འདི་གསོལ་བ་བཏབ་དགོས་པ་རེད། འདི་ད་གཅིག་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་དེ་འདྲ་བྱེད་དུས་ཀྱི་ལན་ཆ་ཐུབ་པ་ཞིག་ཡོང་ཚེ་གསུང་བཤད་གནང་རོགས་ཞུ་མཁན་ཕལ་ཆེར་ཅི་ཞིག་མ་བྱུང་བ་དེ་འདྲ་ཡོང་སྲིད་ཀྱི་རེད་བསམ་གི། དེ་བྱུང་ཡོད་མ་རེད་ཟེར་ངས་ཞུ་གི་མེད། དེ་ཡིན་ན་ཡང་གང་ཅི་གང་འདུག་ཟེར་དུས་གང་ལ་མཐའ་མ་ལུས་བསྡད་པ་དེ་ལ་ཡང་བཀའ་བློན་ཁྲི་པ་ཕྱག་ལས་བཞག་ཚར་ནས། ཨ་ནི་ད་དུས་སྔ་ཕྱི་རབས་ཀྱི་ཞིབ་ཕྲ་ཤེས་མེད་དེ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ཐོག་ནས་གསུང་ཆོས་གནང་རོགས་གནང་ཟེར་སྔ་ཕྱིར་སྙན་སེང་ཞུས་པ་ཡིན་མི་འདྲ། ཐེངས་མ་རེ་བ་དེ་ཐེངས་མ་གཅིག་ལ་ཡང་ད་ལྟ་རྒྱལ་བའི་དགོངས་གསལ་ནས་ཕྱོགས་སྒྲིག་ཞུས་ཏེ་ད་ཞུ་ཚར་དེ་ལ་ཕར་བཙན་ཁྲིད་རེ་མ་སོང་རྒྱབ་བྱས་དེ་བྱེད་དུས་གང་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཅིག་བཀའ་བསྡུར་ཐེངས་མ་དྲུག་སྔ་ཕྱི་ཐེངས་མ་དྲུག་ཞུས་ཤིང་། དེའི་ཞུ་ཚར་དེ་ལ་ཡང་རིན་པོ་ཆེ་ལ་ད་དུས་ཚོད་བཏང་ཞིང་ང་གཉིས་མཉམ་དུ་ཞུ་དག་བཏང་ནའང་མ་གཏོགས་ཡོང་ས་མ་རེད། མཉམ་དུ་གནང་ཚུལ་ཞུས་ན་རིན་པོ་ཆེ་མི་གིས་འོག་མི་གི་ཞུ་ས་དེ་ལ་ཡང་གོ་སྒྲིག་ཟེར་བོར་བས་འོ་དེ་ཡང་མ་ཆིབས་བསྒྱུར་གནང་རྗེས་དམིགས་བསལ་གྱི་དུས་ཚོད་བཏང་ཞིང་ང་ཚོ་ཉི་མ་17་རིང་ལ་ཞོགས་ཀས་ནས་དགོང་དག་བར་ཞོགས་ཀས་ཆོས་ཚར་ནས་དགོང་དག་བར་དུ་བེད་དེ། བཀའ་མོལ་གཞན་དག་སྤྱན་འདྲེན་མི་ཅི་ཡང་མེད་པ་ཞིག་ཁོ་རང་ཐོག་ལ་ཅིག་ང་གཉིས་མར་ཀློག་བྱས་འདུག་གནང་བ་རེད། དེ་དུས་ཐེངས་མ་གཅིག་རྒྱུད་སྟོད་ཀྱི་ཕྱག་མཛོད་ཁོ་ཚོ་ཁ་ཤས་ང་ཚོ་ཕེབས་སོང་། ང་ཚོ་ཕེབས་སོང་། ཕེབས་ནས་ནི་ད་ང་ཚོའི་བོད་ཟམ་གདོང་རིན་པོ་ཆེ་སྔས་མ་ནས་གསུང་ཆོས་གནང་རོགས་སྙན་སེང་ཞུ་གི་ཡོད་དེ་ཁྱོན་ནས་བཀའ་བཞེས་ཐུབ་ཀྱི་མི་འདུག་ཞུ་དུས་གང་ཕར་ཟེར་ཚུར་ཟེར་བཀའ་མོལ་གཞན་དག་དེ་གནང་བསྡད་འདུག་ཅེས་ད་ད་རེས་ང་ཚོའི་བོད་དེ་བླ་མ་མཆོད་པའི་བཀའ་དྲིན་དུ་གནང་རོགས་ཞུ་གི་ཡོད་དེ་ཁྱོན་ད་ལྟ་བར་ཞལ་བཞེས་ཐོབ་མ་སོང་། ད་རིམ་ཁྱེད་རྣམ་པ་གཉིས་པའི་ཐུགས་སྣང་གཙང་པ་ཇི་ལྟར་ཡིན་དུས་ཅི་ཡིན་ཅི་མིན་སུ་རྒྱུད་སྟོད་གསུང་ཆོས་ཞལ་བཞེས་གནང་རོགས་གནང་ཟེར་སྙན་སེང་ཞུས་པ་དེ་ལ་ཡང་ཅིག་ཞལ་བཞེས་གནང་རོགས་གནང་ཟེར་ང་ཡང་ཞུ་རོགས་བྱོས་ཟེར་ང་རྩིག་མ་རྒྱག་ག་སླེབས་རེད། རྩིག་མ་རྒྱག་སླེབས་རེད། རྩིག་མ་རྒྱག་ཡང་རྒྱབ་རྟེན་དེ་འདྲ་གང་ཡང་མ་ད་ཁ་སྟོང་པའི་ལྕེ་ཡོད་རེད། ཅེས་ཞུ་བྱས་ངས་ཡིན་དེ་མི་ཐུབ་ངས་པའི་གཙོ་བོ་ཞིག་སྔ་མ་གསོལ་བ་བཏབ་ཀྱི་ཡོད། གསལ་འདེབས་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། དེ་ངས་ཞུ་གི་ཡིན་ཟེར། དེ་ཟེར་དེ་ཞུ་ཚར་སོང་། ཁོ་ཚོས་ག་རེ་ཟེར་འདུག་སོང་། ཁོ་ཚོས་དེ་འདྲ་དེ་འདྲ་ཟེར་གི་འདུག་ངས་རིམ་ཁྱེད་རང་ཤོག་ཟེར། ད་མི་ཞུ་མཁན་ཡོད་དུས་གནང་དགོས་རེད་མ་དེ་དེ་འདྲ་ད་ག་ཞུ་མཁན་ག་ཚད་དགོས་དགོས་རེད། ད་ཡིན་གཅིག་མིན་གནང་དགོས་རེད་ཞུ་ཡོད། ཧེ་ཧེ་གསུངས་མ་གཏོགས་མི་ཚེ་ གི་བཀའ་གནང་མ་སོང་། ཡིན་ནའི་ཐུགས་ལ་འཇགས་པོ་བྱུང་སོང་། དེ་ནས་བཟུང་ད་དེ་གི་རྐྱེན་རེད་ཟེར་ངས་ཞུ་གི་མེད་དེ། གང་བྱས་གསུང་ཆོས་གནང་དབུ་རུ་བཙུགས་སོང་། དེ་ནས་ལམ་ཁ་མང་ཙམ་ཅིག་བཤང་བྱས། ད་ཧ་ལམ་ཧ་ལམ་ཡང་གསུང་ཆོས་དེ་ག་ཚོད་མ་གནང་རོགས་གནང་ཞུ་དགོས་འདུག་མེད་འགྲོ་ཅིག་ག་རེ་ཟེར་ན་མི་གལ་ཆེ་ཤོས་ཡ་གོང་ལ་ཡར་ཕེབས་དུས་གང་ལ་ཚང་མ་ཏོག་ཅིག་དེ་མ་བྱས་ན་བོད་ག་སོ་ར་བར་ཆད་ཟེར་ཞོར་བ་ཁོས་སོ་ར་བྱས་ཉེན་ཁ་འདུག་ང་རའི་ཉམས་མྱོང་ལ་དཔག་པས་དེ་ཡིན་དུས་གང་ལ་ཁ་སང་ར་མི་ཞུ་ད་ཨ་རེ་སི་གི་སི་གི་གནང་ལོ་མ་ཐུབ་སོང་། ཨོ་དེ་སོ་ར་ཆེ་ཆེ་གཙོ་བོའི་གསུང་ཆོས་གནང་ཡའི་བྱུང་རྐྱེན་དང་དེ་ཚོའི་སྐོར་ཕལ་ཆེར་དེ་འདྲ་ཞིག་མེད་པ་བསམ་གི། ལགས་སོ། ལགས་སོ་རིན་པོ་ཆེ། ད་ཐ་མ་ཐུགས་རྗེ་ཆེ། ད་ནི་ཐ་མ་དེ་ལ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ད་སློབ་མ་ཡིན་ན་འདྲ། རིན་པོ་ཆེ་ལ་མོས་པ་ཡིད་ཆེས་ཡོད་མཁན་དེ་ཚོ་ཚང་མ་རིན་པོ་ཆེ་ཐུགས་དགྱེས་པོ་ཡོང་བ་དང་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ཐོག་ལ་ད་ཅིག་ལས་དོན་འདྲ་བོ་དེ་ཡག་ཤོས་འདྲ་བོ་དེ་ནི་ག་རེ་བྱས་ན་ཡག་གི་རེད་དགོངས། ད་དེ་ཐ་མ་ཡིན་རིན་པོ་ཆེ། ལགས་སོ། རིན་པོ་ཆེ་ཐུགས་དགྱེས་པོ་ཡང་ལས་དོན་ཡག་ཤོས་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡོད་པ་དེ་ང་རང་ཚོ་གི་ལག་ལེན་འཁེལ་ཐབས་བྱས་དེ་རེད་བསམ་གི། ཅིག་ཟམ་གདོང་རིན་པོ་ཆེ་གི་ཐུགས་དགོངས་པ་གཏད་སོ་དང་ཐུགས་རེ་བ་ཆེ་ཤོས་དེ་ཅིག་ང་རང་ཚོའི་བོད་པ་བོད་མི་ཕྱི་ནང་གཉིས་ཀྱི་བོད་པ་སུ་ཡིན་ན་ཡིན་ཅིག་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གཞི་བཟུང་ཐོག་ནས་དགོངས་བཞེད་འགྲུབ་པ་བྱུང་བ་ཡིན་ན་བོད་སྤྱི་པའི་ཆོས་སྲིད་རིག་གཞུང་དང་བཅས་པའི་བདེ་དོན་དེ་ལས་དེ་ལྷག་མེད་པ་ཡིན། དེ་རང་རང་ཅིག་བྱུང་ན་བསམ་པའི་ཐུགས་རེ་དེ་ཐུགས་རེ་དེ་དཔེ་སྙིང་པོར་དེར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་དུས་ང་རང་ཚང་མའི་བློ་དེ་ངེས་པར་དུ་དཔེ་རྒྱལ་བ་རིན་པོ་ཆེ་བཀའ་བཞིན་ཅི་གསུང་བཀའ་བཞིན་སྒྲུབ་དགོས་ཟེར་ཏེ་ཚང་མས་ཁ་ལ་ཁ་བདེ་བ་ཞིག་མ་གཏོགས་ཁ་ལ་མི་ཁེལ་མཁན་ཉུང་ཉུང་ཞེ་དྲག་རེད། དེ་འདྲ་ཡིན་དུས་གང་རེད་ཅིག་ཁ་དེ་དངོས་གནས་ཁ་སྟོང་པའི་ལྕེ་ཡུལ་དུ་མ་སོང་བ་ཅིག་ཅིག་སོ་སོས་ག་རེ་བཤད་པ་ནང་བཞིན་སེམས་དེ་དྲན་པ་ཅིག་དང་། དྲན་པ་ནང་བཞིན་ཁ་ཐོག་ལག་བཞག་བྱས་ཏེ་ཅིག་ལག་ལེན་བཀལ་ཐུབ་པ་བྱས་ཏེ་ཟམ་གདོང་རིན་པོ་ཆེ་གི་ཐུགས་རེ་ཆེ་ཤོས་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁྱེད་རང་ཚོ་འདུག་སེ་རིན་པོ་ཆེ་གི་ཐུགས་མཛད་པ་འཕྲིན་ལས་དང་བཅས་པ་ལ་ཡང་ཡིད་སྨོན་གནང་བྱས་དེ་སྐོར་ད་དུང་ཅིག་ཕར་གསལ་འགྲོ་ཡག་གི་ཐུགས་རེ་གནང་བྱས་ང་ཡང་གྲྭ་ཕྲན་བུ་ཚིག་ཁ་ཤས་རུ་ཞུ་ཡ་སྣོན་པ་རེ་མ་སོང་ཞུ་ཡ་རུ་ག་རེ་མེད། དེ་ཐུགས་རེ་གནང་བ་དེ་དགའ་པོ་ཞེ་དྲག་བྱུང་། ངས་ཞུ་ཡ་ད་ཆུང་ཙག་དེ་འདྲ་མ་གཏོགས་དམིགས་བསལ་ཞེ་དྲག་གསལ་གསལ་ཟེར་གི་ཡོད་མ་རེད། ཡིན་ན་གྲྭ་ཕྲན་བུ་དེ་བ་ཅིག་ཟུར་ལ་ཡ་ང་ཚོ་ཏང་ཙག་རྒྱབ་ཟེར་ཞེས་ཚིག་མཁྱེན་གྱི་ཡོད་པས། ཏང་ཙག་རྒྱབ་ཟེར་ཁོ་སྣོན་པ་མ་སོང་ཅིག་ད་ཏང་ཙག་རྒྱབ་ཟེར་ད་ད་བྲེལ་ཅ་ལག་སྐད་ཤོར་བ་དེ་ཤོར་འཇོ་ལ་རུ་རེ་ཟིན་ཕར་བསྡམས་ཟེར་ཏང་ཙག་རྒྱབ་ས་འོ་དེ་འདྲའི་ཟེར་ཟེར་ཐུགས་ཕན་གསོས་པའི་རེ་བ་ཡོད། ཐུགས་རྗེ་ཆེ། ཚང་མ་ལ་དེ་ཆོས་བརྒྱུད་རྣམ་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་།